རྒན་ལགས་མཚན་ལ་ག་རེ་ཞུ་གི་ཡོད་ན། ང་རྣམ་རྒྱལ་དཀོན་མཆོག་དགུང་ལོ་ག་ཚོད། 65 66ཡིན་ད། ད་ཇི་ཚེ་ཤར་ཚར་རོ། ལུང་པ་ག་ནས་ཡིན། ལུང་པ་རྒྱལ་རོང་། རྒྱལ་རོང་། ལ་རེད། ད་རྒྱལ་རོང་ཟེར་དུས་ག་རེ་རེད་ཟེར་ན་ད་བོད་དང་རྒྱ་ནག་གཉིས་ཀྱི་ས་མཚམས་ཏག་ཏག་རེད་དུས་དེ་འདྲ་ཅིག་རེད། ད་འདི་བ་གྲྭ་པ་ཚོ་བྱས་ན་ད་ཐག་རིང་ཤོས་ང་ཡིན་གྱི་རེད། ང་ཚོ་ངའི་རོགས་པ་ཁ་ཤས་རེད། ལྷ་ས་ནས་མར་བརྩིས་ནས། ལྷ་ས་ནས་མར་བརྩིས་ནས། ད་རྒྱ་མི་དང་བོད་གཉིས་ཀྱི་ས་མཚམས་དེ་རེད། རྒན་ལགས་གྲྭ་པ་བྱེད་དུས་དགུང་ལོ་ག་ཚོད་ཡིན། ལོ་95། གྲྭ་པ་བྱེད་ཡ་གི་དེ་གྲྭ་པ་གནང་ཡ་གི་དེ་རྒྱུ་མཚན་ག་རེ་ཡིན་ན། ད་རྒྱུ་མཚན་ཟེར་མཁན་ཡོད་མ་རེད། ང་ཚོ་ལུང་པ་ལུགས་སྲོལ་ཅིག་ཡོད་རེད་བ། ལུགས་སྲོལ་ག་རེ་བུ་གཉིས་ཡོད་ན་བུ་རྒན་པ་དེ་ནང་ལ་བསྡད། གཞོན་པ་དེ་གྲྭ་པ་བཟོ་ཡ་དེ་འདྲའི་ལུགས་སྲོལ་ཅིག་དེ་འདྲ་རེད། དེ་ང་གཞོན་པ་དེ་རེད། དེ་ང་གྲྭ་པ་ཅིག་རེད། ཡ་ཁྱེད་རང་ཚོ་ནང་མི་དེ་ཁོང་ཚོ་ཕྱག་ལས་ག་རེ་ག་རེ་གནང་གི་ཡོད། ད་ནང་མི་ཞིང་པ་རེད། ལ་རེད། ང་ཚོ་གཞན་དག་གང་ཡོད་མ་རེད། ཞིང་པ། མ་གཞི་ངའི་པ་ཕ་དེ་རྩིས་པ་རེད། རྩིས་རྒྱག་མཁན་དེ་འདྲ། དེ་ཁོང་ག་ས་ག་ལ་ཕེབས་ཀྱི་རེད། རྩིས་རྒྱག་ག་ས་ཆ་གཞན་དག་དེ་འདྲ་ལ་ཕེབས། ཞིང་ཁ་ལ་སྟོན་ཐོག་འདྲ་བོ་དེ་འདྲ་གང་འདྲ་གང་འདྲ། སྟོན་ཐོག་ནི་ད་ང་ཚོ་ལ་གྲོ་རེད། འབྲས་ནི་ཡོད་མ་རེད། དེ་ནི་ད་ལྟ་ང་ཚོ་འདི་ལྟ་བུ་ཡ་མ་རྒན་རེད། དེ་ནི་ཡར་མ་ཟེར་མཁན་ཅིག་ཡོད་རེད། ད་ཤིང་ཏོག་སྣ་མ་སྣ་ཚོགས་ཡོད་རེད། ད་ཤིང་ཏོག་གི་རིགས་དང་ཚལ་གྱི་རིགས་དཔེ་མི་སྲིད་ཐོན་ཁུངས་ཡག་པོ་རེད། ཞིང་ཁ་བཏབ་ཡ་དེ་འདི་ག་ལེ་ཡོད་ན། ཞིང་ཁ་བཏབ་ཡ་དེ་རེད། ཞིང་ཁ་ལ་མཛོ་དང་དེ་འདྲ་མོ་རྒྱག་གི་རེད། མཛོ་དང་གླང་མགོ་གཉིས་ཀྱི་མོ་རྒྱག་གི་རེད། བཏབ་ཡ་གྲོ་བཏབ་གི་རེད། མ་རྒན་བཏབ་གི་རེད། བྲ་བོ་བཏབ་གི་རེད། དེ་ནས་སྲན་མ་དང་ད་སྲན་མ། སྲན་མ་གི་རིགས་འདྲ་མི་འདྲ་མང་པོ་ཡོད་རེད། དེ་འདྲ་བཏབ་གི་རེད། མ་ཤེས་པ་དེ་མི་ལོ་དེ་ཆེན་པོ་བཏབ་གི་ཡོད་རེད། ཡང་སྤུ་གུ་དེ་ཚོ་བཏབ་གི་ཡོད་རེད། ད་ཕལ་ཆེར་ལོ་ད་སྔ་མ་སྤྱི་ཚོགས་རྙིང་པའི་སྐབས་སུ་སློབ་གྲྭ་དེ་ཚོ་ཞེ་དྲག་ཡོད་མ་རེད། སློབ་གྲྭ་ཚོ་ག་རེ་རེད་ཟེར་ན་མི་དྲག་ག་མི་ཚང་ཆེན་པོ་དང་ད་ག་ནང་བཞིན་གྱི་འགོ་ཁྲིད་དེ་འདྲ་ཡོད་རེད་བ། དེ་ཚོ་སྤུ་གུ་མ་གཏོགས། དེ་ནི་ད་སྤུ་གུ་ཆུང་ཆུང་དང་ལོ་10ཙམ་རེད་ཟེར་ན་དེ་ཞིང་ཁ་ནང་ཕལ་ཆེར་ལས་ཀ་ཁྲིད་འགྲོ་གི་རེད། ཁོ་རང་ཚོ་མི་ཚེ་ལས་དེ་ཐུབ་གི་མ་རེད་བ། དེ་དེ་འདྲ་རེད། རྒན་ལགས་དང་པོ་གྲྭ་པ་བཟོ་དུས་དེ་དགོན་པ་ག་བ་ལ་སློབ་སྦྱོང་བྱས། ང་ཚོ་དགོན་པ་དེ་ཕུན་ཚོགས་གླིང་ཟེར། ཕུན་ཚོགས་གླིང་ཟེར་མཁན་ཅིག་ཡོད་རེད། གྲྭ་པ་མང་པོ་ཡོད་མ་རེད། གྲྭ་པ་200ཟིན་མ་ཟིན་ཅིག་མ་གཏོགས། ཡིན་ནའང་དགོན་པ་ཡག་པོ་ཞེ་པོ་ཅིག་རེད། དེ་ནང་ལོགས་ལ་ད་དགེ་བཤེས་དེ་འདྲའི་གཏོང་མཁན་མང་པོ་བྱུང་ཡོད་རེད། འབྲས་སྤུངས། ང་ཚོ་འབྲས་སྤུངས་ལ་ཐོབ་ཀྱི་ཡོད་རེད། གདན་ས་བྱས་ན། རྒྱུད་པ་ནང་བྱས་ན་རྒྱུད་སྨད་གྲྭ་ཚང་ནང་ཐོབ་ཀྱི་ཡོད་རེད། སྤྱིར་བཏང་གི་དགོན་པ་དེ་ལ་སྔགས་ཕྱོགས་དང་མདོ་ཕྱོགས་གཉིས་ཡོད་རེད་བ། ད་ང་ཚོ་འདི་སྔགས་པ་གྲྭ་ཚང་རེད་བ། ད་འབྲས་སྤུངས་དེ་ཚོ་མདོ་རེད་བ། དེ་མདོ་ལ་ཉམས་ཞིབ་བྱས་ན་འབྲས་སྤུངས་ལ་འགྲོ་དགོས་རེད། སྔགས་པ་བྱས་ན་ད་འདི་ནང་ཡོང་དགོས་རེད། དེ་འདྲ་རེད། རྒན་ལགས་ཕ་ཡུལ་གྱི་དགོན་པ་དེ་འདི་དཔེ་ཆ་སེམས་ཡ་ཞིག་པོ། འོ་དེ་ད་བློ་འཛིན་བྱེད་ཡ་མང་པོ་ཡོད་རེད། ད་ང་ཚོ་དགོན་པ་ཁོ་རང་གི་ཐུན་མོང་མ་ཡིན་པ་ག་རེ་ག་རེ་ཡོད་རེད་ཟེར་ན། ད་གྲྭ་པ་དང་པོ་བྱས་ནས་མགོ་སྐྱབས་འགྲོ་སེམས་བསྐྱེད་ནས་མར་བྱས་ནས་འདོན་དགོས་རེད་བ། སྐྱབས་འགྲོ་བྱས་དེ་ནས་མར་ད་གདུགས་དཀར་ཟེར་ཡ་འདྲ་མོ་དང་སེང་གདོང་མ་ཟེར་ཡ་འདྲ་མོ་དང་ད་ག་ནང་བཞིན་གྱི་ཤེས་རབ་སྙིང་པོ་འདི་གསུམ་དེ་ད་དཔེ་མི་ཤེས་དེ་བ། མི་ནད་པ་འདྲ་དེ་འདྲ་བྱུང་སོང་ན་ལམ་སང་དགོན་པ་ལ་མེད་ན་པེ་ཤ་མེད་ན་འབྲུ་མེད་ན་ཁོ་རང་གི་དུག་ལོག་དེ་འདྲ་ཁྱེར་ཡོང་བྱས། དེ་ནས་མི་དེ་འདྲ་ཅིག་ན་གི་འདུག་ཟེར། དེ་ནས་ཞབས་བརྟན་བྱེད་རོགས་བྱེད་ཟེར། དེ་སྔགས་ཆེན་པོ་ཡོད་རེད། དེ་བརྡུང་བྱས། དེ་ནས་ཁོ་དེ་འདོན་དགོས་རེད། ད་དེ་ཚོ་ལབ་དགོས་རེད། དེ་ཆེ་བ་བྱས་ན་ད་འཇིགས་བྱེད་ཟེར་ཡ་འདྲ་མོ་དང་གོང་ས་མགོན་པོ་ཆོས་རྒྱལ་ལྷ་མོ་རྣམ་སྲས་དེ་ཚོ་ལབ་དགོས་རེད། ད་དེ་ཚོ་སྲིན་པོའི་གོ་རིམ་རེད། ད་མི་ཁོ་རང་ཅི་ཡོད་རོགས། མི་གསོན་པོ་ཡོད་རོགས། མི་མ་ཤི་མཁན་དེ་འདྲ་དེ་ཚོ་གི་ཞབས་བརྟན་དེ་ཚོ་བྱེད་ཀྱི་རེད། ད་མི་ཤི་སོང་ན་དེ་འདྲ་བྱས་སོང་ན་མི་ཤི་ན་ཚ་བྱུང་སོང་མི་ན་བ་དེ་འདྲ་བྱུང་སོང་ན་ད་ལྟ་གདུགས་དཀར་དེ་ཚོ་འདོན་གྱི་རེད། ད་མི་ཤི་བ་དེ་འདྲ་བྱུང་སོང་ན་སྨན་བླ་དང་ད་ག་ནང་བཞིན་གྱི་ཀུན་རིག་དང་། ད་ཀུན་རིག་དེ་ཚོ་ལ་དཔེ་ཕྱག་རྒྱ་མང་པོ་རེད། ཞེ་པོ་ཅིག་མང་པོ་ཡོད་རེད། ད་དེ་ཀུན་རིག་བྱས། དེ་ཚོ་ལ་ཀུན་རིག་ནང་ལ་ཡང་དཔེ་བདག་བསྐྱེད་གཏོང་དགོས་ས། མདུན་བསྐྱེད་གཏོང་དགོས་ས། དེ་ནས་བདག་འཇུག་བླང་དགོས་ས། དེ་ཀུན་རིག་གི་ཐོག་ནས་མི་ཕུང་པོ་མེ་སྲེག་བཏང་ཡ་དེ་འདྲས་དེ་འདྲས་བྱེད་དགོས་རེད། ད་ཚོ་ཞེ་དྲག་གི་མང་པོ་འདྲ་ཅིག་རེད། དེ་ཚོ་ལབ་དགོས་རེད་ད། ད་ང་ཚོ་རྒྱུད་པ་ནང་ལ་ཡོང་དུས་ཡང་དེ་ཚོ་ཕར་བཞག་ཅིག་གོང་ས་དེ་ཚོ་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་འདི་ནང་ལ་གཙོ་བོ་གཙོ་བོ་བདེ་གསང་འཇིགས་གསུམ་གྱི་ཉམས་ལེན་རེད་བ། ད་ཕ་ཡུལ་གྱི་དེ་ཚོ་མ་གཞི་ང་ལོ་9ལ་གྲྭ་པ་བྱས་ནས་ལོ་ 15་བར་དུ་ལ་ད་དགོན་པ་ནང་འུ་ཚིག་དེ་ཅིག་བྱུང་བ་རེད། ང་ལུགས་ལ་གྲྭ་པ་བྱས་པ་དེ་རྒྱ་མི་བོད་ལ་སླེབས་པ་དུས་མཉམ་རེད། ངས་གྲྭ་པ་བྱས་པ་དེ་རྒྱ་མི་བོད་ལ་སླེབས་པ་དེ་དུས་མཉམ་བྱུང་བ་རེད། ད་ལོ་ང་ལོ་14་སྐབས་སུ་ལ་ལོ་14་15་གཉིས་བར་དེ་རྒྱ་མི་གི་ད་དང་པོ་དེ་རྒྱ་མི་དཔེ་ཡག་པོ་རེད་བ། དེ་ནས་ཕར་རྒྱ་མི་བཅིངས་འགྲོལ་བཏང་བྱས་ད་མི་ཚང་སོ་སོ་ལ་གྲལ་རིམ་དུ་ཚང་ལ་དེ་བྱས་ནས་ད་ངའི་ནང་ཡོད་རེད་བ། ངའི་ནང་མི་དེ་ཚོ་ང་ཚོ་ལུང་པ་ནང་སྤྱི་བཏང་གི་མི་ཚང་དེ་འདྲ་སྟོང་ཕྲག་གཅིག་ཡོད་པའི་སྐད་ཆ་རེད། དེ་ནང་ལོགས་ལ་ད་ལྟ་ཆ་ཚང་ད་ངས་ཧ་གོ་གི་མ་རེད། ངའི་གྲོང་པ་དེ་ནང་མི་ཚང་96་ཙམ་ཡོད་རེད། ཐེམ་པ་མི་ཚང་དེ་འདྲ། དེ་ཚོ་ནང་ལོགས་ལ་མི་ཚང་དྲུག་དེ་ནི་རྒྱ་མི་གི་ཞྭ་མོ་གཡོག་བྱས་དེ་བྱས་ཡོད་རེད། དེ་ད་ང་ཚོ་བས་ད་ང་དེའི་སྐབས་སུ་ལ་ལོ་15་རེད། ལོ་15། 15་བྱས། དེ་16་སྒང་ལ་ད་ཁོ་ཚོ་པས་ངའི་ཅོ་ཅོ་དེ་དུ་སོང་གང་ཁོ་ཚོ་ཕར་ཁྲིད་འགྲོ། དེ་ཁོ་ལ་བྲོ་བ་བྱས་ཅོ་ཅོ་ལ། དེ་ནས་ཚུར་ཡོང་ང་ཚོ་ནང་ལ་བྲོ་བ་བྱས། དེ་ཁྱོད་ཚོ་བུ་ལོན་ག་འདྲས་གཏོང་ཡོད། དེ་ནས་ཞིང་ཁ་ག་འདྲས་ཡོད། ང་ཚོ་ཞིང་ཁ་དུ་སོང་ད་སོ་སོ་ཞིང་ཁ་ཡོད་རེད། ཡང་གཏའ་མ་བཞག་ཟེར་ནས་མི་གཞན་དག་ལ་བུ་ལོན་སྤྲད། དེ་ནས་ཁོའི་གཏའ་མ་ཚུར་ཞིང་ཁ་བཞག་དེ་འདྲ་ཡོད་རེད་བ། དེ་ནས་ཁྱོད་དེ་འདྲས་ག་འདྲས་ག་འདྲས་ཡོད། མིའི་ཞིང་ཁ་ག་ཚོད་བཏབ་གི་ཡོད། སོ་སོ་ནང་ཞིང་ཁ་ག་ཚོད་ཡོད། དེ་ཚོ་དྲི་བ་དྲིས་ལན་བྱས། དེ་ནས་ད་ཞྭ་མོ་གཡོག་ནས་ཞྭ་མོ་ཁོ་ཚོ་ད་ངས་བོད་སྐད་ལ་ཡག་པོ་བྱས་དེ་མི་འདུག་མ་གཏོགས། ཞྭ་མོ་གཡོག་ཐང་ན་དང་པོ་ས་བདག་ཟེར་མཁན་ད་ང་ཚོ་ལུང་པ་དེ་གི་དཔོན་པོ་དེ་ཚོ་ཞྭ་མོ་གཅིག་ཡོད་རེད། ད་དེ་ཨང་དང་པོ་དེ་རེད། ཨང་གཉིས་པ་དེ་ལ་ད་ང་དཔོན་པོ་དེ་འདྲ་སྐད་མ་རེད། མི་ཚང་གཅིག་རེད། མི་ཚང་ད་ཨང་གཉིས་པ་དེ་ནི་ཧྥུ་ལུང་ཟེར། ད་ཁོ་རང་ཕར་བུ་ལོན་གཏོང་ད་དེ་དྲག་ག་འདྲ་མོ་དེ་འདྲ་ང་དེ་རེད་གྲལ་རིམ་དེ། དེ་འོག་ལ་ཧྥི་ཀྲུང་ལུང་ཟེར་མཁན་ཅིག་ཡང་རྒྱ་ཆེན་པོ་ཞེ་དྲག་མེད་པ་བུ་ལོན་དེ་ཙི་དེ་ཙི་གཏོང་མཁན་དེ་འདྲའི་གྲལ་རིམ་ཅིག་ཡོད། ད་ཕར་བུ་ལོན་གཏོང་རྒྱུ་མེད་མཁན་ཚུར་ལེན་མི་དགོས་མཁན་ཅིག་ཡོད་རེད། དེ་ལ་ཀྲུང་ལུང་ཟེར་གི་འདུག་དེ་འདྲའི་ཅིག་ཡོད། ད་སོ་སོ་ལ་གཟབ་ཆ་དེ་སོང་མ་འདང་བ་ཅིག་དེ་འདྲའི་གི་རིགས་ཅིག་ཡོད་རེད་བ། དེ་སོང་ལ་ད་བུ་ལོན་རྐྱང་རྐྱང་ལེན་དགོས་མཁན་ཅིག་ཡོད་རེད་བ། དེ་ལ་ཕིན་ལུང་ཟེར་ནས་དེ་འདྲའི་ལབ་གི་འདུག་ད་ཡང་ཞིང་ཁ་མེད་མཁན་དེ་འདྲའི་རིགས་ཅིག་ཡོད་རེད། སོ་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 གཅིག་པོ་དེ་དེ་ལ་ཀོ་ལུང་ཟེར་ནས་ད་རིམ་པ་དྲུག་འདྲ་མོ་བྱས། ཨོ་དེ་འདྲའི་བྱས་དེ་ཞྭ་མོ་བཞག་བྱས་ང་དེ་ཨང་གཉིས་པ་དེ་ཡིན་པའི་ཁུལ་རེད། ཡིན་གྱི་ང་ཚོ་ང་པ་ཕ་ཨ་མ་དེ་ཚོ་ཆུང་ཆུང་ང་ཆུང་ཆུང་སྒང་ལ་ནས་གཤེགས་ཚར་རེད། ད་ང་སྤུན་ཀྱག་ཡོད་རེད། ད་ངའི་ཨ་ཅག་ཡོད་རེད། ངའི་ནང་ད་ངའི་སྲིང་མོ་རྒན་ཤོས་དེ་གཉིས་ད་ཞྭ་མོ་གཡོག་མཁན་གྲངས་རེད། ཞྭ་མོ་གཡོག་ནས་དེ་འདྲ་རེད། དེ་བས་ཡིན། དེ་ཡིན་ན་ཡང་ང་ལོ་16་ལ་དེ་ནས་ད་ལྷ་ས་ལ་འགྲོ་ཡག་གི་ང་ཅོ་ཅོ་ཅིག་ལྷ་ས་ལ་ཡོད་རེད། འབྲས་སྤུངས་གྲྭ་པ་རེད། ཁོ་མར་ཡོང་། ལྷ་ས་ནས་མར་ཡོང་ནས་ང་འགྲོ་ཤོག་ཟེར། ད་ང་ནི་ཡར་ཡོང་ས་འགྲོ་ས་རག་ས་མ་རེད། ཡར་འགྲོ་ཡ་རག་གི་མ་རེད། ད་ཁོ་རོགས་པ་གྲྭ་པ་ཅིག་ཡོད་རེད། དེ་ཡར་ལོག་འགྲོ་གི་འདུག་ང་ཁྱོད་རང་འགྲོ་ཤོག་ཟེར་ནས་ལབ་སོང་། དེ་ང་པ་སེ་བཟོས་ཅིག་ཁོང་ཚོ་པ་སེ་བཟོས་ཁྱོད་རང་ད་ལོ་18་རེད་མི་འདུག་ཟེར། ལོ་16་རེད་ཅག་དེ་ཡིན་སོང་ཙང་འགྲོ་ན་འགྲིག་རེད་ཟེར་ནས་དེ་ང་པ་སེ་སྤྲད་སོང་། ང་མཉམ་དུ་ལ་མི་དྲུག་ཡོད། མི་དྲུག་ནང་ལ་མི་གསུམ་ད་ལྟ་འདི་བརྒྱུད་པ་ནང་ལ་རེད། ང་ཚོ་གསུམ། ད་གསུམ། འབྲས་སྤུངས་ལ་བསྡད། དེ་ནས་ཕ་ཡུལ་ལ་མ་ཁྲིད། དེ་འདྲ་ཕ་ཡུལ་ལ་བསྡད་ཤག་ང་ལུང་པ་དེ་ལ་འདུག་ཁོང་ཚོ་དེ་འདྲས་རེད། དེ་ནས་ང་ཚོ་ད་དེ་འདྲས་བྱས་ནས་ཡོང་བ་རེད། དེ་ནས་ཕ་ཡུལ་ནས་ཡར་ཡོང་སྟངས་འདྲ་མོ་དེ་དེ་འདྲས་རེད། དེ་དུས་རྒྱ་མི་སླེབས་ཚར་འདུག་རྒྱ་མི་སླེབས་ཚར། རྒྱ་མི་གི་རེད་བ། ཡིན་ནའི་དེ་དུས་གྲྭ་པ་སོང་ན་རྙོག་དྲ་ཡོད་མ་རེད་བ། གྲྭ་པ་ད་གྲྭ་པ་ཚང་མ་དེ་ནས་ད་དེ་བྱས་ནས་ཁོང་ཚོ་བཅིངས་འགྲོལ་བཏང་ནས་གྲྭ་པ་ཚང་མ་ད་དགོན་པ་ལ་བསྡད་ཆོག་སོ་སོ་ནང་ལ་འགྲོ། ལས་ཀ་ལས་ཀྱི་རེད་མ་གཏོགས་དེ་དགོན་པ་དེ་བས་ད་ཡུག་ཀྱི་རེད། སོ་དགོན་པ་ནས་བསྡད་ཆོག་གི་ཡོད་མ་རེད། གཞན་དགོན་པ་ནང་ཤག་དེ་ཚོ་ཡོད་རེད། དེ་ཚོ་ད་དེ་སུ་བསྡད་ན་དེ་རེད་མ་གཏོགས་ཅིག་འདི་ངའི་རེད་ཟེར་ངས་དེ་བཙོང་དེ་ཤ་སྤྲད་དེ་འདྲ་བྱས་ཡོད་མ་རེད། དེ་ཁོ་རང་ཚོས་བདག་པོ་བརྒྱབ་འགྲོ་བ་རེད། ཕ་ཡུལ་ནས་ལྷ་ས་བར་དུ་གོམ་པ་བརྒྱབ་ནས་ཕེབས། མ་རེད། ཕ་ཡུལ་ནས་ལྷ་ས་བར་དུ་ང་ཚོ་དེ་དུས་མོ་ཊ་ནང་ཡོང་བ་རེད། མོ་ཊ་ཡོད་རེད་དེ་དེ་ཁ་ཐུག་འགྲོ་ས་ཡོད་མ་རེད། དེ་སྐབས་ལ་སྤྱི་ལོ་1956་ལ་རེད། ཁམས་ལ་ད་བོད་ལུང་པ་ནས་དམག་ཞེ་པོ་བཏབ་གི་ཡོད་རེད། ས་ཞིང་ཞིང་ཁ་དེ་ཚང་མ་བགོ་བཤའ་རྒྱབ་གི་ཡོད་རེད། དེ་མི་སེར་གྱིས་ངོ་རྒོལ་བྱས་ནས། དེ་ནས་དཔེ་གཞན་དངོས་གནས་ལྷ་ས་ལ་མོ་ཊ་ཞབས་ཆ་འགྲོ་ཡིན་ན་ང་ཕ་ཡུལ་ནས་ཉི་མ་དྲུག་ཙམ་མ་གཏོགས་འགོར་གི་ཡོད་མ་རེད། ང་ཚོ་དེ་ཕལ་ཆེར་ཟླ་བ་འགོར་ཡོད་རེད། འབིག་ཙི་བའི་ཉི་མ་རེ་རེ་གཉིས་རེ་དེ་འདྲའི་འགྲོ་ཡོང་དེ་དེ་དཀའ། དེ་ནས་དམག་རྒྱག་ད་འགྲོ་ས་མི་འདུག་ཟེར་འོ་དེ་འདྲའི་བྱས་ནས་ཡོང་བ་རེད། དམག་རྒྱབ་མཁན་དེ་ཚོ་ཁམས་པ་དམག་མི་དེ་ཚོ་ རེད། རེད། ཁམས་པ་དམག་མི་དེ་ཚོ་མོ་ཊ་དཔེ་100་ཙམ་50་ཙམ་དེ་འདྲའི་མཉམ་དུ་ལ་འགྲོ། ཁོ་ཚོ་དཔེ་དེ་ཚོ་ནས་ཡག་གི་བྱས་དེ་དེ་ཁམས་པ་ལས་དམག་གཉིས་རྒྱ་དམག་མ་གཏོགས་ཡོད་མ་རེད། ཁོ་ཚོ་ལ་ ལག་ཆ་ཆ་ཚང་ཡོད་རེད་བ། དེ་དཔེ་ཞེ་པོ་ད་དེ་མི་སྲིད་ན་ཚ་དེ་ང་རང་གི་ད་སྤུན་ཀྱག་ཨ་ཅག་ཅིག་དེ་ཚོ་ད་བལ་ཡུལ་ལ་རྡོ་ཤིང་བརྒྱབ་ནས་གྲོངས་པ་རེད། དེའི་ཁྱོ་ག་རིག་འཛིན་ཟེར་མཁན་དེའི་རྡོ་ཤིང་བརྒྱབ་ནས་གྲོངས་པ་རེད། ངའི་སྲིང་མོ་རྒན་ཤོས་དེ་གི་བུ་དེ་ཁོ་ཞྭ་མོ་ཡོང་ངེས་རེད། ངའི་ནང་དུ་གཅིག་པ་རེད། ཁོ་ཚོ་ཕར་ཁྲིད་ནས་དེ་ནས་ད་ཟ་རྒྱུ་མ་རག་ཅིག་དེ་ནས་རྡོ་ཤིང་བརྒྱབ་པ་རེད། དེ་ནས་ཁ་མ་ན་མི་ཉལ་ཐ་ཞེ་པོ་ཅིག་ཟེར་བ་ཉལ་ནས་དེ་ནས་ད་ཁོ་རང་ཚོ་ཕར་ཁྲིད་དེ་ནས་བཙོན་ལ་བཀག་དེ་ཟ་རྒྱུ་མ་རག་པ་ཅིག་ཟ་རྒྱུ་མེད། དེ་ད་སྲན་མ་དེ་འདྲ་ཡོད་རེད། སྲན་མ་ཞིང་ཁ་ནས་སྲན་མ་དང་སྲན་མ་རློན་པ་དེ་འདྲ་དེ་སྐྱེ་འོང་དེ་དེ་ཟ་དེ་གྲོད་ཁོག་ན་ཅིག་དེ་ཚུར་ལོག་རྒྱུ་མ་བྱུང་དེ་འདྲ་རེད། དེ་ནས་ད་དེ་སོ་སོ་ནང་ནས་མར་བཏོན་གྱི་རེད། ད་ང་ཚོ་སོ་སོ་ནང་ལ་མར་བཏོན། དེ་ནས་ནང་ལ་གཞན་དག་མི་ཚང་ཕྱུག་པོ་དེ་ཚོ་བཞག་ང་ཚོ་དེ་བ་ཕྱུགས་དང་སེམས་ཅན་བཏགས་ས་དེ་བ་དེ་དེ་འདྲ་ཅིག་བྱུང་བ་རེད། དེ་ནས་ད་ཅ་ལག་སོ་སོ་གང་ཡོད་མ་རེད། དཀའ་ངལ་ཁོ་རང་ཚོ་དེ་རེད་མ་གཏོགས་ཅིག་ལས་ཀ་ལས་ས་མི་མང་མཉམ་དུ་འགྲོ་ཆོག་གི་མ་རེད། སོ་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 ཞིང་ཁ་སོ་སོ་གཅིག་པུ་ལས་ནས་བསྡད་དགོས་རེད། དེ་ཁོ་ཚོ་ཚོང་དོན་འདྲ་དེ་འདྲ་ཡོད་ན་ཤོག་ཅི་རུང་ཟེར་ལབ་དགོས་རེད། ཤོག་ལབ་དེ་ཡག་རྟགས་གང་ཡོད་མ་རེད། ད་མི་མང་ལ་སྐད་ཆ་དྲི་ཁོས་ག་རེ་བྱས་སོང་ཟེར་ནས་དེ་ནས་འཐབ་འཛིང་གཏོང་ཡ་རེད། དེ་ནས་ད་ལྟ་ངས་ད་ལྟ་བལ་ཡུལ་ལ་ཡོད་རེད། ངའི་ཚ་བོ་རྒྱ་མཚོ་ཟེར་མཁན་ཅིག་ཁོ་ཅི་ད་ཉལ་ཐ་གཏོང་། དེ་ནས་མགོ་ལ་མོ་ཙོག་ཞུ་བྱེད་ཀྱི་གཉིས་མགོ་གི་པགས་པ་དེ་མིག་མར་བཀབ་ཡོང་གི་འདུག་ཟེར། དེ་འདྲས་རེད་ཀྱི་འདུག་ད་ལྟ་མི་ཟེར་མཁན་ཁོ་ཤི་སྐད་མེད་ན་སྐད་ཤི་གི་མི་འདུག་དེ་འདི་རྡུང་ལྕག་བླུགས་བྱས་དེ་ནས་ཁྲག་བྱུག་བྱས་དེ་ནས་ཉལ་ཐ་མཚམས་བཞག་དེ་འདྲས་བྱེད་ཀྱི་བྱུང་། ག་རེ་རེད་ཟེར་ན་ད་ཁོ་ཚོ་ཁ་ངོ་ཁོ་ཚོ་ཁོ་ལས་ཀ་ལས་ས་ཁོ་རང་གཅིག་པུ་དེ་སྤང་ལེབ་ཤར་ནས་བསྡད་འདུག་དེ་ངའི་ཚ་བོ་དེ་སྤང་ལེབ་ཤར་ནས་བསྡད་དེ་གང་དེ་མི་གཅིག་ཡོང་བྱས། ད་དེང་སང་སྐད་ཆ་ཡག་པོ་ཞེ་པོ་ཅིག་གོ་ཡ་འདུག་ཟེར། སྐད་ཆ་སྙན་པོ་ཞེ་པོ་ཅིག་གོ་ཡ་འདུག་ཁྱོད་གོ་སོང་བས་ཟེར་ནས་དེ་འདྲའི་ལབ་འདུག་དེ་ཁོས་ང་ཅིག་གོ་མ་སོང་ཟེར་ནས་ལབ་འདུག་ཨོ་སྐད་ཆ་ཡག་པོ་ཞེ་དྲག་འདུག་ད་རྒྱལ་བ་རིན་པོ་ཆེ་ད་མགྱོགས་པོ་ཚུར་ཕེབས་ས་རེད་ཟེར། ཕེབས་ཀྱི་རེད་ཟེར་གྱི་འདུག་ཟེར། དེ་འདྲའི་ལབ་འདུག་དེ་ངས་ཁོས་ང་ཧ་གོ་མ་སོང་ཟེར། སྐྱིད་པོ་ཡོང་ན་ང་ཚོ་ཚང་མ་ལ་ཡོང་གི་རེད་ཟེར་ནས་ཁོས་དེ་ལབ་འདུག་གཞུག་མ་དེ་སྐད་ཆ་དྲི་མཁན་དེ་གི་སྐད་ཆ་དེ་ཕར་ཕྱི་ཐང་ལོག་བཞིན་ཁོས་དེ་འདྲས་ལབ་གི་འདུག་ཟེར། ཁོ་དཔེ་སྐྱིད་པོ་ཞེ་པོ་ཅིག་ད་རྒྱལ་བ་རིན་པོ་ཆེ་ཕེབས་འགྲོ་འདུག་ད་ང་ཚོ་སྐྱིད་པའི་ཉི་མ་ཤར་རང་བཞག་ཟེར་དེ་འདྲས་ལབ་གི་འདུག་ཟེར། ཁོ་ལ་དེ་ནག་བཙུགས་བྱས་དེ་བྱས་འདུག་དེ་བྱས་ནས་ད་ཁོ་སྐད་གཏོང་། ད་མི་མང་ཚོགས་འདུ་ཞེ་པོ་ཅིག་རུག་འདུག་ཟེར། དེ་ང་ཚོ་ནང་ལ་ཡོང་། ཁོ་ད་མི་དྲུག་ཙམ་ཅིག་ཡོང་འདུག་ཟེར། ཆ་ཚང་པའི་ཐག་པ་དེ་ཚོ་འཁྱེར་དེ་ནས་ད་ཁྱོད་རང་ཨ་ལས་ཚོགས་འདུ་ཅིག་འགྲོ་དགོས་ཀྱི་འདུག་ཟེར་ནས་ལབ་འདུག་དེ་ཞོགས་ཀས་ཁོ་ཡར་ལོངས་ཀྱི་རེད་ཟེར། ཡར་ལོངས་ནས་ཁོ་མོ་ངའི་ཨ་ཅག་རེད། མོ་སླེབས་སོང་ཟེར། ད་བུ་ལོངས་ཤོག་མ་གཏོགས་ད་རེས་ཡག་པོ་ཅིག་མི་འདུག་ད་ཨ་ལས་ཁྱོད་རང་ཞོགས་ཀས་ཁ་ལག་དེ་ཟ་ཤོག་ཟེར་ནས་དེ་འདྲས་ལབ་འདུག་དེ་ལབ་ནས་ཁོ་དེ་ཡར་ལོངས་དེ་མ་འགྲོ་མི་དྲུག་དེ་བསྡད་བསྡད་ཤག་ཟེར། ནང་ནས་འདུག་སེ་ཅིག་བསྡད་ཅིག་དེ་ཁོ་ཨ་མ་དེ་གིས་ང་ཚོ་བོད་པ་ལི་ཆེན་པོ་ཞིག་བཟོ་གི་རེད། པ་ལི་ཅིག་བཟོས་ཅིག་དེ་ནས་ཚལ་ཡི་བཟོ་དེ་སོང་ཟ་འདུག་དེ་སྤུ་གུ་ལོ་ཐག་ཆེན་པོ་ཅིག་ད་ཤི་ནི་ཤི་ཅི་རེད་འདུག་དྲན། དེ་ཁོ་པ་ལི་དེ་ཆ་ཚང་ཟ་འདུག་ཚལ་དེ་ཆ་ཚང་ཟ། དེ་ད་ཁྱོད་རང་འགྲོ་ཟེར་ནས་དེ་ཁོ་ལ་ཐག་པ་བརྒྱབ་པ་དེ། དེ་མ་གི་ཁྲིད། ཚོགས་འདུ་ལ་ཁྲིད་འདུག་ཚོགས་འདུ་ལ་ཁྲིད་ནས་ད་དེ་སྐད་ཆ་དྲིས་འདུག་ཁྱོད་ཨ་ནི་ཁ་སང་མི་དེ་ལ་སྐད་ཆ་ག་འདྲ་བཤད་ཡིན་ཟེར། སྐད་ཆ་དྲིས་ཀྱང་དེ་བཤད་དེ་ང་སྐད་བཤད་ཀྱི་མ་བྱུང་ཟེར། ཁྱོད་སྐད་ཆ་བཤད་འདུག་བ་ཟེར། ཁྱོད་རང་དཔེ་སྐྱིད་པའི་ཉི་མ་ཤར་རང་སོང་། རྒྱལ་བ་རིན་པོ་ཆེ་ཕེབས་འགྲོ་འདུག་ཟེར། ཁྱོད་དེ་འདྲས་ལབ་འདུག་བ་ཟེར། དེ་དྲི་བ་བཀོད་འདུག་དེ་བཀོད་དེ་དེ་ལབ་མཁན་ཁོ་རེད་ཟེར། དེ་ང་ཚོ་ཉིན་མཚན་འགྲོ་མཁན་ཅིག་རེད་ད། ཕྱི་ལོགས་མི་སྐད་མ་རེད། ང་ཚོ་ཉིན་མཚན་འགྲོ་མཁན། ཁོས་དྲི་བ་བཀོད། དེ་ལབ་མཁན་ཁོ་རེད་མ་གཏོགས་ང་ལབ་རྒྱུ་མ་བྱུང་ཟེར། ཁོས་ང་དེ་འདྲས་ལབ་བྱུང་ཟེར། ཁོ་ལབ། ད་ཁྱོད་སྐད་ཆ་དྲང་པོ་བཤད་མ་གཏོགས་ཡག་པོ་ཡོད་མ་རེད་ད། འདི་མི་མང་འདུ་འཛོམས་དེ་འདྲས་ཅིག་ཡོད་རེད། དེ་ནི་ཁྱོད་རང་འགྲོ་ས་གཅིག་མ་གཏོགས་ཡོད་མ་རེད་ད། དེ་ཁོ་ཚོ་འགོ་ཁྲིད་དེ་གི་ལམ་སང་མེ་མདའ་ལེན་ནས་ཁོ་ལ་དེ་བྱས་ནས་ཚེ་ཚེ་བྱེད་ཀྱི་འདུག་ས། འོ་ད་ང་ག་རེ་བྱས་ན་བྱས། ང་ད་རེས་ཤི་ན་ཤི་གི་རེད། གཞུག་མ་ཤི་ན་ཤི་གི་རེད། འདི་འདྲའི་མྱོང་བ་ལ་ད་ང་ཤི་ན་དགའ་ས་རེད་ཟེར་ནས་ཁོས་དེ་ལབ་བཞག་འདུག་མ་རེད། ད་ལྟ་ཁྱོད་ང་ཚོ་སློབ་གསོ་གཏོང་གི་ཡོད་རེད་ཟེར། ཁྱོད་རང་ལ་ཁྱོད་རང་བསླབ་བྱ་རྒྱག་གི་ཡོད་རེད། ད་སེམས་ནང་ཡག་པོ་འདུག་ཁྱོད་དེ་འདྲའི་ལབ་ཀྱི་ཡོད་མ་རེད་ཟེར། ནང་ངོས་ལེན་བྱས་ན་ཡག་པོ་ཡོད་རེད། སྲིད་བྱུས་གུ་ཡངས་ཡིན་ཟེར་ནས་ལབ་འདུག་ང་ནང་ངོས་ལེན་བྱེད་ཡ་མེད་ཟེར། དེ་ཁོས་ལབ་པ་རེད་མ་གཏོགས་དེ་ངས་ལབ་ཡིན་ཟེར་ག་འདྲ་རེད་ཟེར། ཁོས་དེ་ལ་དེ་ནས་དཔེ་ཉལ་ཐ་ཞེ་པོ་ཅིག་གཏོང་བྱས། དེ་ང་ཚོ་ད་ནང་མི་གང་ག་སྐད་གཏོང་། ནང་མི་དེ་ཚོ་ད་ཁོ་ཉལ་ཐ་གཏོང་ས་ལ་ཕར་ལྟ་བ་རེད་བ། ཁྱོད་ག་རེ་ལྟ་གྱིན་འདུག་ཁྱོད་སྙིང་ནད་ག་རེ། ཁྱོད་ཅི་ཅི་དང་ཅི་ཤོག་ད་ཁྱོད་ཡར་ལོངས། ཁྱོད་ཚོ་གཅིག་གི་རྒྱབ་ལ་གཅིག་ལོངས། དེ་འདྲ་བྱེད་ཀྱི་འདུག་ཟེར་དེ་འདྲ་ལབ་འདུག་དེ་ནས་ཁོ། དེ་ཁོ། དེ་ཉལ་ཐ་གཏོང་ལ་མ་དེ་ད་ལྟ་ངས་ལ་མགོ་ལ་མོ་ཚོ་ལོ་དེ་དཔེ་མིང་ད་ དེ་ནི་གཅིག་གི་གདུང་ཆ་ནས་ཐིགས་པ་ཅིག་ཤོར་སོང་ཟེར། དེ་ཁྲག་སླེབས་སོང་ཟེར། དེ་ཁོ་དེ་མཚམས་བཞག་བཞག་འདུག་གནས་ཚུལ་དེ་འདྲའི་ཅན་ད་ང་དེ་ཡར་ལྷ་ས་སླེབས་ཚར་རེད། དེ་ནི་ང་ལོ་16་ལ་ཡར་ཡོང་རོགས། དེ་འདྲའི་རེད། ཕ་ཡུལ་གནས་ཚུལ་སྤྱིར་བཏང་ཕ་ཡུལ་ས་ཆ་སྐྱིད་པོ་འདྲ་ཡོད་རེད། ཤིང་ནགས་ཤིང་འདྲ་མི་འདྲ་ཡོད་རེད། ཚལ་རིགས་འདྲ་མི་འདྲ་ད་འདི་ག་ཡོད་པ་ཆ་ཚང་ཡོད་རེད། འདི་ཡང་ཨམ་དེ་མི་འདུག་ཨམ་ཟེར་མཁན་ཅིག་འདུག་རྒྱ་གར་གྱི་དེ་ང་ཕ་ཡུལ་ལ་མི་འདུག་ཨམ་རུག་ཟེར་མཁན་ཅིག་འདུག་དེ་མི་འདུག་མ་གཏོགས་ཅིག་གཞན་ཕལ་ཆེར་དཔེ་ལས་དེ་ཚོ་འདི་དཔེ་མི་སྲིད་འདི་བ་མི་འདུག་དཔེ་མི་སྲིད་སྤུས་དག་ཡོད་རེད། དེ་འདྲ་རེད། དེ་ང་མ་གཞི་བོད་ལ་ཐེངས་མ་ཁ་ཤས་འགྲོ་བ་རེད། ཐེངས་མ་གསུམ་བཞི་ཉིན་ཕྲད་ལ་ངས་དང་མ་སྔ་མ་ང་ལྷ་ས་གཏོང་མཁན་ཅོ་ཅོ་ཅིག་དེ་ཁོས་ཤོག་ཟེར། ང་དེ་མ་གཞི་ང་དེ་དགོན་པ་གི་ལས་ཀ་ཅིག་འདི་ལས་ལས་བསྡད་ཡོད་རེད། དེ་ལྷ་ས་ནས་ཚུར་ང་ཚོ་དགོན་པ་ལ་ཞལ་འདེབས་དེ་འདྲ་བསྐུར་ཡོད་རེད། བོད་ལ་བསྡད་ན་ང་ཚོ་རྒྱུད་པ་གི། ད་དེ་ཚོ་ཉིན་གཅིག་ཁོ་རང་ཚོ་ཕ་གི་དཀའ་ལས་ཁག་པོ་ཡོད། ང་ཚོ་ལ་པེ་ཤ་དེ་ཚོ་ཁོ་ཞལ་འདེབས་དེ་ཚོ་ང་ཚོ་གྲྭ་ཚང་གི་འདི་ནས་མི་གཅིག་འགྲོ་ན་ཡག་པོ་འདུག་ཟེར། དེ་ནས་ཕ་གི་གྲྭ་པ་རྒན་པ་དེ་འདྲ་ལྷག་ཡོད་ན་དེ་ཚོ་ང་ཚོ་འདི་མར་གྱི་མར་རྒྱན་བཟོ་མཁན་དེ་འདྲ་མཁས་པ་ཞིག་པོ་དེ་འདྲ་ཕ་གི་ལྷག་ཡོད་རེད། དེ་འདྲའི་ཁྲིད་ཐོང་། དེ་ནས་ཡང་རྒན་པ་ནང་ཡོན་ཏན་ཡག་པོ་ཡོད་མཁན་དེ་འདྲ་ཡོད་རེད། དེ་ཚོ་ཚུར་ཁྲིད་ཡག་གི་དེ་ང་འགྲོ་ཤོག་ཟེར་འདི། དེ་ང་འགྲོ་ཁ་བྱས་རེད། དེ་ང་དེ་འགྲོ་ནས་ད་ང་ལྷ་ས་འགྲོ་ན་དེ་ང་ལུང་པ་ལ་ངའི་ཅོ་ཅོ་དེ་གི་ཤོག་ལབ་གི་ཡོད་རེད། ཁྱོད་རང་ངའི་ཅོ་ཅོ་ཚུར་ཤོག་ཟེར། ཅོ་ཅོ་ང་ཁྱོད་རང་ཕར་ཤོག་ཟེར། ག་རེ་རེད་ཟེར་ན་ཅོ་ཅོ་ཁོ་རང་ཚུར་ཡོང་ན་ང་གཉིས་མ་གཏོགས་ཐུག་འཕྲད་ཡོང་གི་མི་འདུག་ཟེར། དེ་ནས་ཁྱོད་རང་ཕར་ཡོང་ན་ང་ཚོ་ཚང་མ་ཐུག་ཨ་ཅག་རྒན་པ་དེ་གྲོངས་ཚར་རེད་མ་གཏོགས་དེ་མིན་པ་ང་ཚོ་སྤུན་ཀྱག་མི་བདུན་ཡོད་རེད། ང་དེ་ཕ་གི་བསྡད་ཡོད་རེད། དེ་འདྲ་ཐུག་ས་རེད་ཟེར། ང་དེ་འདྲ་ལབ་གི་འདུག་ཟེར། དགོན་པ་ལ་ལབ་ནས་དགོན་པ་ཨ་ལི་ཁྱོད་རང་ཕ་གི་འགོ་མ་དེ་ཁྲིད་ན་འགྲིག་གི་རེད་ཟེར་ལབ་གི་འདུག་དེ་ང་དེ་འགྲོ་ཆེ་དེ་ང་ཚོ་གང་ག་ཐུག་འཕྲད་བྱུང་རེད། ད་གང་ག་ང་ཆུང་ཤོས་ང་རེད། སྤུན་ཀྱག་དེ་ཚོ་ད་ཚང་མ་གཤེགས་ཚར་རེད། ད་ང་མ་གཏོགས་ལྷག་མ་སོང་། གཅིག་དེ་ད་ལོ་ཟླ་ཉིན་གཤེགས་སོང་། ཟླ་ཉིན་ལོ་གསར་ད་ཚོད་ཅིག་གཤེགས་སོང་། དེ་འདྲ་རེད། རྒན་ལྷ་ས་ལ་དེ་འགྲོ་དུས་ག་ནས་ཨ་ནི་ཕ་གིར་ང་ཚོ་རྒྱུད་པའི་གི་བླ་རྒན་སུ་སུ་ཐུག་ཡོད་རེད། རྒན་ནག་པ་ཡག་པོ་དེ་མིང་དེ་ཚོ་སུ་སུ་རེད། ད་ང་ཚོ་གྲྭ་པ་ཆོས་རྐྱང་རྐྱང་གཏོང་དང་རྒན་སྐལ་བཟང་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། དེ་ཐུག་པ་རེད། བླ་རྒན་དཔེ་མི་སྲིད་ད་དེ་ཚོ་ཞེ་པོ་བརྩི་གི་བརྩི་ཡ་དེ་འདྲ་རེད་བོད་ལ། དེ་ནས་རྒན་ཨ་སངས་རྒྱལ་མོ་ཟེར་མཁན་ཅིག་དེ་ཚོ་མ་གཞི་ད་ང་ག་ཐུག་ཡོད་རེད། ང་ཚོ་བླ་མ་རྒྱུད་པ་བོད་ལ་དེ་དུས་མི་56་འདུག 56་ག་ང་ཚོ་ཚུར་འཛོམས། དེ་ནས་ཁོང་ཚོ་དེ་དུས་ཚོགས་ཆེན་ནས་ཚོགས་མི་འདུག་ང་བོད་ལ་འགྲོ་དུས་ཚོགས་ཚོགས་ཡ་དང་པོ་དེ་རེད་བཞག་དེ་ང་ཚོ་ངའི་དགོན་པ་གི་ད་ཁོང་ཚོ་ལ་མང་ཇ་གཏོང་ཡ་དེ་འདྲ་བསྐུར་ཡོད་རེད། འགས་ཀྱི་དུད་ཚང་གཏོང་ཉི་མ་གཅིག་ང་ཚོ་རུག་རུག་བྱས། དེ་ཁོ་རང་ཚོ་གི་དེ་གཉིས་ཀ་རྟེན་འབྲེལ་འདྲ་མོ་ད་ཡག་པོ་ཞེ་པོ་བྱུང་། ང་ཚོ་ད་ལྟ་བར་དུ་བདག་མེད་རེད། ད་འདི་ནས་གྲྭ་ཚང་གི་ཐུགས་སུ་གཏོང་བ་དེ་དཔེ་མི་སྲིད་ཡག་པོ་རེད། སྐུ་དྲིན་ཆེན་པོ་རེད་ཟེར། དེ་ནས་བླ་མ་རྩ་བ་ཆེན་པོ་ཅིག་བདུད་སྤྲུལ་རིན་པོ་ཆེ་ཟེར་མཁན་ཅིག་རེད། གཙོ་བོ་འདྲ་མོ་རིན་པོ་ཆེ་ཁོ་རང་གི་ནང་བྱས། དཔེ་མི་ཚང་གྲྭ་པ་རེ་རེའི་རྩ་ལ་འགྲོ་བྱས། ཕེབས་རོགས་བྱས། ད་རེས་རྒྱ་གར་ནས་དེ་འདྲ་ཡོང་བཞག་འདུག་ང་ཚོ་དེ་འདྲའི་ཐུགས་ཁྲལ་བྱས། དེ་ནས་ང་ཚོ་དེ་རྒྱུད་སྨད་གྲྭ་ཚང་ཐོག་ཁ་ལ་ནང་ལོགས་ཚོགས་ས་མི་འདུག་ནང་དགོན་པ་ནང་ལོགས་ལ་དེ་བཀའ་འགྱུར་གྱི་པར་རྒྱག་གི་འདུག་ཁོ་ཚོ་གཟིམ་ཚར་འདུག་ཆ་ཚང་ཁོ་ཚོ་ལ་འདུག་ད་ང་ཚོ་ད་ཁོ་ཚོ་ལ་དགོངས་པ་ཞུས་བྱས། ང་ཚོ་དགོན་པའི་ཐོག་ཁ་ལ་སྐོར་ཅིག་བརྒྱབ་བྱས། འོ་དེ་ནང་ལ་དེ་ནས་ད་ལྟ་དགེ་བཤེས་སྐུ་ཞབས་འབོ་མི་ཟེར་མཁན་ཅིག་ཡོད་རེད། འབོ་མི་རིན་པོ་ཆེ་དཔེ་སྐུ་ཡོན་ཆེན་པོ་རེད། ད་དེ་ཚོ་ལ་དགེ་བཤེས་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་དམ་བཅའ་བཞག་མཁན་གྲངས་རེད། དེ་ཁོང་སྐུ་ཡོན་ཆེན་པོ་དགེ་བཤེས་ལྷ་རམས་ཨང་གསུམ་པ། ད་གདན་ས་རེ་རེའི་ནང་ལོགས་ལ་ཨང་གསུམ་པ། འབྲས་སྤུངས་ཨང་དང་པོ་གཅིག་སེ་ར་ཨང་དང་པོ་གཅིག་དགའ་ལྡན་ཨང་དང་པོ་གཅིག་དེ་སྐྱབས་མགོན་རིན་པོ་ཆེ་དང་མ་ཨང་དང་པོ་རེད་བ། དེ་འདྲའི་གཅིག་གི་ནང་ལོགས་དགའ་ལྡན་གྱི་ཨང་དང་པོ་དེ་ཁོང་རེད། ད་ཁོང་དཔེ་ང་ཚོ་འདི་བ་བྱས་ན་བྱ་དང་བྱིའུ་དང་ད་ག་ནང་བཞིན་གྱི་བྱ་ཁྭ་ཏ་དེ་འདྲའི་གི་ད་སྐད་ཆ་བཤད་ནས་གོ་གི་ཡོད་ཟེར་ནས་དེ་འདྲའི་སྒྲ་སྙན་དུ་ སྒྲ་གོ་གི་ཡོད་ཟེར་གསུང་གི་ཡོད་རེད། ད་སོ་སོ་ལས་ལ་ཐུག་པ་རེད་མ་གཏོགས་རིན་པོ་ཆེ་ང་ཚོ་དེ་དུས་རྒྱུད་པ་ནང་ལ་ཡོད་རེད། ཆོས་ཐོག་ཁོང་ང་ཚོ་ཚུར་ཡོང་ཤར་རིན་པོ་ཆེ་ཁོ་རང་དགའ་ལྡན་རེད་བ། དགའ་ལྡན་ལ་ཡར་ཕེབས། དེ་ད་ལྟ་འདི་རྒན་སྔ་རོང་ཟེར་མཁན་ཅིག་ཡོད་རེད། དེ་ང་ཚོ་རྒན་ཆེ་རྒན་ཞབས་ཕྱི་ལ་ཕེབས་ཀྱི། ད་རིན་པོ་ཆེ་བཞུགས་ན་ཡག་པོ་མི་འདུག་ཨ། ཕེབས་ཤོག་ཟེར་ནས་ཞུ་འདུག་བ། ད་འགྲོ་གི་མེད། བྱ་ཁྭ་ཏ་དེ་གི་ཡག་པོ་བྱེད་ལབ་གི་མི་འདུག་ཟེར་དེ་འདྲ་གསུང་གི་འདུག་ཟེར། རིན་པོ་ཆེ་ཁོ་རང་གི་ནི་རིན་པོ་ཆེ་དེ་དེ་ང་འགྲོ་དེ་ཕ་གི་བཞུགས་ཤག་རྒན་ཕ་གི་ལྷ་སར་ཕེབས་དུས་གང་དེ་དུས་གང་ནས་ དེ་རེད། སྤྱི་ལོ་1980། ང་ལོ་བཤད་ཡ་མི་འདུག 82 ལོ་རེད་བ། ང་བོད་ལ་འགྲོ་ཡ་དེ། ཡིན་ཀྱང་ང་47་པ་ལ་སྐྱེས་རེད་བ། དེ་སྐྱེས་དེ་ག་བར་གྱི་ལོ་44 43་ཅན་ཡིན། དེ་འདྲ་ཅིག་ཡིན་ས་རེད། དེ་དེ་ང་ཚོ་ལྷ་ས་ལ་དེ་འདྲ་རེད། ཁོ་ཚོ་གང་ དེ་དུས་རྒྱུད་སྨད་གྲྭ་ཚང་ལ་དེ་སློབ་སྦྱོང་བྱེད་ཡ་ཡོད་ན། དེ་དེ་སློབ་སྦྱོང་བྱེད་ཡ་གི་མ་སོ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 ་བྱེད་ཤུགས་ཡོད་རེད་མ་གཏོགས། ད་སྔ་མ་རྒྱ་མིའི་ལས་ཀ་སྤྲད་ཤག་པ་དེ་འདྲའི་ཁ་ཤས་འདུག་དེ་ཚོ་ལས་ཀ་གི་མ་རེད། ཁང་པ་སྒོ་ར་དེ་འདྲའི་བཀྲུ་མཁན་ད་དེ་འདྲའི་རེད། དེ་ནི་མ་བྱན་བྱེད་མཁན་འདྲ་ད་དེ་ནི་ཁོ་རྒྱ་མི་གི་སློབ་སྦྱོང་དེ་ང་ཚོ་ལ་ཡོད་མ་རེད་བ། ཆུང་དུས་ནས་ཁོ་དེ་སློབ་སྦྱོང་དེ་བྱས་ཡོད་མ་རེད། དེ་འདྲའི་སྨན་རྩིས་ཁང་གི་ལས་ཀ་བྱེད་མཁན་འདྲ་མོ་ད་རྒྱ་མི་གི་མ་བྱན་བཟོ་མཁན་འདྲ་དེ་འདྲའི་འདུག་ལས་ཀ་ཡོད་མཁན་དེ་ཚོ། ཕལ་ཆེ་བ་ལས་ཀ་ཡོད་མ་རེད། ངས་དང་པོ་རྒྱུད་པ་གི་བླ་རྒན་ཚོ་ཐུག་འོང་འདུག་ག་ནས། ཨ་ནི་ཁོ་ཚོ་ཅིག་ཁོ་རང་ཚོ་ཚོགས་པ་བཙུགས་ཚར་དུས་ཕྱག་མཛོད་ བཙུགས་ཡོད། གཅིག་བཙུགས་ཡོད་མ་རེད། ང་སླེབས་ནས་གཞི་ནས་ཁོ་རང་ཚོ་ཚོགས་པ་དེ་སོ་སོ་ཚོགས་པ་བཙུགས། ཁོ་རང་ཚོ་གི་ཕྱག་མཛོད་བསྐོས། ད་ག་ནང་བཞིན་གི་དེ་རྟེན་འབྲེལ་གྱི་ང་འདི་གྲྭ་ཚང་གི་ཡིག་ཆ་པོ་ཏི་11་དེ་ཚོ་གི་དེ་ཚོ་ཁོ་རང་ཚོ་དེ་བདག་པོ་རྒྱག་མཁན། ད་ནས་བཟུང་སྟེ་ང་ཚོ་དེ་ཚོགས་པ་བཙུགས་ཡིན། ད་ལྟ་བར་དུ་ཚོགས་རྒྱུ་རག་མ་སོང་ཟེར། དེ་ཁོ་ཚོ་སྤྱི་རྒན། ང་ཚོ་ཡང་སྤྱི་རྒན་ཟེར་གི་ར། ཁོ་ཚོ་གི་ད་བར་ཕ་གི་མི་54་མ་གཏོགས་56་མ་གཏོགས་ཡོད་མ་རེད། སྤྱི་རྒན་མི་བཞི། དེ་ནི་དབུ་འཛིན་འདྲ་མོ་དེ་དོལ་སྤྲུལ་རིན་པོ་ཆེ་བྱས། ཁོ་ཚོ་དེ་འདྲ་བསྐོས་སོང་། དེ་ནི་ཁོ་རང་ཚོ་དབུ་མཛད་བསྐོས། དགེ་བསྐོས་བསྐོས། དེ་འདྲ་བྱས་སོང་། ཁོ་རང་ཚོ་དེ་མ་གཏོགས་ཁྱོན་ནས་ཚོགས་རྒྱུ་བྱུང་མི་འདུག་དེ་རུག་རུག་བྱེད་དུས་ག་དངུལ་རོ་པོ་ཐོན་ཡ་མི་འདུག་ག་བ་ག་ཅིག་ཁུག་ཀྱོག་འདྲ་བོ་དེ་འདྲ་བྱེད་དགོས་ར། དེ་ནི་ཧ་མ་གོ་ར། ཧ་མ་གོ་འོང་པས། ངའི་ཡིག་ཆ་དེ་ཡང་ཁོ་ཚོ་གི་ཉར་བྱས། ཕ་གི་ལྷ་ས་ལ་རྒྱ་མི་གི་དེ་ཁོ་ཚོ་ཞིབ་འཇུག་བྱེད་དགོས། ཁྱོད་དེ་ལམ་སང་ཁྱེར་ཆོག་གི་མ་རེད་ཟེར་ང་དེ་ལབ་འདུག་དེ་ཞིབ་འཇུག་བྱེད་རོགས་གནང་ཟེར། དེ་ནང་མ་གཞི་ཁྱོད་དེ་ཁྱེར་ཡོང་ན་ག་རེ་བྱེད་ག་ཟེར་ང་ལ་དེ་འདྲ་ལབ་འདུག་དེ་ལྷ་ས་ལ་དགོས་གང་གང་ཡོད་རེད་ཟེར། ཁྱོད་ལྷ་སའི་པར་ཁང་ནང་ལ་ལྟ་མེད་པས་ཟེར་ང་དེ་འདྲ་ལབ་འདུག་ཁོ་ཚོ་གི་དཔེ་ཆ་དེ་ཚོ་ཚང་མ་ཡོད་རེད་ཟེར་དེ་འདྲ་ལབ་འདུག་ངས་ལྟ་ཡིན་དེ་ངས་ཁྱེར་ཡོང་ཡ་དེ་མི་འདུག་ཟེར་དེ་ངས་དེ་འདྲ་ལབ་ཀྱི་བྱུང་ཁོ་ཚོ་ལ། དེ་ང་དུས་ཐུང་ད་ཞག་པོ་ས་པའི་སྤྱོད་ཚུལ་གྱི་ང་དེ་བཀག་སོང་། གཞན་ང་ཁམས་ལ་མ་འགྲོ་དགོས་ར། དེ་ཉི་མ་གཅིག་ངས་ཆོས་དོན་ལས་ཁུངས་ནང་འགྲོ། སྐུ་མཁྱེན་སྤྲད་ཀྱི་ཡིན་ན་ཡིན་མེད་ན་མེད་ཟེར་ང་དེ་གསུང་རོགས་གྱིས་ཟེར། ང་དེའི་དོན་དག་ལ་དུས་ཚོད་མང་པོ་ང་རང་དུས་ཚོད་མི་འདུག་ཟེར། ང་འདི་ཕར་འགྲོ་ནས་ལས་ཀ་ཡོད་རེད་ཟེར་དེ་འདྲའི་ལབ་ཀྱི་བྱུང་། དེ་ཡང་མགོ་ཅན་འདྲ་དེ་དྲག་ག་འདྲ་དེ་ང་ཚོ་བླ་མ་བརྒྱུད་པ་བླ་མ་གཅིག་རེད། སྤྲུལ་པའི་སྐུ་ཆེ་ཁོང་རེད་དེ་ཤག་ཁོང་དཔེ་ཤེས་ཀྱི་འདུག་ཁོང་གི་འོག་མ་དེ་ཁ་ཆེ་གཅིག་རེད་དེ་ཤག་ལྷ་ས་ཨུ་པ་གླིང་པ་གཅིག་རེད་དེ་ཤག་དེ་འདྲའི་རང་ཁོང་བླ་མ་རེད། རྒན་སྤྱན་འདྲེན་འགྲོ་གི་རེད་ཟེར་ནས་རིན་པོ་ཆེ་གིས་དེ་འདྲའི་ང་ག་རེ་ག་ཐུག་འདྲ་ཅི་རོགས་དེ་འདྲ་གསུངས་འདུག་དེ་གཞུག་མ་ཁོང་ཚོས་ཞིབ་འཇུག་བྱས་ནས་དེ་སྦག་སྦག་ཅིག་ཡོད་མ་གཏོགས་ཁོང་ཚོས་ཞིབ་འཇུག་དེ་ཅིག་སྦག་སྦག་རྒན་ཨ་ལས་ཟེར་མཁན་དེ་གི་རྒན་ཚེ་བཀྲ་ཤིས་ཡོད་རོགས་འདི་སློབ་གྲྭ་རྒན། རྒན་ལ་ཡང་རྒན་པད་མ་རྒྱལ་མཚན་གྱི་གསུང་རྩོམ་དཔེ་ཆ་མང་པོ་ཁྱེར་འདུག་དེ་མཉམ་དུ་ལ་དེ་ཅིག་ཉི་མ་སྤྲད་སོང་། དེ་མཉམ་དུ་ལ་དེ་ང་དགོན་པ་ལ་ཕུལ། དེ་འདྲ་བྱས། དེ་གཞན་ལ་རྒན་དེ་ཚོ་ཚུར་ཕེབས་རོགས་གྱིས་ཟེར་འདི་པ། དེ་ཕེབས་ངས་ཕེབས་འདོད་འདོད་འདུག་དེ་པ་སེ་རག་གི་མི་འདུག་དེ་གཅིག་ལ་ཡོད་རེད། རྒན་བྱམས་པ་བཀྲ་ཤིས་ཟེར་མཁན་ཅིག་དེ་རྒན་གཞུག་མ་མ་གཏོགས་ལ་ང་མཉམ་དུ་ཡོང་ཐུབ་མ་སོང་། དེ་ནི་དེ་འདྲ་རེད། དེ་དུས་གྲྭ་པ་56་འདོན་སོང་། ཁོང་ཚོ་མང་ཆེ་བ་གྲྭ་པ་རྒན་པ་ཡང་ན་ རྒན་པ་རྐྱང་རྐྱང་། གསར་པ་གཅིག་ཡོད་མ་རེད། གསར་པ་གཅིག་ཡོད། རྒན་པ་རྐྱང་རྐྱང་རེད། དེ་དེ་ག་བ་ག་བ་ཕྱིན་ནི་མེད་དེ་ཡོད་མ་རེད། གསར་པ་མ་གཏོགས་ཡོད་མ་རེད། དེང་སང་ཡོད་རེད་གསར་པ་ལ། ད་གསར་པ་དེང་སང་གསར་པ་བཟོ་བཞག་མ་གཏོགས་རྒན་པ་ཕལ་ཆེར་20་ཙམ་མ་གཏོགས་ལྷག་ཡོད་མ། དཔེར་ན་ང་ཚོ་འདི་ང་ཚོ་གྲངས་དེ་མི་180་བརྒྱ་གྲངས་ཅིག་ད་མི་30་ཙམ་མ་གཏོགས་མི་འདུག་བ། དེ་ནང་ལོ་ཆུང་ཤོས་ངའི་བར་ལ་ང་ལོ་19་ལ་ཡོང་བ་རེད། ངའི་བར་ལ་ལོ་18་འཇང་ཆུ་ར་རེད། ལོ་17་བྱས་པ་ཅིག་གཙང་པ་ཅིག་རེད། ཐུབ་བསྟན་ཆོས་སྐྱོང་རྒན་ཡོན་ཏན་གྱི་རྒྱུགས་ལོ་དེ། ང་ཚོ་ལོ་ཆུང་ཤོས་ང་ཚོ་གྲངས་དེ་རེད། འདི་བ་ལས་དེ་གང་ལོ་19། དེ་ལ་ལོ་16་སྐབས་ལ་ལྷ་ས་ལ་ཕེབས་ཡིན། ལས་ལ་ཡིན། དེ་དུས་ལྷ་ས་ལ་རྙོག་དྲ་ཡོད་ན་མེད་ན། དེ་དུས་ཨོ་ཙི་ཡོད་རེད། ཕ་ཡུལ་ལ་ལྷ་ས་དྲག་གི་རེད་དེ་དུས། དེ་ང་ལོ་16་ལ་ཡོང་བ་རེད། 16་ལ་བསྡད། 17་ལ་བསྡད། 18 19་ལ་དེ་ནས་ཚུར་ཡོང་བ་ད་དེ་59་ལོ་ལ་རེད། ལྷ་ས་ལ་ཕེབས་ནས་དེ་ནམ་རྒྱུན་ལམ་སང་རྒྱུད་སྨད་གྲྭ་ཚང་ལ་དེ་འཛུལ་ཡ་ཡོད་མ་རེད་ཟེར། ཡོད་མ་རེད། དེ་སྒུག་དགོས་རེད་ཟེར་དེ་རེད། ང་ཚོ་ཡང་རྒྱུད་སྨད་གྲྭ་ཚང་ལ་ཁང་ཚན་ལྔ་ཡོད་རེད་བ། ཁང་ཚན་ལྔ་ཡོད། ང་ཚོ་མི་ཉུང་ཉུང་ཞེ་དྲག་རེད། ང་ཚོ་སོ་སོ་དཔེ་ཆ་རེད་ན་འཛུལ་ཐུབ་ཀྱི་ཡོད་རེད། ད་ཚ་བ་དང་ཚ་བ་རེད་ད། མི་མང་ཤོས་ཚ་བ་དེ་ཞེ་པོ་སྒུག་དགོས་ཀྱི། མི་མང་པོ་རེད་བ། ཆོ་ག་ས་ག་ལ་ཡོང་། ང་ད་རྒྱུད་པ་ནང་ལ་ཡོང་དུས་གང་ལ་སང་འདོད་པ་དེ་རེད་མ་གཏོགས་ཅིག་གཞན་དག་འཇིགས་བྱེད་དང་གོང་སོ་དེ་ཚོ་ང་ཕ་ཡུལ་ལ་གཟིམ་ཚར་རེད། དེ་ང་ཟླ་བ་6་ཙམ་མ་གཏོགས་ད་མ་ལམ་སང་རྒྱུད་པ་ནང་ལ་ཚུད་རེད། ཡང་རྒྱུད་པ་ནང་ལ་འཛུལ་སྟངས་དེ་རྒྱུགས་སྤྲོད་བཏང་ཡ་མ་གཏོགས་དེ་མཛད་སྒོ་འདྲ་པོ་ཞིག་ཡོད་ན་མེད་ན། དེ་ནས་གལ་ཡོད་མ་རེད་བ། ད་རྒྱུགས་སྤྲོད་སོ་སོ་སྦྱང་དགོས་རེད། དེ་ནས་སོ་སོའི་ཚད་ཅིག་ཡོད་རེད། རྒྱུགས་དེ་ག་རེ་རེད་ཟེར་ན་ད་གསང་བ་འདུས་པ་འཇིགས་བྱེད། དེ་ནི་མགོན་པོ་ཆོས་རྒྱལ་དེ་རྒྱུགས་སྤྲད་དགོས་རེད། ད་རྒྱུགས་དང་པོ་དེ་རེད། དེ་རེད་སོང་ན་དེ་ནི་སོ་སོ་ཡང་འཛུལ་ཆོག་གི་རེད། དེ་ནས་ཡང་རིམ་པས་ཡོད་རེད་ད། ད་དེ་ཞོར་ལ་ཕྱག་དེབ་རྒྱུགས་སྤྲོད་ཟེར་ནས་ཡང་རྒྱུགས་གཅིག་སྤྲད་དགོས་རེད། དེ་ལ་རྒྱུགས་གཞུང་དང་འདྲི་ཐོ་དེ་ཚོ་སྤྲད་དགོས་རེད། དེ་ནས་དགེ་སློང་རྒྱུགས་སྤྲོད་ཟེར་ནས་གཅིག་བྱེད་དགོས་རེད། དགེ་སློང་རྒྱུགས་སྤྲོད་ལ་ད་དེ་ནས་དཔེ་བདེ་མཆོག་བདག་མདུན་བུམ་གསུམ་དང་དེ་ནས་ཕར་ཆ་ཚང་དེ་ནས་ད་གཞུག་མ་དེ་ལ་གཞུག་རྩ་གཞུག་རྩ་དེ་ལ་ཐིག་གི་རིགས་དེ་དང་བདེ་གསང་འཇིགས་གསུམ་གྱི་ཐིག་ལས་བཞི་གི་ཐིག་འོ་ད་དེ་ཚོ་སྦྱང་དགོས་ཀྱི་ཡོད་རེད། དེ་ནས་ད་སྔགས་རམས་ལོ་8ལ་ད་སྔགས་རམས་འཁོར་གྱི་ཡོད་རེད། ད་འདི་བ་དེང་སང་དེ་སྒང་ལ་དཔེ་ཁོ་ཚོ་སློབ་ཚན་མང་པོ་ཡོད་རེད་དེ། འདི་བ་དེ་འདྲ་ཅིག་རེད། ད་ཁྱེད་རང་ཉིན་འདི་དཔེ་རྒྱུན་རིང་པོ་བཞུགས་བྱས་ང་ཚོ་གྲྭ་ཚང་གི་ཞེ་དྲག་གི་སྣེ་ལེན་དེ་ཚང་ཡག་པོ་བྱེད་ཐུབ་ཀྱི་མ། ང་ཚོ་འཇིག་རྟེན་བྱེད་ཤེས་ཀྱི་མ་རེད་བ་དེ། འཇིག་རྟེན་ཡོད་མ་སྔ་མ་ནས་ད་དེ་ང་ཚོ་སྐད་གྲགས་ཡོད་རེད། ངས་ཞུ་ཡ་ཅིག་ལ་མ་གཞི་ཁྱེད་ཚོ་དེ་ཡོད་རེད། སྔ་མ། ང་ཚོ་ཚལ་ཟེར་མཁན་དེ་ལ་བསྡད་ནས་དེ་རྒྱལ་བ་རིན་པོ་ཆེ་གིས་ད་དེ་ང་ཚོ་ལ་མང་ཇ་ཅིག་གཏོང་ཡ་སྐུ་མདུན་རྒྱལ་བ་ཐུབ་བསྟན་རྒྱ་མཚོ་གིས་ད་གྲྭ་ཚང་ལ་བསྙེན་བཀུར་ཅིག་ཞུ་ཤོག་ཟེར། དེ་ཁོ་རང་གི་ཡོད་ན་མེད་ན་དྲུང་ཡིག་དེ་གཤེན་སྲས་ཀོམ་བི་ལ་ཟེར་མཁན་ཅིག་ཀོམ་བི་ལ་གཏོང་ཅིག་གཏོང་འདུག་ང་ཚོ་དགོན་པ་ལ། ད་ངའི་ལོ་རྒྱུས་རྒན་ཚང་སོང་ཡོད་ཀྱི་རེད། ད་དེ་ཚང་ད་གཏོང་ནས་ད་དཔེ་རྒྱལ་བ་རིན་པོ་ཆེའི་དྲུང་ཡིག་ཕེབས་ཀྱི་ཡོད་རེད། གྲ་སྒྲིག་ཞེ་པོ་ཅིག་བྱེད་དགོས་རེད་པས། ང་ཚོ་གྲ་སྒྲིག་ཅིག་བྱས་མི་འདུག་ཁོང་ཕེབས་ཀྱི་ཡོད་པ་ཧ་གོ་གི་ཡོད་མ་རེད། ད་དེ་ཕེབས་འོང་དུས་སྒང་ལ་ད་གདན་ཅིག་ཡོད་ཡིན་ས་རེད། གདན་སྒང་ལ་བཞུགས་ནས་དེ་གྲྭ་པ་དེ་ཞལ་ཏ་དེ་ཁྱོད་དེ་མགོ་ལ་མ་བསྡད་མ་དེ་དགེ་སྐོས་ལ་བཞུགས་ས་རེད་ཟེར་ནས་ལབ་འདུག་ད་ཁོང་དཔེ་མི་ཆེན་པོ་ཞེ་པོ་ཅིག་རེད་བ། དེ་ནས་དེ་ག་རེ་བྱེད་དགོས་ཡིན་ན་དྲན་ཁོ་ཞེ་པོ་ཅིག་ཕོག་འདུག་བ། དེ་ནས་འདི་ཚོ་ང་མི་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ང་མི་ཆེན་པོ་ཅིག་ང་ལ་མཐོང་ཆུང་ཞེ་པོ་ཅིག་བྱེད་ཀྱི་འདུག་དྲན། དེ་ཁོང་དགོངས་པ་ཚོམས། དེ་ད་ཁོ་མང་ཇ་དེ་ཚོ་གཏོང་མཇལ་དེ་ཚོ་རྒྱབ་འདུག་བ། དེ་ཕར་ཕེབས་ཏེ་སྐྱབས་མགོན་རིན་པོ་ཆེ་ཞུས་འདུག་བ། རྒྱལ་བ་རིན་པོ་ཆེ་རྒྱལ་བ་ཐུབ་བསྟན་རྒྱ་མཚོ་ལ། རྒྱལ་བ་ཐུབ་བསྟན་རྒྱ་མཚོ་ག་འདྲས་བྱུང་སོང་ཟེར་ནས་བྱུང་སྐད་ཆ། མི་ཚང་ནི་ཁྱད་མཚར་ཞེ་པོ་ཅིག་འདུག་ཟེར། དེ་སྐོམ་དེ་གདན་ཡག་པོ་སྐྱེས་མ་གདན་ཐབས་ཆག་ཅིག་ཡོད་ཡིན་ས་རེད། ང་དེ་མགོ་ལ་བསྡད་ཁྱོད་དེ་མ་བསྡད་མ་གཏོགས་ང་ཚོ་དགེ་སྐོས་བསྡད་ས་རེད་ཟེར་ནས་དེ་འདྲས་ལབ་གི་འདུག་ཟེར། སྐུ་མདུན་ཕྱག་དེ་འདྲས་གནང་གི་འདུག་ཟེར། ངའི་གྲྭ་ཚང་རེད་ད་ཟེར་ཏེ་ཆོག་མ་གོ་ན་དེ་འདྲས་ཅིག་ཡོད་རེད་ཟེར། ཟེར་ནས་དེ་འདྲས་བཀའ་གནང་བ་རེད་ཟེར། ངས་ཁྱེད་ཚང་ཡང་འདི་བ་ཟེར་དེ་ཚེ་མ་གཞི་ཁོང་ཚང་ཁྱེད་ཚང་ད་ངོ་ཤེས་པ་དེ་ཚེ་མ་གཏོགས་ངོས་ལེན་དེ་ཚོ་ཡག་པོ་མ་བྱུང་ན་རྩིག་པ་མ་ཟ་རོགས་བྱེད་ཟེར་ནས་དེ་ཞུ་གི་ཡིན། དེ་ནས་ད་གཞན་འདི་བ་དེ་ནས་བོད་ཀྱི་དེ་ཚོང་ད་རྒན་ཚོང་ཕལ་ཆེར་ང་ལས་རྒན་པ་རྐྱང་རྐྱང་རེད། བོད་ནས་ཚུར་ང་གྲྭ་པ་གསར་པ་རེད། ད་དེང་སང་ང་རྒན་པོ་ཆགས་སོང་རེད་བ། ད་དེ་ལོ་ཆུང་བ་གྲངས་རེད། ཁོང་ཚང་གི་ཡག་པོ་བཤད་ཀྱི་ཡོད་རེད། ང་ཚོ་ཆོས་ཐོག་ཡོང་ནས་ཟླ་བ་གཉིས་པ་བོད་ཟླ་གཉིས་པ་ཚེས་པ་15ལ་ཞུགས་ནས་ཡོང་བ་རེད། ལྷ་ས་ལ་ཚེས་པ་3-4 དེ་བ་བྱས་ནས་དེ་དྲུག་བྱས་ང་ཚོ་ཤོ་ལ་འགྲོ་བ་རེད། ཤོ་ལ་བོད་ནས་ལུང་པ་ཁུག་ཀྱོག་ཅིག་ཡོད་རེད། དེ་ནང་ལོགས་ལ། དེ་ང་ཚོ་ཚོགས་ཞག་པོ་15ཚོགས་དགོས་རེད། ད་15་16ལ་མར་ལོག་ངེས་རེད། 15ཉིན་ཀ་གསོ་སྦྱོང་ཆེན་མོ་ཟེར་ནས་ཚོགས་རྒྱུ་རེད། གསོ་སྦྱོང་ཆེན་མོ་ཚོགས་འོང་དུས་གང་ང་ཚོ་ཞོགས་ཀས་ཕྱི་ལོགས་ལ་མར་བཏོན་གྱི་ཕྱག་ཞེ་པོ་ཅིག་འཚལ་དགོས་རེད། ཕྱག་འཚལ་ནས་བསྡད་དེ་ཞོགས་ཀས་སྔ་པོ་རེད། ནམ་གསལ་ཡོད་མ་རེད། དེ་ལྷ་ས་ནས་གྲྭ་པ་རྒན་པ་གཉིས་ཡོང་གི་གྲྭ་ཚང་ཐོག་ཁ་ཡར་འགྲོ་སོང་། ང་ཚོ་བསྡད་ས་ཚོགས་ཚོགས་ས་དེ་ཐོག་ཁ་ལ་ཡར་བས། ཁོ་གཉིས་ད་ལྷ་ས་ལ་ཤོར་སོང་ཟེར། ད་ཁྱོད་རང་ཚོ་འདི་བསྡད་ཀྱི་ཡོད་མ་རེད། འགྲོ་དགོས་རེད་ཟེར་ལན་བཤད་ག་ཡོང་དོ་རྒན་ཁོ་གཉིས། ད་ཁོ་གཉིས་གྲྭ་ཚང་ཐོག་ཁ་ཡར་དེ་ནས་ཕྱག་མཛོད་ཚང་ལ་དེ་ལས་སྣེ་ཚང་ལ་དེ་འདྲ་ཤོད་འདུག་བ། མཁན་རིན་པོ་ཆེ་དེ་ཚོ་ཐོག་ཁ་ཡར། ད་ལྷ་ས་ཚར་སོང་ད་ཟེར། ད་ཁྱེད་ཚོ་དེ་འདྲ་དེ་འདྲ་ལྷོད་ལྷོད་ཅིག་བསྡད་ན། ད་ཡག་པོ་ཡོང་གི་མེད། ལྷ་ས་ཚར་ཚར་རེད་ཟེར་ནས་རྒན་གཉིས་དེ་འདྲ་ཞུས་འདུག་དེ་ང་ཚོ་ཞོགས་ཀས་ཆང་འཐུང་། ང་ཚོ་ཨ་ཁུ་གི་ཡོད་མ་ནམ་རྒྱུན་ཚོགས་ཚོགས་ནས་བསྡད་ཡོད་རེད། དེ་ཚོགས་ཚོགས་ནས་བསྡད་དེ་ཞོགས་ཀས་ཆང་འཐུང་། ཆང་འཐུང་ཚར་ནས་ད་འཐུང་བའི་བར་ལ་ད་ཚོགས་ལ་གྲྭ་མང་ལ་ཅིག་སྐད་ཆ་བཤད་དགོས་ཡ་འདྲ་ན་དེ་དགེ་བསྐོས་ལགས་དང་ལས་སྣེ་ཡིན་ན་སུས་དེ་བར་བཤད་གི་རེད། དེ་དགེ་བསྐོས་ལགས་ཀྱིས། ད་ལྷ་ས་ལ་དེ་འདྲའི་ཤོར་ཚར་འདུག་ཟེར། ལྷ་ས་ཤོར་ཚར་འདུག་ད་དེ་འདྲའི་གྲྭ་པ་རྒན་པ་གཉིས་སླེབས་སོང་ཟེར། ད་ཁྱོད་རང་ཚོ་ག་པར་འགྲོ་གི་ཡིན་ན་ཤོག་ཟེར། ཟ་ཡ་འཐུང་ཡ་འདྲ་དགོས་ན་གྲྭ་ཚང་ཐོག་ཁ་ལ་ལེན་ག་ཤོག་ཟེར། དེ་ང་ཚོ་ལ་ལྷུང་བཟེད་འཁྱེར་གྱི་ཡོད་རེད། ལྷུང་བཟེད། ལྷུང་བཟེད་དེ་ཚོ་ད་ག་རེ་བྱེད་ཀྱི་ཡིན་ན་དེ་ལྷུང་བཟེད་དེ་ཤོག་ཁ་ལ་དེ་ཚོ་ཡག་པོ་ཅིག་བཞག་ཤོག་ཟེར། དེ་གང་ག་ང་ཚོ་ཁྱེད་ཀྱི་རྒྱུད་པ་གི་འདུ་ཁང་ཚོགས་ཚོགས་ས་ཅིག་དེ་སྦུག་དེ་ལ་སྦུག་མ་ཅིག་རེད། དེ་ལ་བཞག་དེ་སོ་སོ་ཟ་རྒྱུ་འཐུང་རྒྱུ་དེ་ཚོ་དེ་ཚེ་དེ་ཚེ་སྐད་ཤུགས་ཀྱང་ང་པོ་དེ་སྐད་ཡོད་མ་རེད། དེ་འདྲ་བྱས་ནས་ད་ཁ་ཐོར་བ་རེད། ཁ་དེ་ང་ཚོ་ཚོགས་ས་དེ་ཕར་ཅིག་ཡོང་ཆུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཆུ་དེ་བརྒལ་འགྲོ་དགོས་རེད། ད་དེ་ལ་གྲུ་ནས་གཏོང་ཡ་ཡོད་མ་རེད། ཆུ་ཕར་ཕྱོགས་ངོས་རྒྱ་མི་གི་མོ་ཊ་ལམ་ཁ་རེད། དེ་ལྟ་བུའི་ཆུ་ཁའི་བོད་ཟླ་2་པ་ནང་ལོགས་རེད། བོད་ལ་བོད་ཟླ་2་པ་དཔེ་གནམ་གྲང་མོ་རེད་བ། ཆུ་ད་ག་རང་ཁོ་རང་འགྲོ་བྱས། ཅི་མི་དུ་བ་བྱུང་མ་སོང་། གང་ང་ཚོ་ཆུ་ཕ་རེ་ཕ་ཐར་སོང་། ཆུ་ཕ་རེ་དེ་གཉིས་ཀ་ད་ང་ཚོ་ཚ་ན་གོང་ལ་བསྒྲིལ་ནས་དེ་ནས་ལ་ཆེན་པོ་ཞེ་པོ་རྒྱ་མ་ཟེར་ནས་རྒྱ་མ་ལ་དེ་བརྒྱབ་ནས་གང་ནས་གང་ཞེ་པོ་བཞག་བཞག་འདུག་དེ་དེ་དང་པོ་རེད། ད་གང་ག་པས་ད་དེ་དེ་འདྲ་བྱས་ནས་ཡོང་བ་རེད། དེ་ནས་ད་དེ་ཆོས་ཐོག་འགྲོ་ངེས་པས་མི་གི་ལམ་ཁ་ལ་ཐར་ཡ་ཆེ་བ་མ་རེད་པས། ཁོ་རང་དེ་འདྲའི་འགྲོ་བསྡད་ཡོད་རེད། མ་ནས་ལྷ་ས་ཤོར་ཚར་རེད་བ། དེ་ལྷག་པར་དུ་ཡ་དེའི་འཁྲིས་དེ་དགའ་ལྡན་ཡོད་རེད། དགའ་ལྡན་གྲྭ་པ་3000་ཙམ་ཡོད་སྲིད་ཡོད་རེད། ད་ལྟ་གྲྭ་པ་ཚང་མ་ང་ཚོ་མཉམ་དུ་ལ་བས་དེ་འདྲའི་ཅིག་ཡོང་བསྡད་རེད། ང་ཚོ་ད་དེ་ཚུར་ཡོང་དེ་རྒྱ་མི་དམིགས་བསལ་གྱིས་ཅང་ཐུག་མ་སོང་། དེ་ནས་ལ་དེ་བརྒྱབ་དེ་ནས་ཡོང་། དེ་ནས་ད་གྲུ་གུ་ཐང་ཟེར་མཁན་ཅིག་གྲུ་གུ་ནས་ཡར་འགྲོ་དུས་ད་ང་ཚོ་ལ་གྲུ་གུ་ཡར་བརྒྱབ་འགྲོ། གྲུ་གུ་འདི་ནས་ཡར་རེད། འདི་ཡང་རྒྱ་མི་སླེབས་ཚར་འདུག་ཟེར། དེ་ནས་གཏའ་མ་རྐྱང་རྐྱང་རེད་བཞག་ཟེར་ནས་ལབ་གི་འདུག་ལན་སླེབས་སོང་ང་ཚོ་ལ། དེ་མི་མང་པོ་ཡར་བྲོས་ཡོང་འདུག་དེ་གྲུ་གུ་ཟེར་མཁན་ལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ལྷགས་པ་ཞེ་པོ་ཅིག་རྡོ་དེ་ཚོ་འདི་རྡོ་ཆེ་ཆུང་འདི་འདྲ་པའི་ལྷགས་པས་འཁྱེར་ནས་གདོང་ལ་ཚུར་བརྒྱབ་ནས་ཞེ་པོ་དེ་བྱེད་ཀྱི་འདུག་དེ་ང་ཚོ་ད་ལ་དེ་རྒྱག་ཚར། ད་ག་རེ་ཡིན་ན་ཡིན་ཟེར། ང་ཚོ་དེ་མ་ལ་མར་བརྒྱབ་ནས་འགྲོ་བ་རེད། ལ་བརྒྱབ་འགྲོ་ང་ཚོ་གྲྭ་པ་གསུམ་ད་ལྟ་ཁོའི་རྒན་གཅིག་ཡོད་རེད། རྒན་ཆུང་བཟང་ཟེར་མཁན་ཅིག་དེ་དེ་གཅིག་གཅིག་རྒན་ཨ་བོ་ཟེར་མཁན་འབྲས་སྤུངས་དགེ་བཤེས་གཅིག་ཡོད་རེད། ད་ལྟ་འབྲས་སྤུངས་ལ་ལ་ཕྱི་ཁྲི་པ་ཟེར་མཁན་ད་དེང་སང་འབྲས་སྤུངས་ལ་ཆེ་ཤོས་ཁོ་རང་རེད། ཁོང་ཚོ་གསུམ་དེ་ད་དེ་དེ་རྒྱུད་པ་ལ་ཡོད་རེད། དེ་མར་འགྲོ། རྒྱ་མིའི་རྩ་ལ་མགོ་བཏགས་ཞུ་ས་འགྲོ་གི་ཡིན་ཟེར། ང་ཚོ་གྲྭ་པ་དེ་འདྲས་ཅིག་ཡོད་ཟེར། དེ་ནས་ཁྱོད་རང་ཚོ་འདིར་བསྡད་ཤོག་ཟེར། གཅིག་བྱས་ན་ང་ཚོ་བསད་ཀྱི་རེད་ཟེར། གཅིག་བྱས་ན་ཁོང་ཚོ་གི་མགོ་བཏགས་ཞུས་ནས་འགྲིག་རེད་ཟེར་ལབ་མདོག་ཁ་མོ་རེད་ཟེར། མགོ་བཏགས་མགོ་ལེན་སོང་ན་ཡར་ཡོང་། ཁྱོད་ཚོ་ཡར་ལན་སྐྱེལ་གྱི་ཡིན་ཟེར། དེ་མར་ཤོག་ཟེར། ང་ཚོ་ལས་མ་སོང་། ཁྱོད་རང་ཚོ་ག་པར་འགྲོ་ན་ལུང་ཁུག་གང་ཐོན་གྱི་འགྲོ་ཤོག་ཟེར། རྒན་ཁོ་ཚོས་དེ་འདྲས་གསུངས་སོང་། དེ་ནས་རྒན་ཁོ་ཚོ་མར་འགྲོ། དེ་ནས་ཁོ་ཚོ་མ་གི་ཐུག་འདུག་རྒྱ་མི་ཁྱོད་ཚོ་ག་པར་འགྲོ་གི་ཡིན་ཟེར། ག་ནས་ཡིན་ཟེར། དེ་འདྲས་དྲིས་བཞག་འདུག་དྲིས་ནས་ང་ཚོ་ལྷ་ས་ནས་ཡིན་ཟེར། ལྷ་ས་ལ་རྒྱུད་སྨད་གྲྭ་ཚང་ཡིན་ཟེར། དེ་ཡང་དེ་ན་རྒྱ་མི་འགོ་བྱས་ཏེ་ཡང་འབྲས་སྤུངས་ཀྱི་གྲྭ་པ་ཅིག་རེད་འདུག་ཟེར། སྔ་མ་གྲྭ་པ་ཡིན་ངེས་དེ་ཁོ་ཅག་ཚོ་རྒྱུས་ཡིན་འདུག་ཟེར། ལན་ཁྱེད་ཚོ་རྒྱུད་སྨད་གྲྭ་ཚང་ནི་ག་པར་ཡོད་རེད་ཟེར། ས་ཆ་ལྷ་ས་ག་པར་ཡོད་རེད་དེ་འདྲས་དྲིས་ཀྱི་འདུག་ཟེར། དེ་ནི་འབྲས་སྤུངས་འདི་ཚོ་དགའ་ལྡན་འདི་ཚོ་ག་འདྲ་ག་འདྲ་རེད་ཟེར། འབྲས་སྤུངས་ལ་གཡས་རི་ལ་ག་རེ་ཡོད་རེད། གཡོན་རི་ལ་ག་རེ་ཡོད་རེད། དེ་འདྲའི་སྐད་ཆ་དྲིས་ཀྱི་འདུག་དེ་ཚོ་ད་བཤད་ཀྱི་ཡོད་ར་ཁྲག་ཁྲག་གོ། ད་དེ་ནི་ད་ཁྱེད་ཚོ་འགྲོ་ན་འགྲིག་རེད་ཟེར། ཡི་གེ་འདྲ་ཅིག་ཅིག་སྤྲད་ཅིག་མི་ཚེ་ལ་འཕྲོག་བཅོམ་བྱེད་ཆོག་གི་མ་རེད་ཟེར། ག་པར་འགྲོ་གི་ཡིན་ཟེར་ཁྱེད་ཚོ། དེ་འདྲའི་ལབ་བཞག་འདུག་ང་ཚོ་ལྷོ་བྲག་ཟངས་དཀར་དགུ་ཐོག་ཟེར་མཁན་ཅིག་ཡོད་རེད། དེ་ལ་དེ་ཡོད་རེད། དགོན་པ་ཡོད་རེད་ཟེར། གྲྭ་ཚང་གི་དགོན་པ་ཆུང་ཆུང་ཟེར། དེར་འགྲོ་གི་ཡིན་ཟེར། མར་འབྱར་སོང་ན་ང་ཚོ་ཚུར་ཡོང་ལོག་གི་ཡིན་ཟེར། ང་ཚོ་བོད་ལ་མར་མིག་གིས་མཐོང་མ་མྱོང་ཟེར། དེ་བོད་ལ་དེ་འདྲའི་ལྷ་ས་ལ་མར་དེ་འདྲ་ང་ཚོ་བཞེས་ཀྱི་འདུག་ཟེར། དེ་འདྲའི་ལབ་བཞག་འདུག་ཨ་ནི་དགོང་དག་ཅིག་ང་ཚོ་དེ་དེ་སང་ཉིན་ཞོགས་ཀས་སྔ་པོ་མར་འགྲོ། དེ་ནི་དཔེ་སྟག་གི་མེ་དང་མི་གི་རོ། དེ་ནི་མེ་མེ་མདའ་འཕངས། དེ་ནི་ཤི་མ་ཐུབ་པ་ཅིག་དཔེ་འདི་འདྲ་ཅིག་ལ་དེ་དེ་ཚོ་ཐོག་སུ་ཅ་ལག་ཞེ་པོ་གཡུག་བཞག་འདུག་ཅ་ལག་དཔེ་ཧོན་ཐོར་ཡ། དེ་ང་ཚོ་མ་ནི་འགྲོ་ནི་དམག་མི་དེ་ཚོ་དཔེ་མ་གིན་ཚོ་བཀག་སོང་། དེ་ང་ཚོ་ཡང་ཁོ་ཚོ་ས་ལ་ཉལ་མེ་མདའ་དེ་ཚོ་བཙུགས། དེ་ནི་ཡང་ང་ཚོ་ཡི་གེ་དེ་ཕ་གི་ཡི་གེ་དེ་ཚོ་བཏོན་ཅིག་དེ་ཁོ་ཚོ་ཡི་གེ་དེ་ད་དེ་ད་ང་ཚོ་ལ་གལ་གལ་ཡོད་མ་རེད། དུག་ལོག་དེ་རང་རེད། གྲྭ་ཆས་རེད། དེ་སོ་སོའི་གཟབ་ཆ་ཚང་མ་འདྲ་དེ་ཅིག་ཁྱེར་གྱི་ཡོད་རེད་མ་གཏོགས་ཅིག་དེ་གལ་དེ་ནི་མར་ཐར་སོང་། དེ་ནི་ད་དེ་ནི་ཟངས་དཀར་དགུ་ཐོག་ཟེར་མཁན་དེ་ལ་སླེབས་ཡ་རེད། ཟངས་དཀར་དགུ་ཐོག་སླེབས་དེ་དུ་བ་རྫོང་ཟེར་མཁན་དེ་ཁྲིད་དེ་ཅི་ཡོད་རེད། དེ་རྒྱ་མི་སླེབས་ཚར་འདུག་དེ་ང་ཚོ་བསྡད་ག་པར་ཐུབ་རེད། དེ་ནི་ད་ག་རང་དེ་ནི་འགྲོ། དེ་མི་ལ་ཁ་ཆུང་ཟེར་མཁན་ལ་ཆེན་པོ་ཞིག་ཡང་གངས་རི་རེད། དེ་སྔ་མ་རྗེ་བཙུན་མི་ལ་རས་པ་ཟེར་མཁན་ཅིག་ཡོད་རེད་བ། ཁོང་འགྲེལ་པ་གནང་ས་དེ་མི་ལ་ཁ་ཆུང་ཟེར་འོ་དེ་ལ་དེ་རྒྱབ་ཅིག་དེ་ང་ཚོ་མར་འགྲོ། དེ་ད་དེ་ས་མཚམས་ལ་སླེབས་སོང་། དེ་ང་ཚོ་ཞོན་རང་བྱུང་མ་སོང་། ཡང་དེ་འབྲུག་པ་འབྲུག་པ་ཡོད་ར། བྷུ་ཊན་བྷུ་ཊན་གྱི་དེ་བཀག་ང་ཚོ་མར་འགྲོ་ཆོག་གི་མི་འདུག་དེ་དེ་བ་དེ་ཞག་པོ་བྱས་ཚེ་དེ། དེ་ང་ཚོ་ལ་མ་གཞི་ང་ཚོ་ལམ་ཁ་ལ་འགྲོ་དུས་གང་ད་ལྟ་གྲྭ་ཚང་ལ་ཐང་ག་བདུན་ཅིག་ཡོད་རེད། སྐུ་ཐང་། ད་དེ་རྗེ་རིན་པོ་ཆེ་གི་ཤངས་ཁྲག་གི་བྲིས་པའི་དེ་རྩ་བ་ཆེན་པོ་ཞིག་རེད། ད་ང་ཚོ་ལམ་ཁ་དེ་འདྲས་པའི་འདི་ནས་འགྲོ་འདི་ནས་འགྲོ་དེ་འདྲས་ཡོང་གི་རེད་བ། དེ་ཡང་ང་ཚོ་ཐང་ག་དེ་ཕབ། དེ་ནས་ཕྲེང་སྐོར་གཏོང་། དེ་ནས་དེ་ལ་ཟན་རིལ་ཕུལ། ང་ཚོ་ལམ་ཁ་འདི་ནས་འགྲོ་ན་དགའ་གི་འདུག་འདི་ནས་འགྲོ་ན་དགའ་གི་འདུག་དེ་འདྲས་བྱས། དེ་ནས་ག་པར་བབས་ན་དེ་འགྲོ། དེ་ང་ཚོ་གི་ད་ལམ་སྟོན་བྱེད་མཁན་འདྲ་མོ་དེ་ཐང་ག་དེ་རེད། དེ་ང་ཚོ་ད་ལྟ་དེ་འབྲུག་པ་ས་མཚམས་ལ་སླེབས་དེ་ཡང་ད་མི་མང་པོ་ཕར་ལོག་འགྲོ་གི་ཡོད་རེད། ད་ཁ་མ་ལོག་རང་ལོག་རེད། ཟ་རྒྱུ་འཐུང་རྒྱུ་གང་ག་རྫོགས་འགྲོ་གི་ཡོད་རེད། དེ་ནི་ང་ཚོ་དཔེ་ཉི་མ་རེ་རེ་རྩམ་པ་འདི་འདྲའི་རེ་རེ་ཟ་ནས་བསྡད་དགོས་བྱུང་སོང་། དེ་རྩམ་པ་རྫོགས་བྱས་ད་མ་གཏོང་ན་ད་ཕར་འགྲོ་རྒྱུ་རེད་མ་གཏོགས་ཁོང་ཚོ་གཏོང་རོགས་མ་བྱས་ན་ལོ་ཐག་ཆོད་འདི་འདྲ་རེད། དེ་ནི་དེ་བླ་མ་རྩ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། བཀའ་འགྱུར་རིན་པོ་ཆེ་ཟེར། ཁོང་དཔེ་མོ་ཐིག་པོ་རེད། མོ་བརྒྱབ་ནས་ཁོང་ལ། མི་མང་པོ་གིས་ད་ག་རེ་དགའ་གི་འདུག་ད་ཕར་ལོག་ན་དགའ་ས་རེད་ཚུལ། དེ་རིན་པོ་ཆེ་གིས་ད་ང་མོ་བརྒྱབ་ནས་ཕན་གི་མ་རེད། བླ་མ་བརྒྱུད་པ་ཚོ་ཡག་གི་ཡོད་རེད། ཁོང་ཚོ་ལ་ཐང་ག་འཁྱེར་གྱི་ཡོད་རེད། དེ་ཐང་ག་དེ་ལ་ཟན་རིལ་ཕུལ་ཤོག་ཟེར་དེ་འདྲས་གསུངས་བྱས། དེ་ཟན་རིལ་རྐྱང་རྐྱང་ཕུལ། དེ་ནས་ད་ང་ཚོ་དེ་བདེ་སྐྱིད་བབས་བྱས། དེ་བདེ་སྐྱིད་བབས་ནས་དེ་ཞག་པོ་གཉིས་ཙམ་མ་གཏོགས་འགོར་མ་སོང་། དེ་ནས་རླུང་འཕྲིན་ནང་ལ་དེ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཚར་སོང་ཟེར། དེ་ཁོང་གི་ད་རྒྱབ་ལ་ཕེབས་མཁན་དེ་ཚོ་དེ་ནས། རྒྱ་གར་གཞུང་ལ་དེ་སྐྱབས་བཅོལ་ཞུས་ན་ཆོག་མཆན་རག་རེད་ཟེར་ནས་དེ་འདྲས་བཤད་སོང་། དེ་ང་ཚོ་དཔེ་བསམ་པ་ཟ་རྒྱུ་མེད་ལས་བསམ་པ་དེ་ལྷོད་ལྷོད་ཞེ་པོ་ཅིག་བྱུང་སོང་། དེ་ནས་ད་ནི་འབྲུག་པ་གི་དྲག་ཤོས་ཟེར་ནས་ད་བློན་པོ་ང་ཚོ་ཡིན་ན་ད་བོད་རུ་རྫོང་སྒོ་ཆེ་དྲག་ག་དེ་རེད། དེ་ཡོང་སོང་། དེ་ཡར་ཡོང་ཅིག་ང་ཚོ་ལ་ད་རྒྱལ་བ་རིན་པོ་ཆེ་ཕེབས་རེད་ཟེར། ཁྱོད་རང་ཚོ་དམག་མི་དེ་ཚོ་མར་འགྲོ་ཤོག་ཟེར། ཁག་ཡོད་མ་རེད་ཟེར། དམག་མི་ད་རྒྱ་གུང་ཁྲན་ལ་ཁ་གཏད་བཅག་དམག་འཛིང་རེད་ཟེར། དེ་དཀའ་ལས་ཁག་པོ་བྱེད་མདོག་ཁ་པོ་རེད། གྲྭ་པ་དང་ཨ་ནེ་དང་དེ་རྒན་རྒོན་དེ་ཚོ་ཁྱོད་ཚོ་སྐད་སྐད་བྱེད་ཡོད་མ་རེད་ཟེར། ཁྱོད་ཚོ་སོ་སོ་ལུང་པ་ལོག་འགྲོ་ཤོག་ཟེར། མར་མ་འགྲོ་ཟེར། མི་ཡི་ལུང་པ་རེད། ལས་སླ་པོ་ཡོད་མ་རེད། རྒྱ་གར་ཟེར་མཁན་བོད་གནམ་གཤིས་གྲང་མོ་རེད། རྒྱ་གར་ཚ་བ་ཆེན་པོ་རེད། ནི་དཀའ་ལས་ཁག་པོ་ཡོང་གི་རེད། མི་མང་པོ་དེ་འདྲའི་མཉམ་དུ་འགྲོ། མི་ཡི་ལུང་པ་ཟ་རྒྱུ་རག་གི་མ་རེད། འཐུང་རྒྱུ་རག་གི་མ་རེད། ཞེ་པོ་སློབ་གསོ་བཏང་སོང་ཁོས། ང་དེ་འདྲའི་དྲན་གྱི་འདུག་ཟེར། ཁོས་དེ་འདྲའི་ཟེར་ནས་བྱས་ཟེར། དེ་ཕར་འགྲོ་ངས་བྱུང་མ་སོང་། དེ་ནི་ཁོ་ཕ་ནས་ཚུར་ཡོང་ཚར། དེ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད་ཟེར། དེ་ད་ང་ཚོ་ཚང་མ་དེ་ལ་བསྟན་གྱི། དེ་ནི་ད་མི་མང་པོ་རེད། དེ་ནི་རུ་ཁག་དང་པོ་གཉིས་པ་གསུམ་པ་དེ་འདྲ་སྡེབ་གཅིག་ལ་མཉམ་དུ་འགྲོ་ས་མི་འདུག་ཨ། དཔེ་ལམ་ཁ་འདི་ད་ག་ནང་བཞིན་ད་འབྲུག་པ་གི་དེ་ནི་ད་རྗེས་བྱེད་ཀྱི་ན་གྲ་སྒྲིག་འདུག་མི་100་རེ་ཙམ་100་རེ་ཙམ་དེ་མ་ཇ་འདྲ་སྐྱེལ་ནས་སྤྲད་ཀྱི་འདུག་འབྲས་འདྲ་སྤྲད་ཀྱི་འདུག་ད་དེ་ནི་ཕ་དེ་ཕ་ཆོས་ནང་ལུང་གི་ལུང་གི་བྱས། ང་ཚོ་ད་སོ་སོ་མང་པོ་ནི་ཁྱེར་ཐུབ་ཀྱི་མ་རེད་བ། རྩམ་པ་དེ་ཚོ་དེ་རྫོགས་སོང་ན་དེ་འདྲའི་ལུང་གི་ལུང་གི་བྱས་ཡོང་། དེ་ནི་ད་དེ་འདྲ་བྱས་ནས་ཡོང་བ་རེད། ཟླ་བ་གཅིག་དེ་ཞག་པོ་དགུ་འགོར་བཞག་རྒྱ་གར་ལ་སླེབས་བར་དུ་ང་ཚོ་འགོར་འགྲོ་དེ་ད་ལྷོ་ཁ་ལ་དགོན་པ་ཆོས་རེ་ཆུང་ཆུང་རུ་འདི་བྱས། དེ་ནང་ལོགས་ཞག་པོ་ལྔ་དེ་ཞབས་བརྟན་བྱས་ནས། དེ་དམག་མི་དེ་ཚོ་ཞབས་བརྟན་བྱེད་ཤོག་ཟེར། ང་ཚོ་ནས་ཡང་ང་ཚོ་དེ་ཞབས་བརྟན་བྱས་ནས་ཅིག་བཀག་སོང་། དེ་མ་གཏོགས་དེ་ནི་མཚམས་པ་ལ་ས་མཚམས་ལ་ཞག་པོ་བརྒྱད་དེ་རེད། དེ་འདྲ་དེ་མ་གཏོགས་ད་གོམ་པ་བརྒྱབ་ནས་གོམ་པ་རྒྱག་ཡ་མ་གཏོགས་ག་གེ་ཡོད་མ་རེད། ག་ཡ་བྱ་ཡོད་མ་རེད། སོ་སོའི་གྲྭ་ཆས་ཆ་ཚང་དེ་མ་གཏོགས་ཅིག་དེ་འདྲ་བྱས་ནས་ཡོང་བ་རེད། རྒྱ་གར་ལ་ཕེབས་ན་ཁྱེད་རང་ཚོ་འདི་བསམ་ཚུལ་ག་འདྲ་ཡིན་ན། ཁྱེད་རང་བོད་ལ་མགྱོགས་པོ། ཨོ་དེ་བསམ་ཚུལ་ཡོད་རེད། ད་ང་ཚོ་བོད་ཟླ་ཕྱི་ཟླ་4་པ་ནང་ལ་སླེབས་ཡོད་རེད། ཕྱི་ཟླ་9་པ་ནང་ལ་བོད་ལ་ལོག་རྒྱུ་རག་གི་རེད་ཟེར་ནས་དེ་འདྲའི་བཤད་ཀྱི་བྱུང་སོང་། དེ་རྒྱལ་བ་རིན་པོ་ཆེ་ང་ཚོ་སྦག་ས་ལ་སླེབས་རོགས། རྒྱ་གར་སྦག་ས་ཟེར་མཁན་དེ་སླེབས། ང་ཚོ་སྦག་ས་ནས་ཡོང་མཁན་རེད། དེ་སྐུ་མདུན་ལ་ཕར་མཇལ་ཁ་བཅར། ང་ཚོ་གི་མཁན་རིན་པོ་ཆེ་དེ་ཚོ་སྐུ་མདུན་གྱི་ཕྱག་ཡིག་གནང་འདུག་སོ་སོ་ལུང་པ་ནང་དགོན་པ་ནང་ལ་ལམ་ལུགས་སྲོལ་ག་རེ་ཡོད་ན། ཐིག་རྡུལ་ཚོན་ཆོ་ག་ཕྱག་ལེན་ད་ག་ནང་བཞིན་ཐུན་མོང་མ་ཡིན་པ་པའི་དེ་ཚོ་ག་རེ་ཡོད་ན་ཡང་ད་ལྟ་རྒན་པ་དང་མ་ཉམས་པ་བྱས་སོ་སོ་མ་བརྗེད་པ་བྱས་ནས་བསྡད་ཡོད་རེད། དེ་ཚོ་བརྗེད་ཐོ་བཀག་ཤོག་ཟེར། དེ་ཁྱོད་ཚོ་ཡི་གེ་བྲིས་ནས་དེ་ཚོ་པས་སོ་སོ་སྔར་སྲོལ་བཟང་པོ་ག་རེ་ཡོད་ན་དེ་མ་བརྗེད་པ་བྱས་ཤོག་ཟེར་ནས། རྒྱལ་བ་རིན་པོ་ཆེ་ཁོང་པས་ད་སངས་རྒྱས་ལུང་རེད་འདུག་མ་དེ་དེ་དེ་འདྲ་བཀའ་གནང་ཡོད་རེད། སོ་སོ་ལམ་ལུགས་སྲོལ་ག་རེ་ཡོད་ན་དེ་མ་བརྗེད་པ་བྱེད་དགོས་རེད་ཟེར། ཐིག་རྡུལ་ཚོན་ཆོ་ག་ཕྱག་ལེན་དེ་ཚོ་ཡག་པོ་སྦྱངས། དེ་ཁྱོད་ཚོ་རྒན་པ་ཚོ་ཡོད་ཐོག་ལ་མི་ཤེས་མཁན་འདུག་ན་མི་ཤེས་མཁན་ལ་བསླབ་དགོས་རེད་ཟེར་གསུངས་པ་རེད། ང་ཚོ་ཕར་ཕྱི་ཟླ་4་པ་ལ་སླེབས། བོད་ཟླ་4་པ་སླེབས། བོད་ཟླ་8་པ་ལ་ཕར་ལོག་འགྲོ་གི་རེད་ཟེར་པས། ད་བོད་རང་བཙན་མགྱོགས་པོ་རག་གི་ཡོད་རེད་ཟེར། ང་ཚོ་ད་ག་ས་ག་ལ་དེ་འདྲ་བཤད་ཡོད་རེད། དེ་ཁོ་རྒྱལ་བ་རིན་པོ་ཆེ་གསུང་ཡ་དེ་ཏག་ཏག་རེད་འདུག་ད་དེ། དང་པོ་ཁྱེད་རང་ཚོ་ཨ་སམ་དེ་ལ་ཕེབས་པ་རེད། ཨ་སམ་མ་རེད། ང་ཚོ་སྦག་ས་ཟེར་མཁན་དེ། སྦག་ས་རེད། སྦག་ས་རེད། ལགས་རེད། སྦག་ས་ལ་ཁྱེད་རང་ཚོ་དེ་ཧྲི་ཏང་ག་འདྲ་བྱེད་ཀྱི་འདུག་དང་པོ་དང་པོ་ཕེབས་དུས། སྦག་ས་ལ་ད་ང་ཚོ་སྔ་མ་དགེ་འདུན་མ་རེད་ཙང་དེ་ཀ་བ་རེད་ཟེར་གི་འདུག་ཡིན་གཅིག་དམག་མི་ཡིན་གཅིག་དམག་མི་བསྡད་ས་རེད་འདུག་ད་ང་ཚོ་ཕན་ཚུན་དཀའ་ལས་ཞེ་པོ་ཅིག་བྱུང་བ་རེད་བ། བསྡད་ས་དེ་ཚོ་ཡག་ཐག་ཆོད་འདུག་ཨ་སམ་ལ་ཡང་དེ་འདྲ་བྱུང་མི་འདུག་བོད་ནས་ཡོང་དུས་དང་པོ་ས་མཚམས་ག་པར་ཐུག་པ་རེད། ང་ཚོ་འབྲུག་འབྲུག་རེད་བ། འབྲུག་མི་ལ་ཀ་ཆུང་ཟེར་མཁན་དེ་རེད། འབྲུག་མི་ལ་ཀ་ཆུང་ཟེར་མཁན་དེ་རེད། འབྲུག་ནས། འབྲུག་ནས་རྒྱ་གར་ཧ་ཏེ། ཧ་ཏེ་ལ་སླེབས་རེད། ཧ་ཏེ་ནས་སྦག་ས་ལ་སླེབས་རེད། དེ་འདི་ད་སོ་སོ་ཞག་པོ་ཞག་སྡོད་བྱེད་ས་དེ་ཚོ་ཁ་ལག་དེ་ཚོ་འགྲིག་གི་འདུག་འགྲན་ཟླ་ལས་ཅང་ཅང་གྲ་སྒྲིག་བྱེད་པ་འདུག་ཡང་སྦག་ས་ལ་ད་སྣོད་ཆས་དུག་ལོག་དེ་ཚོ་ཆ་ཚང་སྤྲད་སོང་། ང་ཚོ་སྦག་ས་ལ་དེ་སྐྱིད་པོ་ཞེ་པོ་བྱུང་། དེ་སྦག་ས་ལ་ད་དེ་ནས་གཞུག་མ་གདན་ས་གི་གྲྭ་པ་མི་1500་ཟེར་མཁན་ཅིག་ལ་གྲྭ་པ། དེ་རྣམ་རྒྱལ་གྲྭ་ཚང་། རྒྱུད་སྟོད་གྲྭ་ཚང་། རྒྱུད་སྨད་གྲྭ་ཚང་དེ་ཚོ་དེ་ཡང་བླ་མ་མང་པོ་ཅིག་རེད། བླ་མ་ཚང་གི་ད་གདན་ས་ང་ཚོ་1500་ནང་བསྡད་ན་གདན་ས་མི་ཉུང་རུ་འགྲོ་གི་འདུག་དེ་ང་ཚོ་ཌལ་ཧོ་སི་ལ་གཏོང་བ་རེད། དེ་ཌལ་ཧོ་སི་ལ་ད་ང་ཚོ་དེ་ད་ལོ་12 13་ཙམ་བསྡད་རེད། ད། ཌལ་ཧོ་སི་ལ་ཁྱེད་རང་ཚོ་དགོན་པ་ཡོད་ན། ཡོད་མ་རེད། ཁང་པ་ད་གཞུང་གི་ཁང་པ་སྤྲད་བཞག་ཡོད་རེད། ང་ཚོ་ཁང་པ་གཉིས་ཡོད་རེད། ན་ག་སི་ཟེར་མཁན་ཅིག་དང་ཨུ་ཊི་ལིང་ཟེར་མཁན་ཅིག་ཟ་ཡ་དེ་ཚོ་ད་དེ་སྤྲད་གི་ཡོད་རེད། ད་གཞུག་མ་ཡང་ཟ་ཡ་དེ་ཚོ་ཆད་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་དེ་ད་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ནས་གདན་འཐག་ཤོག་ཟེར། གདན་འདི་འདྲ་དེ་ང་ཚོ་འདི་འདྲ། ད་དགོན་པ་ཟེར་ན་ཅིག་གདན་ས་ཟེར་ན་ད་ཁང་པ་དེ་རེད་བ། དེ་རང་རེད། ཁང་པ་དེ་ནང་ལོགས་ལ་བསྡད་ཀྱི་རེད་མ་གཏོགས་ཅིག་ཚོགས་ནས་དེ་ཐུག་ག་ལ་ཚོགས། འོ་ལ་འོག་ཤག་དེ་ཚོ་ཐུག་ག་ལ་འགྲོ། དེ་ནས་ང་ཚོ་འདྲ་ཡིན་ན་ཨུ་ལིང་རེད། ཐུག་ག་ལ་ཁང་མིག་གསུམ་ཡོད་རེད། ཁང་མིག་གསུམ་ནང་ལོགས་ལ་བསྡད། ཁ་ལག་དེ་ཚོ་དང་འབྲས་ནས་དེ་ཚོ་བེ་ལོ་གོ་ལེ་ཤིང་ངོ་ནས་འོ་མ་སྤྲད་གི་རེད། ཤ་སྤྲད་གི་རེད། མི་རེད། རྗེས་ཚོགས་གི་རེད་འདུག་དེ་འདྲ་ཅིག་བཟོ་གྲྭ་དེ་ག་འདྲ་ ཐུན་མོང་མ་ཡིན་པ་དེ་གཞུག་མ་དེ་ད་དེ་ང་ཚོ་གི་འཚོ་བའི་དམིགས་རྟེན་འདྲ་མོ་ད་ཕོགས་རྐྱང་རྐྱང་ད་ལོ་མང་པོ་ལ་སྤྲད་མཁན་རག་གི་མ་རེད་བ། དེ་ད་གཞན་ཐབས་ཤེས་ཅིག་མེད་རེད། དེ་ད་དེ་ལ་བརྟེན་ནས་ག་རེ་བྱས་ན་དྲག་ས་རེད་ཟེར། སྐྱབས་མགོན་རིན་པོ་ཆེ་དེ་ཟེར་དེ་ད་ང་ཚོ་དེ་དེ། བཟོ་གྲྭ་བཙུགས་ཡ་དེ་ག་རེ། བོད་གཞུང་གི་བཟོ་གྲྭ་ཅིག་ཡོད་རེད། ང་ཚོ་ཁྲིད་བཟོ་གྲྭ་ཆེན་པོ་ཅིག་ཡོད་རེད། དེ་ལ་བརྟེན་ནས་དེ་གདན་དེ་ཚོ་འོ་ཙི་ཡོད་རེད་བ། དེ་གི་དེ་ཡག་པོ་ཡོང་ས་རེད་ཟེར་ནས་ད་དེ་གདན་འཐག་བཙུགས་པ་རེད། གདན་འཐག་གི་ཞེ་དྲག་ཞེ་དྲག་བྱུང་བ་དེ་ནས་གཞི་ནས་དེ་བ་ཅིག་ཞབས་བརྟན་འདྲ་དེ་འདྲའི་དེ་ཙི་དེ་ཙི་བ་བྱས། གསུང་འཕྲིན་འདྲ་མོ་ཅིག་བྱས། གྲྭ་ཚང་ནས། ཀྱེ། ད་རེས་ཟ་ན་ད་རེས་བྱུང་བ་ད་རེས་ཟ། སང་ཉིན་བྱུང་བ་སང་ཉིན་ཟ། མ་གཏོགས་ཅིག་གི་ཀྱེ། གཞན་དག་ངོས་ལེན་བྱེད་ས། ལ་དྭགས་ཀྱི་སྐུ་ཞབས་པ་ཀུ་ལ་རིན་པོ་ཆེ་ཟེར་མཁན་ཅིག་ཡོད་རེད། ཁོང་གིས་སྒོར་མོ་700་བྱིན་ན་དེ་དུས་སྒོར་མོ་700་དཔེ་མི་སྲིད་ཀྱི་མཐོང་ཆེན་པོ་རེད། མང་པོ་རེད། ང་ཚོ་དགོན་པ་ལ་ཇ་ཅིག་གཏོང་ན་སྒོར་མོ་40་ཐམ་པ་གི་འདང་གི་ཡོད་རེད། དེ་ནས་གྲྭ་ཇ་ཅིག་ལ། མ་གཞི་གྲྭ་པ་180་ཙམ་མ་གཏོགས་ཡོད་མ་རེད་བ། དེ་འདྲ་རེད། དེ་པེ་ཤ་ལས་མཐོང་ཡོད་རེད་བ། དེ་ཡོད་ཡོད། དེ་གྲྭ་པ་གྲྭ་ཆུང་རང་རེད། གཏོར་ཆེན་འདང་རྒྱུ་དེ་ཚོ་ལས་དེ་ཡོད་མ་རེད། ཁ་ལག་དེ་ཚོ་དམིགས་བསལ་གྱི་ཅིག་ང་ཚོ་འདི་ཆ་རྐྱེན་གཏོང་ཡ་དེ་འདྲ་རེད་མ་གཏོགས། དེ་དུས་ཁྱེད་རང་ཚོ་དེ་སྦུག་དང་སི་ནི་དང་ཞབས་བརྟན་དེ་ཕེབས་ཡ་དེ་ཞབས་བརྟན་གནང་ཡ་གི། ཡོད་རེད། དེ་ཚོ་བྱས་ད་གཏོར་ཆེན་ཚོགས་ར། གཏོར་ཆེན་འདི་བ་གང་ཚོགས་ཡ་གང་ཚོགས་ཡ་དེ་ཚོ་ཅིག་བྱས་ཡོད་མ་རེད། ད་དེ་བོད་ལ་གྲྭ་ཚང་གང་བྱས་པ་དེ་དཔེར་ན་ང་ཚོ་གྲྭ་ཚང་ཆ་བཞག་ཏུ་བཅུག་ན་ཞོ་དང་པོ་ཟེར་མཁན་ཅིག་ཚོགས་ཀྱི་ཡོད་རེད། དེ་ནས་ཞོ་དང་པོ་ཚོགས། ཞོ་དང་པོ་ཚར་སོང་ན་དེ་ནས་ལྷ་ས་མར་ཡོང་། ཚོགས་ཆོས་སྨོན་ལམ་ཚོགས། ཚོགས་ཆོས་སྨོན་ལམ་ཚར་སོང་ན་ཡང་ཞོ་གཉིས་པ་ཚོགས། ཞོ་གཉིས་པ་ཚར་སོང་ན་ཡང་སྟག་རྩེ་ཆོས་ཐོག་ཚོགས། སྟག་རྩེ་ཆོས་ཐོག་ཚར་སོང་ན་དེ་ནས་འཕན་པོ། འཕན་པོ་དང་ལ་མོ་གཉིས་འགྲོ་རེས་རེད། ལོ་གཅིག་ལ་འཕན་པོ་འགྲོ་གི་རེད་ཁོ་གཉིས། ལོ་གཅིག་ལ་ཁོ་གཉིས་འགྲོ་རེས་བྱེད་དགོས་རེད། དེ་འགྲོ་གི་རེད། ལ་མོ་ཚར་སོང་དེ་མར་ཡོང་ནས་ཚལ་ལ་ཚོགས་དགོས་རེད། ཚལ་ཚར་སོང་དེ་བདེ་ཆེན་ལ་ཚོགས་དགོས་རེད། བདེ་ཆེན་ཚར་སོང་འབྲས་སྤུངས་ཧམ་གདོང་ལ་ཚོགས་དགོས་རེད། འབྲས་སྤུངས་ཧམ་གདོང་ཚར་སོང་ན་དེ་ནས་འབྲས་སྤུངས་སེ་ར་ཧམ་གདོང་ཞག་པོ་གཅིག་བསྡད་ནས་དེ་སེ་ར་ཆོས་སྡིངས་ལ་འགྲོ་དགོས་རེད། སེ་ར་ཆོས་སྡིངས་ནི་ད་ཆུ་སྨད་གླིང་རེད། ཆུ་སྨད་གླིང་ནས་མར་ཡོང་ད་ཆུ་སྨད་གླིང་ཡར་འགྲོ་དུས་གོམ་པ་རྒྱབ་འགྲོ་དགོས། ད་གཞན་ཉི་མ་བཞི་འགོར་གི་ལམ་ཁ་ལ་གོམ་པ་རྒྱབ། དེ་གྲྭ་པ་ཚོ་བང་སྒྲིག་ཤོག་ཁ་ལས་དེ་ལྟར་ལྷུང་བཟེད་གཉིས་དེ་འབབ་དེ་འདྲ་བྱས་ནས་ཡང་ཡོང་གི་རེད། དེ་ནས་ད་ཆོས་འཕེལ་གླིང་ལ་ཟླ་བ་གཅིག་དང་ཞག་པོ་15་དེ་ཡོང་མ་ཡོང་། དེ་ལམ་ཁ་ལ་ཞག་པོ་བཞི་འགོར་གི་རེད། དེ་ཚོ་ས་ཚིགས་ས་ཚིགས་ལ་དཔེ་མི་སེར་གྱི་ཁ་ལག་བཟོས་ནས་སྒུག་བསྡད་ཀྱི་རེད། མི་སེར་གྱི་འོ་མ་འདྲ་སྤྲད་ཀྱི་རེད། ཞོ་འདྲ་སྤྲད་ཀྱི་རེད། ད་ར་ཟེར་དེ་འདྲ་སྤྲད་ཀྱི་རེད། དེ་མ་ཡོང་ནས་ལྷ་ས་ལ་ཡོང་། སོ་སོ་ཤག་ལ་ཞག་པོ་གཅིག་ཙམ་དེ་གཉིས་ཙམ་དེ་འདྲ་དེ་བྱས་དེ་འཇིགས་བྱེད་ཆོས་ཐོག་ཚོགས་དགོས་རེད། དེ་ནས་རྩེ། རྩེ་ལ་འགྲོ། རྩེ་ཚོགས་དགོས་རེད། རྩེ་ཚར་སོང་དེ་ནས་ད་ཡང་བདེ་ཆེན་དོན་གྲུབ་ཟེར་མཁན་ཅིག་ཡོད་རེད། དེ་ཚོགས། བདེ་ཆེན་དོན་གྲུབ་ཚར་སོང་དེ་ནས་ད་འཇིགས་བྱེད་ཆོས་ཐོག་ཚོགས་དགོས་རེད། དེ་ནས་ག་རེ་འཇིགས་བྱེད་དེ་ཚར་སོང་ན། འཇིགས་བྱེད་ཆོས་ཐོག་ཅིག་འཇིགས་བྱེད་ཆོས་ཐོག་རྩེ་ཅིག་རྩེ་ཚར་སོང་ན་བདེ་ཆེན་ཅིག་བདེ་ཆེན་ཚར་སོང་ན་དེ་ནས་གསང་འདུས་ཆོས་ཐོག་ཅིག་གསང་འདུས་ཆོས་ཐོག་ཚར་སོང་ན་དེ་ནས་དགའ་ལྡན་ཅིག་དགའ་ལྡན་ཚར་སོང་ན་བདེ་མཆོག་ཆོས་ཐོག་ཅིག་བདེ་མཆོག་ཆོས་ད་སྨོན་ལམ་ཆོས་ཐོག་རེད་བ། འོ་དེ་འདྲའི་ཚོགས་ཀྱི་ཡོད་ད། དེ་འདྲའི་སོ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 ་དེ་ཚོ་ཆ་ཚང་ཚོགས་པ་དེ་འདྲ་ལ་འོ་ཟེར་ལ་ཅི་ཆད་ཡོད་མ་རེད། ད་ང་ཚོ་དུས་ཚོད་ཏག་ཏག་དེའི་བར་ལ་འགྲིག་འགྲོ་གི་ཡོད་རེད་དེ་གོ། ད་དེ་ལ་སོ་ཁྱེད་རང་ཚོ་རོལ་མོ་དེ་ཡོད་ན། ཡོད་རེད་ཡོད་རེད། དེ་ཚོ་ཡོད་རེད། རོལ་མོ་དེ་ཚོ་འདམ་རྡོ་རིན་པོ་ཆེ་ཟེར་མཁན་བླ་མ་ཅིག་རེད། དེ་ཁོང་གི་སིལ་སྙན་ཅིག་དང་སྦུག་འདམ་རྡོ་བླ་བྲང་སྦུག་ཟེར་དེ་ཚང་འདུག་འདུག་དེ་རེད། དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་སིལ་སྙན་ཅིག་གནང་བ་རེད། དེ་ནས་ད་གའི་ཇོ་བོ་ཟེར་མཁན་དེ་བ་འདུག་དེ་ཚོ་འདྲ་བ་གི་ཁོང་ཚོ་དེ་ཕར་ཚུར་ཕལ་ཆེར་བོད་ཡུལ་ལ་ཡར་ཕེབས་ཏེ་དེ་བོད་ཀྱི་ཅ་ལག་གང་བོད་ཡུལ་ནས་ཚུར་འཁྱེར་ཡོང་གི་ཡོད་རེད། ཁོང་ཚོ་དེ་བ་ཁ་ཤས་ཉོ་ཁ་ཤས་སྐུ་མཁྱེན་སྤྲད་རོགས་གྱིས་ཟེར་ནས་ལུང་དེ་འདྲས་བྱས་ནས་རོལ་མོ་དེ་ཚོ་དེ་འདྲས་བྱུང་བ་རེད། དེ་ད་མཆོད་ཆས་བུམ་པ་ཟེར་འདྲ་མོ་དེ་དེ་ཚོ་འདམ་རྡོ་བླ་བྲང་གི་ཆ་ཚང་སྤྲད་ཡོད་རེད། དཔེ་ཆ་ཆ་ཚང་འདམ་རྡོ་བླ་བྲང་གི་སྤྲད་ཡོད་རེད། དེ་ཚོ་དེ་ནི་ཁོང་ཚོས་སྤྲད། དེ་འདི་འདྲའི་ད་རེས་ག་སོང་པར་རྒྱག་ཡོད་མ་རེད། པར་རྒྱག་དགོས་དྲན་ན་དཔེ་ཆ་ཡོད་མ་རེད། སོ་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 སྤྲད། དཔེ་ཆ་དགོས་ཡ་དགོས་ཡ། ད་ང་ཚོ་གྲྭ་པ་རྒན་པ་རྣམས་ལ་ཡི་གེ་འོ་ཆེན་ཕལ་ཆེར་བྲི་མི་ཤེས་མཁན་ཡོད་ཀྱི་མ་རེད་དེ། དཔེ་ཆ་དངོས་གནས་པོ་ཏི་པོ་ཏི་བྲིས་ཡོད་ཀྱི་རེད། ད་དེང་སང་དངོས་གནས་སྐུ་དྲིན་ཆེན་པོ་ཆ་རྐྱེན་འཛོམས་པོ་འདུག་དཔེ་ཆ་ལམ་སང་ཅིག་དགོས་སང་ལམ་སང་འགྲོ་དེ་པར་རྒྱབ་ཆོག་ཆོག་འདུག་དེ་འདྲའི་ཨ་མ་དེ་འདྲ་ཡོད་མ་རེད། འདི་ནས་བསྡད་ན་དེ་ང་ཚོ་ཉམས་ལེན་དེ་ཚོ་ས་ཆ་དེ་ཚོ་ཤིང་ནགས་རེད། ཚང་མ་མ་གི་སྨན་ཁང་མ་གི་ལས་ཁུངས་སློབ་གྲྭ་དེ་ཚོ་གང་ག་ད་ལྟ་ང་ཚོ་གྲྭ་པ་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཟེར་དེ་མ་གི་འགྲོ་ནས་དཔེ་ས་ཁུལ་ཉམས་ཡ། དེ་ནས་རྩིག་པ་ཡ་ཚོ་རྩིག་གདན་ས་སྦྱང་ཡ། དེ་ཚོ་གང་ག་ང་རང་ཚོ་དེ་རྒན་བྱམས་པ་ཆོས་གྲགས་འདུག་བ། དེ་དགེ་བཤེས་ད་ག་ནང་བཞིན་གྱི་མི་སེར་གཅིག་མཁན་པོ་མི་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་ང་ཚོ་འདི་བ་ད་དེ་བརྩི་ཡ་ཡོད་མ་རེད། འདྲ་མཉམ་རེད། གང་ག་དེ་ཁོ་བླ་མ་རྩ་བ་ཆེན་པོ་རེད་ཟེར་ན་ཁོ་བསྡད་ས་མཐོ་པོ་ཡོད་མ་རེད། དགེ་བཤེས་རེད་ཟེར་ན་དེ་ཡོད་མ་རེད། སོ་སོའི་མཚན་ཐོ་སྤང་རན་ཅི་མ་བསྡད་ཀྱི་རེད་མ་གཏོགས་མཛོད་སྔ་ཕྱི་ཅི་དེ་འདྲས་ད་དེ་གྲྭ་ཚང་གི་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། གཞན་གདན་ས་འབྲས་སྤུངས་སེ་ར་དགའ་ལྡན་དུ་ཚང་ལ་བླ་མ་དེ་ཚོ་རྒྱུས་ཡོད་ན་གཏོང་སྒོ་ཆེན་པོ་བཏང་ན་ཡར་ཕེབས་ཆོག་རེད། ང་ཚོ་འདི་པ་དེ་འདྲའི་བྱེད་ས་ཡོད་མ་རེད། ད་དེ་ཁོ་རང་སོ་སོ་ད་དང་དུ་བླངས་ནས་ཡར་འཛུལ་ནས་ཁོ་ད་ག་རེ་མ་བཏང་། ཁ་ཤས་ཡིན་ན་གདན་ས་གསུམ་གདན་ས་གསུམ་དེ་ཡིན་ན་ཁོང་ཚོ་བླ་མ་ཡིན་ན་དེ་ཆེན་པོ་འདྲ་པོ་བརྩི་གི་ཡོད་རེད། ལ་རེད། ད་རྒྱུད་སྨད་གྲྭ་ཚང་ཡིན་ན་བརྩི་གི་མ་རེད། དེ་བརྩི་གི་མ་རེད། རྒྱུ་མཚན་ག་རེ་ཡིན་ན། ད་དེ་རྒྱུ་མཚན་དེ་འདུལ་བ་ནང་དེ་འདྲ་མི་འདུག་གྲྭ་པ་ལ། གྲྭ་པ་ཟེར་ན་མི་ལ་ཡོན་ཏན་དགོས་ཀྱི་འདུག་མ་གཏོགས་ཅིག་དེ་འདུལ་བ་ཞིག་བཞག་ཅིག་གྲྭ་པའི་རྩ་ཁྲིམས་དེ་འདུལ་བ་རེད་དེ་རོ་དེ། དེ་འདུལ་བ་ནང་ལ་ད་ཁོ་ད་རྒན་གཞོན་ལ་དཔེ་མང་པོ་བརྩི་ཡ་ཡོད་རོ། ང་ཚོ་གི་དཔེ་ད་དུས་ཚོད་24་ཆུ་ཚོད་24་ལ་བགོ་བཤའ་རྒྱག་གི་ཡིན་ན་འདྲ། ཆུ་ཚོད་12་ལ་བགོ་བཤའ་རྒྱག་གི་ཡིན་ན་ཁོ་གྲྭ་པ་བྱས་སྔ་ཕྱི་གི་དཔེ། ཤུགས་ཀྱིས་ནམ་མ་སད་སྒང་ལ་གྲྭ་པ་བྱེད་མཁན་དེ་ལ་ནམ་སད་ནས་གྲྭ་པ་བྱེད་མཁན་དེ་གི་བརྩི་དགོས་ཀྱི་ཡོད་རེད། ད་ཆུ་ཚོད་དང་པོ་ལ་གྲྭ་པ་བྱེད་མཁན་དེ་གི་དེ་ལ་ཉེས་པ་འཛུལ་མཁན་དེ་གི་བརྩི་དགོས་ཀྱི་ཡོད་རེད། དེ་ང་ཚོ་ད་ཁོ་རང་ནང་སྒྲིག་གཞི་ནང་ལ་ཡོད་རེད། ཉི་མ་མ་ཤར་ནས་གྲྭ་པ་བཟོ་མཁན། ཉི་མ་ཤར་ནས་གྲྭ་པ་བཟོ་མཁན། ཉི་མ་དཔེ་ཆ་ཚང་མ་ཤར་ནས་དཔེ་བཟོ་མཁན་དེ་གི་གྲྭ་པ། ཉི་མ་ཆ་ཚང་ཤར་ནས་གྲྭ་པ་བཟོ་མཁན་དེ་གི་དེ་ལ་བརྩི་དགོས་ཀྱི་ཡོད་རེད། དེ་ཉིན་གུང་གྲྭ་པ་བཟོ་མཁན་དེ་གི་ཁོ་དེ་ལྟག་མ་བརྩི་དགོས་རེད། དེ་ཕ་དེ་འདྲའི་རིམ་པས་དེ་ནི་སྐར་མ་ཤར་མ་ཤར། སྐར་མ་ཤར་ནས་གྲྭ་པ་བཟོ་མཁན། སྐར་མ་མ་ཤར་གོང་གྲྭ་པ་བཟོ་མཁན། ད་གྲྭ་པ་རྒན་གཞོན་དེ་འདྲ་ཡོད་རེད། དེ་ཁོ་རང་དེ་ཡང་ང་ཚོ་གི་ཁོ་འདུལ་བ་ཞིག་བཞག་བྱས་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གཞན་དག་གང་མ་རེད། འདི་དཔེར་ན་སྐར་མ་ཤར་ནས་སྐར་མ་མ་ཤར་ནས་དེ་སྐར་མ་ཤར་ནས་གྲྭ་པ་བྱེད་མཁན་ཡང་ན་སྐར་མ་ཤར་ནས་རྒྱུད་སྨད་བཟོ་མཁན། མ་རེད། གྲྭ་པ་བཟོ་མཁན་དེ་སྐད་ཆ་བཤད་ཡོད་རེད། ད་ས་ག་བ་འགྲོ་ན་དངོས་གནས་བྱས་ན་གྲྭ་པ་བྱེད་དུས་ཁྱོད་གྲྭ་པ་བསླབ་པ་རྒན་གཞོན་དེ་རེད་བ། གྲྭ་པ་ཡིན་ན་བསླབ་པ་རྒན་གཞོན་བརྩི་དགོས་ཀྱི་ཡོད་རེད། ཚོང་པ་ཡོད་རེད་བ། ཚོང་དཔོན་ཚོང་རྒྱག་མཁན་ཡོད་རེད་བ། དེ་ཚོ་ཡིན་ན་རྒྱུ་ཆེ་ཆུང་ཁོ་ན་བསྡད་ཀྱི་ཡོད་རེད། ཁོ་རྒྱུ་ཆེ་བ་དེ་དྲན་དགོས་བསྡད་ཀྱི་ཡོད་རེད། མི་ཚང་ཡིན་ན་མི་ཚང་གི་པ་ཕ་དེ་དབང་ཆེ་བ། ད་རྒན་པ་པ་ཕ་དེ་པོ་དེ་ཚོ་དྲན་དགོས་བསྡད་དགོས་ཀྱི་ཡོད་རེད། དེ་ཁོ་རང་འཇིག་རྟེན་ཡ་རབས་ད་དེ་མི་ཆོས་གཙང་མ་16་ཟེར་མཁན་ཅིག་བཤད་ཡོད་རེད་པ། དེ་བསྟན་པའི་ཡོན་ཏན་ཅན་ལ་གོང་དུ་བཀུར་དགོས་ཡ་དེ་དེ་འདྲ་གི་རེད་མ་གཏོགས་ཅིག་གི་ང་རྒྱུས་ཡོད། ང་རྩ་བ་ང་བླ་མ་ཡིན། ང་དགེ་བཤེས་ཡིན། འདི་ནང་ལ་དེ་བཤད་ས་ཡོད་མ་རེད། རྒན་ལགས་ནི་དང་པོ་རྒྱུད་སྨད་ལ་འཛུལ་ནས་ལོ་16་ཡིན་ན། དགུང་ལོ་16་ཡིན་ན། དང་པོ་ནི་རྒྱུད་སྨད་གྲྭ་ཚང་ལ་འཛུལ་ན་ནི་དེ་དངོས་གནས་དྲང་གནས་དེ་རྒྱུད་སྨད་སྒྲིག་ལམ་དེ་དཔེ་མི་སྲིད་བཙན་པོ་ཡོད་རེད་ཟེར། ལགས་རེད། དང་པོ་རྒྱུད་སྨད་ལ་འཛུལ་ནས་དེ་ག་འདྲ་ག་འདྲ་དེ་ཚང་མ་བཏང་སོང་། ད་ང་བསམ་ན་བཏང་སོང་། ང་དེ་འདྲ་རེད། ང་གི་དགེ་རྒན་དེ་རྒྱུད་སྨད་རེད། ཕ་ཡུལ་ལ། ང་རང་ཕ་ཡུལ་དགེ་རྒན་ཅིག་ཡོད་རེད་པ། ཁོ་བླ་མ་བརྒྱུད་པ་རེད། ཁོང་གིས་རྒྱུད་སྨད་ལ་ཡང་བོད་ལ་འབྲས་སྤུངས་དང་སེ་ར་དགའ་ལྡན་དེ་ཚོ་དང་འདྲ་གི་མ་རེད། ཕོགས་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད། འབྲུ་དང་པེ་ཤ་དང་གང་ཟེར་ཅིག་བྱས་ནས་དཀའ་ལས་ཡོད་རེད། དེ་ཡོད་རེད། ང་མི་ཚང་ནང་ལ་ད་གིན་ལ་ཕ་ཡུལ་ལ་ནང་འོ་ཙི་ཡོད་རེད། ནང་ཡག་པོ་ཡིན་སོང་ཙང་ཁྱོད་གཞན་དག་ལ་འགྲོ་ནས་ཆག་གི་མ་རེད་ཟེར། ཟ་རྒྱུ་འཐུང་རྒྱུ་དཀོན་པོ་ཡོད་རེད་ཟེར། རྒྱུད་པ་འགྲོ་གི་ཡིན་ན་ཁྱོད་རང་དེ་རྒྱུད་པ་ཡག་པོ་ཡོད་རེད་ཟེར་རྒན་གྱིས། གཞན་དག་འགྲོ་ན་ཡང་དེ་ང་ས་ལ་ས་ལས་ཚར་རེད། དེ་ཟ་རྒྱུ་འཐུང་རྒྱུ་ན་དེ་ཡག་པོ་མ་བྱུང་ན་ང་དཀའ་ངལ་ཡོད་རེད་པ། དེ་རྒན་གྱིས་དེ་འདྲས་གསུངས་སོང་། ཡིན་ན་གྲྭ་ས་འགྲོ་ན་དཔེ་ཆ་ལྟ་ཐུབ་ན་ལྟ་ཤོག་ཟེར། ཕྱོགས་དང་པོར་དགེ་བཤེས་གཏོང་ཐུབ་ན། དགེ་བཤེས་གཏོང་མ་ཐུབ་ན་དེ་ནི་ཆང་མ་འགྲོ་མ་གཏོགས་དཔེ་བསགས་ཀྱི་རེད་ཟེར། དེ་མི་འཆམ་ཆགས་ཀྱི་རེད་ཟེར། མི་དང་མི་དེ་རྒྱུད་པ་ནང་འགྲོ། དེ་ང་གྲོད་ཁོག་དེ་རྩ་བ་ཆེན་པོ་ཡིན་སོང་ཙང་རྒན་གྱིས་དེ་འདྲས་གསུངས། དེ་ང་རྒྱུད་པ་ནང་ལ་རྒན་གྱིས་ཡི་གེ་བཟོས་ཡོད་རེད། རྒྱུད་པ་ལ་ང་རང་རྒན་ཁོ་རང་སྔ་མ་དགེ་ཕྲུག་དེ་འདྲས་འདུག་དེ་ཚོ་སྐོར་དེ་ཕྱིན་སོང་། དེ་ཁྱེད་ཚོ་མིག་ལྟ་བྱེད་རོགས་གྱིས། ཁོ་ཡག་པོ་བྱེད་རོགས་གྱིས། ང་དེ་ཡི་གེ་ཡོད་རེད། དེ་ནི་ང་ཡིན་ན་ཡང་རྒྱུད་སྨད་ནང་འགྲོ་ནས་དང་པོ་འབྲས་སྤུངས་ལ་བསྡད་དགོས་རེད། ང་འབྲས་སྤུངས་འགྲོ་དགོས་རེད་མ་གཏོགས་སྔ་མ་བོད་ལ་གདན་ས་ལ་མ་འགྲོ་ནས་རྒྱུད་པ་འཛུལ་ཆོག་གི་མ་རེད། ག་རེ་ཅི་རང་སུ་ཡིན་ནའི་གཅིག་པ་རེད། དེ་འབྲས་སྤུངས་ལ་འགྲོ་དང་པོ། དེ་འབྲས་སྤུངས་ལ་ཟླ་བ་2་ཙམ་བསྡད། ཟླ་བ་2་བསྡད། ང་ཟླ་བ་2་བསྡད། དེ་རྒྱུད་པ་ནང་ཚུར་ཡོང་། དེ་འདྲ་ཡང་དགོངས་པ་ཞུ་དགོས་རེད། ཡང་འབྲས་སྤུངས་ལ་ལས་ཀ་ཡོད་ན་མཚན་ཐོ་ཡོད་རེད། སོ་སོ་མིང་རྒྱབ་བཞག་རེད། ལས་ཀ་ལ་འགྲོ་དགོས་རེད། ལས་ཀ་བྱེད་ས་དེ་ཕ་གི་མཚན་ཐོ་དེ་བཞག་ཅེས་རྒྱུད་པ་ནང་ལ་དེ་འདུག་སེ་བྱས། དེ་ནི་ང་རྒྱུད་པ་ནང་ལ་ད་རྒྱུད་པ་ནང་ང་ཞེ་དྲག་དཀའ་ངལ་ཡོད་མ་རེད། ག་རེ་རེད་ཟེར་ན་ངས་ད་གིན་ཞུ་ཡ་ད་ག་རེད། གསང་བ་འདུས་པ་མ་གཏོགས་ང་གཟིམ་དགོས་མ་རེད། གཞན་དག་དེ་ཚ་བོ་ཟེར་ང་བུ་ཆུང་ཆུང་ང་ལ་བཟོས་ཚར་རོ། དེ་འདྲ་བྱས། རྒན་ལགས་བོད་ལ་ཡིན་ན་སྨོན་ལམ་ཚུགས་དུས། རྒྱུད་སྨད་གྲྭ་པ་དེ་ཁོང་ཚོ་ག་པར་བཞུགས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་དེ་སྨོན་ལམ་སྐབས་ལ་ག་རེ་ག་རེ་གནང་གི་ཡོད་རེད། སྨོན་ལམ་ལ་ང་ཚོ་ལས་ཀ་ཞེ་པོ་ཅིག་ཡོད་རེད། སྨོན་ལམ་འབྲས་སྤུངས་སེ་ར་དགའ་ལྡན་དེ་ཚོ་མཉམ་དུ་ཚོགས་རེད། ད་བོད་ལ་དགོན་པ་ཡོད་ཚད་དེ་སྨོན་ལམ་ལ་ཁོ་རང་ཚོ་མཉམ་དུ་ཚོགས་རེད། ང་ཚོ་རྒྱུད་སྨད་གྲྭ་ཚང་སྨོན་ལམ་ལ་ང་རང་ཚོ་དགོན་པ་ནང་ལ་ཚོགས་རེད། ང་རང་ཚོ་དགོན་པ་ནང་ལ་རབ་གནས་ཉི་མ་བདུན་ཚོགས་དགོས་རེད། བདེ་མཆོག་ཉི་མ་བདུན་ཚོགས་དགོས་རེད། གསང་བ་འདུས་པ་ཉི་མ་བདུན་ཚོགས་དགོས་རེད། འཇིགས་བྱེད་ཉི་མ་བདུན་ཚོགས་དགོས་རེད། དེ་ལྕགས་མཁར་ཉི་མ་བདུན་ཚོགས་དགོས་རེད། དེ་གཞུང་ཞབས་བརྟན་ཞེ་པོ་ཅིག་བྱེད་དགོས་རེད། ཕ་གི་གང་ཡོད་པ་དེ་ཚོགས་ཆེན་ལ་ད་ཁོང་ཚོ་སྨོན་ལམ་ལ་གང་ཡོད་པ་པའི་ཇ་མར་འབྲས། འོ་ད་ཁོ་རང་ཐ་ན་གཞན་པའི་ཚྭ། བོད་ལ་ཚྭ། ཚྭ་དེ་དེ་ནི་པི་ཏོག་ཟེར་མཁན་ཅིག་ཡོད་རེད། ཇ་ནང་ལ་རྒྱག་ཡ་དཀར་པོ་ཅིག་དེ་ཚོ་ང་ཚོ་སྐྱེལ་ལ་ཚུར་སྤྲད་དགོས་རེད། གཞུང་གི། ང་ཚོ་དེ་ཚོགས་ས་འགྲོ་དགོས་མ་རེད། ང་ཚོ་དགོན་པ་ནང་ད་དགོན་པ་སྨོན་ལམ་ནང་དབང་ཆེ་ཤོས་ཚོགས་ཆེན་ཞལ་ངོ་ཟེར་མཁན་དེ་རེད། ཚོགས་ཆེན་ཞལ་ངོ་ང་ཚོ་དགོན་པ་ནང་འགྲོ་ཆོག་གི་མ་རེད། ཡོང་ཆོག་གི་མ་རེད། ད་ང་ཚོ་དཔེ་ཡང་ཐུན་མོང་མ་ཡིན་པ་དྲིན་ཁུར་རང་བཙན་ཞེ་པོ་ཅིག་རེད། དེ་སྒོ་འགྲམ་ལ་འཇིགས་པ་དེ་འདྲའི་ཅིག་སྐྱེས་ཡོད་རེད། འཇིགས་པ་དེ་འདྲའི་དཔེ་ག་རེ་དགོས་རེད། ད་ཐག་པ་ནང་བཞིན་ལས་བྱ་བ་ཅིག་དེ་རེད་ཟེར། དེ་འདྲའི་ལབ་དེ་གྲྭ་པ་རྒན་པ་ཚོ་དེ་ང་ཚོ་གི་ད་ཚོགས་ཆེན་ཞལ་ངོ་ཡོང་མི་ཆོག་དེ་ཁོ། གཞན་དག་པའི་མི་སེར་རེ་གྲྭ་པ་རེ་གཅིག་དང་ཁོ་ཁོ་ཡང་ལས་སོང་ན་གཙང་མ་མ་བཟོ་བ་དང་འོ་ད་སྐད་ཅོར་བྱེད་ཅན་ཁོའི་ཚོ་སོང་ཅེ་གདོང་ཅང་ཅིག་རེད། ད་ལྟས་ཅ་ལུག་རེད་བ། ད་ཚོགས་ཆེན་ཞལ་ངོ་དབང་ཆེན་པོ་རེད། བླ་མ་ཡིན་ན་ཕན་མ། དེ་མ་དགོས་དེ་རྒྱལ་བ་རིན་པོ་ཆེ་དེ་སྨོན་ལམ་ཞག་པོ་21་ལ་དབང་ཆ་ཚོགས་ཆེན་ཞལ་ངོ་དག་ལ་མི་གཅིག་དེ་ཕྱེད་ཀ་མ་གཏོགས་མེད་ཟེར་གྱི་ཡོད་རེད། དེ་ནི་མི་གཅིག་དེ་རྒྱལ་བ་རིན་པོ་ཆེ་རེད། མི་ཕྱེད་ཀ་དེ་དགའ་ལྡན་ཁྲི་པ་ཟེར་མཁན་ཅིག་རེད། དེ་རེད་མ་གཏོགས་དེ་གཞན་དག་སུ་གང་ཅིག་ཁོ་བརྩི་དགོས་མེད་ཟེར་གྱི་ཡོད་རེད། དེ་ནི་གོ་བ་སྐུ་དྲག་ཆེན་པོ་ག་འདྲ་ཅིག་ཡིན་ན་ཁོ་གོ་བ་བཤད་ཆོག་གི་ཡོད་རེད། ཞག་པོ་21་ལ་དེ་འདྲ་རེད། ང་ཚོ་དེ་འགྲོ་དགོས་མ་རེད། སྨོན་ལམ་ལ་འགྲོ་དགོས་མ་རེད། ཚོགས་ཆོས་ལ་འགྲོ་དགོས་མ་རེད། དེ་ ཡིན་ཅེས་སྨོན་ལམ་གཉིས་ཚོགས་པ་རེད། ཨ་པ་ལན་རེ་ན་སྨོན་ལམ་ཆོ་འཕྲུལ་སྨོན་ལམ་བྱས་ཏེ་ཚོགས་མཆོད་སྨོན་ལམ་ཟེར་མཁན་ཅིག་གཉིས་ཚོགས་པ་དེ་གཉིས་འགྲོ་གི་མ་རེད། སྨོན་ལམ་གྱི་ཚབ་ལ་དམིགས་བསལ་ག་རེ་བྱེད་དགོས་རེད། ང་ཚོ་གྲྭ་ཚང་གི་གྲྭ་ཚང་གི་དེ་ སྨོན་ལམ་འགྲོ་མ་དགོས་བྱས། སྨོན་ལམ་འགྲོ་མ་དགོས། གྱངས་ཁ་ཉི་མ་བདུན། རབ་གནས་ཉི་མ་བདུན། དེ་ནས་དེ་སངས་རྒྱས་སུ་སྒྲུབ་མཆོད་དེ་ཚོགས་པ་ཟླ་མཇུག་ཏུ་ཚོགས་པའི་སྐོར་དེ་འདྲ་བྱེད་དགོས་རེད། ཡང་ཁུ་ཤི་ཡོད་མ་རེད་ད་དེ། ལོ་གསར་ལ་ཁྱེད་རང་ཚོ་གུང་སེང་ཡོད། ལོ་གསར་ལ་གུང་སེང་ཡོད་མ་རེད། ཡོད་མ་རེད། བོད་ལ། ད་ད་རེས་26་རེད་བ། བོད་ཚེས་26་རེད། ད་རེས་བདུན་རྒྱབ་བྱེད་ཀྱི་རེད། བདུན་རྒྱབ་བྱས་ནས། ད་དོ་དགོང་གྲྭ་པ་རྒན་པ་ཚོ། རྒན་པ་ཚོ་རེད་ད། རྒན་པ་ཚོ་སྒེའུ་ཁུང་རྩ་ལ་འགྲོ་ནས་སྒེའུ་ཁུང་ཞག་ནང་ཟེར་མཁན་ཅིག་ཞག་པོ་གསུམ་ལ་དགོངས་པ་ཅིག་ཞུ་ཡ་ཡོད་རེད། དོ་དགོང་ནས་བཟུང་སྟེ་ཞག་པོ་གསུམ་ལ་དགོངས་པ་ཞུས་ནས་ལོ་གསར་ཚོགས་ལ་འགྲོ་གི་རེད། མ་གཏོགས་དེ་དམིགས་བསལ་ཡོད་མ་རེད། དེ་འདྲ་རེད། ཚོགས་ཚོགས་གི་ལོ་གསར་ལ། རྒན་ལགས། ད་ལའོ་ཟེར་ན་ར་ཉེ་བ། ད་ལའོ་ཟེར་ན་ཁྱེད་རང་ཚོ་མཚམས་སྲུང་ཡ་དེ་ཡོད་ན། ཡོད་རེད། མཚམས་ནས་ཡོད་རེད། མཚམས་སོ་སོ་བསྡད་ན་བསྡད་མི་ཆོག་ཟེར་མཁན་གང་ཡང་ཡོད་མ་རེད། ཡང་ཡིན་ན་གྲྭ་ཚང་གང་ཡང་ཡོད་མ་རེད། སོ་སོའི་ཞིང་སའི་ལུགས་ཡ་དེ་ཚོ་སོ་སོ་གི་བྱེད་དགོས་རེད། ད་འདི་བ་མི་གྲྭ་ཚང་གི་ཕ་གི་མཚམས་ཁང་བརྒྱབ་ཡོད་རེད། ད་ག་ནང་བཞིན་ད་མཚམས་ག་ཚོད་བསྡད་ཐུབ་ན་གྲྭ་ཚང་གི་གནང་གི་ཡོད་རེད་བ། དེ་དཔེ་མི་སྲིད་སྐུ་དྲིན་ཆེན་པོ་རེད། མཚམས་སྲུང་ན་མང་ཆེ་བ་མཚམས་ག་གི་ག་གི་སྲུང་དགོས་ར། རྒྱུད་སྨད་གྲྭ་པ་ནི། ད་རྒྱུད་སྨད་གྲྭ་པ་ཕ་གི་ཡི་གེ་བཞག་བཞག་ཡོད་རེད། བདེ་མཆོག་གསང་བ་འདུས་པ་གཅིག་བྱས། དེ་འཇིགས་བྱེད་དཔའ་གཅིག་བྱས། ཚེ་སྒྲུབ་བྱས། དེ་ནི་སྔོན་འགྲོ་བསགས་ཆོག་གི་རེད། ཕ་གི་དབང་ཆུ་མི་ཆུ་འདྲ་མི་འདྲ་ད། ཆུ་དཔེ་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་གང་ག་ང་ཚོས་བྱེད་ཆོག་གི་མ་རེད་ད། བླ་མ་ཡིན་ན་ཡང་ཕྱག་དབང་ཞུ་ཆོག་གི་མ་རེད། བླ་མ་སྤྲུལ་སྐུ་ཆེན་པོ་ག་འདྲ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་དགའ་ལྡན་ཁྲི་པ་མ་གཏོགས་ཅིག་དེ་མཇལ་ཁ་ཞུ་ཆོག་གི་མ་རེད་དེ། བོད་ལ་ད་ང་རང་ཚོ་མཁན་པོ་དང་བླ་མ་འོང་ཚེ་མཇལ་ཁ་ཞུ་མིན་གྲྭ་ཚང་གི་དགོན་ལ་མ་གཏོགས་གཞན་དག་མི་ཆེན་པོ་རེད་ཟེར་ནས་མི་ཡོད་ཚད་ལ་ཕྱག་དབང་ཞུ་མཇལ་ཁ་ཞུ་དེ་འདྲ་བྱེད་ཆོག་གི་མ་རེད་དེ། མཚམས་དེ་འདྲ་རེད། དེ་ནི་མཚམས་ང་རང་ཚོ་གི་ཐུན་མོང་མ་ཡིན་པ་གི་ད་དཔེ་ཡོད་ན་མེད་ན་དེ་རེད་འདུག་བ། དེ་ད་རྗེ་རིན་པོ་ཆེ་གི་ཡོད་ན་མེད་ན་ད་འདི་སངས་རྒྱས་གསུང་དེ་རེད་འདུག་གསུང་འབུམ་ནང་ལོགས་ལ་དེའི་ནང་ལོགས་ད་གཙོ་བོ་གཙོ་བོ་གསང་བ་འདུས་པ་དེ་དཔེ་ད་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་དེ་འདྲའི་ཅིག་གི་18་ཙམ་ཡོད་རེད། དེ་ནང་ལ་གསང་བ་འདུས་པའི་སྐོར་ལ་རྐྱང་རྐྱང་པོ་ཏི་དྲུག་འདུག་བ། དེ་གལ་ཆེན་པོ་ཞེ་པོ་ཅིག་ད་དེ། སྔགས་ཀྱི་བསྟན་པ་ད་རྗེ་རིན་པོ་ཆེ་གིས་རྗེ་བཙུན་ཤེས་རབ་སེང་གེ་ལ་གནང་བཞག་ཡོད་རེད་བ། མ་གཞི་རྗེ་རིན་པོ་ཆེ་གིས་རྗེ་བཙུན་ཤེས་རབ་སེང་གེ་ལ་ཐད་ཀར་གནང་བ་མ་རེད། རྗེ་རིན་པོ་ཆེ་གི་སློབ་མ་དེ་ནི་ད་ལྟ་ང་ཚོ་ལྷ་ས་ལ་སེ་ར་ཆོས་སྡིངས་ཟེར་མཁན་ཅིག་ཡོད་རེད། དེ་ནང་ལ་དེ་ནི་རྗེ་རིན་པོ་ཆེ་དབུ་མ་རྩ་ཤེ་འགྲེལ་ཆེན་གསུངས་ཅིག་ད་མདོ་དང་སྔགས་ཟུང་འབྲེལ་གྱི་བསྟན་པ་འཛིན་ཐུབ་མཁན་ནི་སུ་ཡོད་ཟེར་ནས་མར་བཀའ་གནང་འདུག་ད་དེ་དེ་རྒྱལ་ཚབ་མཁས་གྲུབ་དེ་ནི་རྗེ་རིན་པོ་ཆེ་གི་འཁོར་དག་པ་རྣམ་བརྒྱད་པའི་ད་ཡོད་ན་མེད་ན་པའི་རྟོགས་པ་གཉིས་ལྡན་གྱི་རྐྱང་རྐྱང་ཡོད་འདུག་དེ་དེ་སུ་གང་ཅིག་ད་ལྟ་ང་བྱེད་ཀྱི་ཡིན་ཟེར་ནས་རྗེ་རིན་པོ་ཆེ་ལ་ཡང་ཞུ་ཐུབ་མི་འདུག་དེ་རྗེ་བཙུན་ཤེས་རབ་སེང་གེ་ཡར་བཞེངས་ཏེ་ང་བྱེད་ཀྱི་ཡིན་ཟེར་ནས་དེ་རྗེ་རིན་པོ་ཆེ་པའི་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་། ནང་མཆོད་ཀ་པཱ་ལ་བདུད་རྩི་གང་མར་གནང་སྟེ་ཁོང་ལ་དེ་ནས་ད་དམ་ཅན་ཆོས་རྒྱལ་གྱི་ཡིག་ཐོག་དང་གཞན་པ་ཅིག་དེ་ནས་འགྲེལ་པ་ཞེ་དྲག་ཆགས་པའི་དེ་རྗེ་བཙུན་ཤེས་རབ་སེང་གེ་ལ་གནང་ཅིག་ད་ཁྱོད་རང་འདི་བ་བསྡད་ཀྱི་ཡོད་མ་རེད་ཟེར། ཁྱོད་རང་གཙང་ལ་འགྲོ་ཤོག་ཟེར། གནས་སྐབས་ཁྱོད་རང་གཙང་ལ་འགྲོ་ནས་དེ་ཁྱོད་རང་ལ་གདུལ་བྱ་གཙང་ལ་ཡོད་ཟེར་ནས་བཀའ་གནང་འདུག་དེ་ནས་གཤིན་རྗེ་གཤེད་ཀྱི་སྤྲུལ་པ་བྱས་ཏེ་གནོད་སྦྱིན་མོ་གི་སྤྲུལ་པ་བྱས་དེ་འདྲ་ཡོད་ཟེར་གཙང་ལ། དེ་དཔེར་ན་གཙང་ལ་དེ་ནས་འདུལ་འཛིན་གྲགས་པ་རྒྱལ་མཚན། འདི་ནང་དཔལ་ལྡན་བཟང་པོ། འདི་དེ་ནས་ད་ད་ལྟ་གནོད་སྦྱིན་མོ་དེ་ད་ལྟ་རྒྱལ་བ་དགེ་འདུན་གྲུབ། རྗེ་དགེ་འདུན་གྲུབ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་འོ་དེ་ཚོ་དེ་རྗེ་དགེ་འདུན་གྲུབ་ལ་ཡང་དེ་རྗེ་བཙུན་ཤེས་རབ་སེང་གེ་ད་ཁྱོད་རང་གདུལ་བྱ་གཙང་ལ་ཡོད་ཟེར། དེ་གཙང་ད་ལྟ་བཀྲ་ཤིས་ལྷུན་པོ་ཆགས་ས་དགོན་པ་དེ་ནང་དེ་ཁོ་རང་གཉིས་ད་སློབ་མ་དང་སློབ་མ་རེད་འདུག་རྗེ་དགེ་འདུན་གྲུབ་དེ་རྗེ་བཙུན་ཤེས་རབ་སེང་ད་ཁྱོད་རང་མ་འོངས་པ་ལ་འདི་ནང་ཁྱོད་རང་དགོན་པ་རྒྱག་དགོས་རེད་ད། ཁྱོད་འདི་ནང་སྒོ་ག་རེ་རེད་མི་རེད་བར་དུ་ཁྱོད་རང་ཆོས་བཤད་ནས་བསྡད་ཀྱི་རེད་ད་ཟེར། རྗེ་བཙུན་ཤེས་རབ་སེང་གེ་གིས་དེ་འདྲ་གསུངས་འདུག་དེ་ཁོ་རང་གིས་ཡང་རྗེ་དགེ་འདུན་གྲུབ་ཀྱི་ཉེ་ལམ་ནང་ལོགས་ལ་པའི་རི་དེ་མགོ་ལ་རྗེ་རིན་པོ་ཆེ་སྐེད་པ་ལ་འདུལ་འཛིན་གྲགས་པ་རྒྱལ་མཚན། དེ་ནས་ད་ལྟ་དགོན་པ་རྒྱབ་ས་དེ་རྗེ་བཙུན་ཤེས་རབ་སེང་གེ་དེ་འདྲ་པའི་གཡོ་བ་གི་དེ་ནས་གཟིམ་ལམ་ནང་ལ་དེ་འདྲ་བྱུང་འདུག་དེ་ཡིན་སོང་ཙང་དེ་དགོན་པ་ཕྱག་བཏབ་ཡ་དེ་ཚོ་ཤེས་རབ་སེང་གེ་གི་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་དང་རྗེ་བཙུན་ཤེས་རབ་སེང་གེ་ད་ཞེ་པོ་ཅིག་ཐུན་མོང་མ་ཡིན་པ་དེ་རྣམ་ཐར་ནང་ལ་པའི་གཅིག་གཅིག་གི་པའི་ད་ ལྷུང་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲས་དེ་གི་ཡིན་སོང་ཙང་ད་དེ་གསང་བ་འདུས་པ་དེ་ང་ཚོ་རྩ་བ་ཆེན་པོ་བརྩི་ཡ་དེ་དེ་གསང་བ་འདུས་པའི་གི་དེ་ནི་འགྲེལ་པ་ཞེ་དྲག་དེ་གནང་བ་རེད་བ། དེ་ཤེས་རབ་སེང་གེ་ལ་དེ་གི་ད་དེ་འདྲས་རེད། ད་རྒྱུད་སྟོད་གྲྭ་ཚང་དུ་བཞུགས་བཞུགས་ལ་ཆགས་འདུག་བ། དེ་མ་གཏོགས་རྒྱུད་སྨད་དེ་ད་རྗེ་རིན་པོ་ཆེ་གི་ཐུགས་སུ་བཀའ་བབས་ཅི་ཙི་ཞིག་གཞན་མི་མང་པོ་འདུག་བ། མི་མང་པོ་གཅིག་ལ་དེ་ད་ཁོ་རང་གི་ཡང་ང་དེ་བྱེད་ཀྱི་མ་གཞི་ད་ཁོང་ཕྱག་ན་རྡོ་རྗེ་གི་སྤྲུལ་པ་རེད་འདུག་བ། རྗེ་བཙུན་ཤེས་རབ་སེང་གེ་དེ་ད་ག་ཅི་ད་ང་ཚོ་དེ་འདྲས་རེད་མ་གཏོགས་ཁོང་པའི་སྐྱེ་བ་མང་པོ་ལ་དཔེ་ད་ཞེ་པོ་ཅིག་དེ་དབུ་མའི་རྗེ་རིན་པོ་ཆེ་གི་དེ་ནི་གསུང་ཆོས་གནང་དུས་དབུ་མ་ལྟ་བ་རྒྱུད་ལ་འཁྲུངས་མཁན་དེ་རྗེ་བཙུན་ཤེས་རབ་སེང་གེ་མ་གཏོགས་བྱུང་མི་འདུག་བ། དེ་ནི་དཔེ་དེ་ཁོང་པའི་ད་བདག་མེད་ཀྱི་སྐོར་དེ་ཚོ་གསུངས་དེ་ན་དེ་ཡིན་ན་མིན་ན་ཟེར་བའི་སྐུ་ངོ་དེ་ཚོ་འདི་འདྲ་ད་གང་ཟག་གི་བདག་མེད་ཟེར་གྱི་ཡོད་རེད་ཡོད་མ་རེད་མི་འདུག་གསུངས་ཏེ་དགག་བྱ་ངོས་འཛིན་ཁ་ཐུག་ལ་ཞེ་པོ་ཅིག་དེ་འདྲ་ཞེ་པོ་ཅིག་ད་རེད་འདུག་བ་དེ། རྒན་ལགས་བོད་ལ་ཡིན་ན་སྐུ་མཚམས་བཞུགས་ན་སྐུ་མཚམས་མང་ཆེ་བ་འདི་མཚམས་ཁང་ནང་ལ་བཞུགས་ཀྱི་ཡོད་རེད། ཡང་ན་སོ་སོ་གྲྭ་ཤག་ནང་ལོགས་ལ་ཡང་ན་རི་ཁྲོད་པ་བྲག་ཕུག་ནང་ལ་བཞུགས་ཀྱི་ཡོད་རེད། བསྡད་ས་ཡོད་རེད། མཚམས་ཁང་ལ་ཆུ་ལ་ཁྲུས་ཁང་ཟེར་མཁན་ཅིག་ཡོད་རེད། ཁྲུས་ཁང་ནང་ལོགས་ལ་མི་32་བཞུགས་ཆོག་གི་ཡོད་རེད། ད་དེ་ང་ཚོ་འདི་པ་ནང་བཞིན་སྒོམ་རྒྱབ་ཀྱི་རེད་མ་གཏོགས་ཅིག་འདོན་པ་འདོན་དེ་འདྲས་བྱས་ཡོད་མ་རེད། ཁྲུས་ཁང་ནང་ལོགས་ལ་མི་རེ་རེ་བསྡད་ས་འདི་འདྲས་རེ་རེ་ཡོད་རེད། ཉལ་ས་ཡོད་མ་རེད། གྲྭ་ཁྲི་དེ་འདྲས་ཅིག་ནང་ལོགས་མ་འཛུལ་སྤང་ལེབ་འདི་འདྲས་ཅིག་ཡ་ཅིག་རྒྱབ་ལོགས་ཡ་དེ་འདྲས་ཅིག་བསྡད་དེ། དང་པོ་ཡ་དེ་ཁྲུས་ཁང་གི་དཀྱིལ་ལ་མཚམས་ཆེན་ཅིག་མཚམས་ཆེན་ནང་གསང་བ་འདུས་པ་ཅིག་གཏོང་། གསང་བ་འདུས་པ་དེ་ནི་འདས་པ་མགོ་ལ་སླེབས་སོང་དེ་སོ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 ་བསྡད་ས་ལ་ཕར་འགྲོ། དེ་ནི་སྒོམ་རྒྱབ་ནས་བསྡད་ཡ། ད་ཆུ་མིག་གླིང་ལ་བསྡད་ན་དེ་འདྲས་རེད། དེ་ནི་ཡང་གྲང་བ་ལ་སོགས་པ་དེ་འདྲས་བྱུང་སོང་ནས་ད་ག་རང་ཕུང་པོ་དེ་བཞག་ན་དེ་ཡ། དེ་འདྲའི་ཁ་ཤས་ཡོད་རེད་ཟེར་འདུག་དེ་ནང་ལོགས་ལ་ཁྲུས་ཁང་ནང་ང་ཚོ་དེ་གྲྭ་པ་གསར་པ་ནང་ལ་འགྲོ་ཆོག་གི་མ་རེད། སྤྱིར་བཏང་སྒོ་འགྲམ་བར་དུ་འགྲོ་དགོས་རེད། དེ་ཇ་ཐུག་ད་ཁ་ལག་དེ་ཆ་ཚང་དེ་བཞེས་དགོས་རེད། ཆུ་མིག་གླིང་ལ་བསྡད་ན་དེ་འདྲ་རེད། དེ་ལྷ་ས་ལ་ད་གྲྭ་ཚང་ཐོག་ཁ་ལ་བསྡད་ས་ཡོད་རེད། དགེ་སློང་གསར་པ་ཁོ་ཚོ་ལ་འཇིགས་བྱེད་དེ་གྲྭ་ཚང་གི་གྲ་སྒྲིག་དེ་ད་ནང་བཞིན་དེ་བསྐྱེད་རིམ་ཁྲིད་མཁན་དེ་བར་ལ་དཔེ་དེ་འདྲ་བཙུགས་ཡོད་རེད། དེ་སོ་སོ་སོ་གྲྭ་ཚང་གི་ཅིག་དེ་ནི་ཡང་དེ་གསང་འདུས་ཆོས་ཐོག་ལ་རེད། ཆུ་མིག་གླིང་ལ་དབྱར་གནས་ཐུག་ལ་རེད། དེ་མིན་པ་གི་དེ་ནི་ད་བསྡད་ན་གྲྭ་ཚང་གི་དཀྱིལ་ལ་ཡོད་རེད། དེ་གླིང་མདུན་དེ་ཅི་ཡོད་རེད། སྟག་ལུང་མཚམས་པ། ལྷ་མོ་རིག་བྱེད་མའི་མཚམས་པ། ནོར་བུ་གླིང་ག་ལས་དུང་འཁོར་གྱི་མཚམས་པ། དེ་ལ་གྲྭ་ཚང་གཏོང་ཡ་ཡ་ཁྲིག་ཡོད་རེད། ད་འོས་མི་ཁྲི་ཇོ་རེད་ཅི་དེ་གཞུང་མཚམས་དེ་འདྲའི་ས་ཡོད་རེད། ད་དེ། རི་ཁྲོད་པ་ཨ་ཡོད། རི་ཁྲོད་པ། ད་དུས་ཚོད་རི་ཁྲོད་པ་རེད་བ། ཁུག་ཀྱོག་ལ་རེད། རི་ཁྲོད་པ། ཁོང་ཚོ་སྐུ་མཚམས་བཞུགས་ན་ཁོང་ཚོ་མང་ཆེ་བ་ཉིན་ཕྱེད་བཞུགས་ཀྱི་ཡོད་རེད། ཡང་ན་དེ་ཟླ་བ་ཁ་ཤས་ཁ་ཤས། ཉིན་ཕྱེད་ཉིན་ཕྱེད་བཞུགས། ཉིན་ཕྱེད་ཉིན་ཕྱེད་བཞུགས། དེ་དོན་དག་ངེས་ཀྱི་ལྷ་མོ་རིག་བྱེད་མ་གི་མཚམས་པ་ཟེར། ལྷ་མོ་རིག་བྱེད་མ་གི་ཉིན་ཕྱེད་གཏོང་། དེ་ནི་དུང་འཁོར་གྱི་ཉིན་ཕྱེད་གཏོང་། ད་ག་ནང་བཞིན་གྱི་ད་བདེ་མཆོག་མཚམས་པ། གསང་འདུས་མཚམས་པ་དེ་འདྲ་ཡོད་རེད། དེ་ཚོ་གྲྭ་པ་རྒན་པ་ཚང་མ་དང་ང་ཚོ་བཤད་གྲྭ་དེ་འགྲོ་ཆོག་གི་མ་རེད། ཉིན་ཕྱེད་བཞུགས་ན་རྒན་ལགས་ཞོགས་ཀས་ནས་དགོང་དག་བར་དུ་ཉི་མ་གཅིག་དེ་གང་ག་དེ་བྱེད་ཡ་ག་རེ་ག་རེ་ཡོད་ན། དེ་ཞལ་ལག་ག་འདྲ་མཆོད་དགོས་རེད་ཡ། ཉིན་གུང་ག་འདྲ་རྒྱབ་དགོས་རེད། དེ་ཞོགས་ཀས་ནས་དགོང་དག་བར་དུ་ཉི་མ་གཅིག་དེ་གསུང་རོགས་གནང་། ད་དེ་ད་དཔེར་ན་ཞོགས་ཀས་ཆུ་ཚོད་4་པ་ཙམ་ལ་ལོང་བའི་དབང་དུ་བཏང་། ད་ཞོགས་ཀས་ངག་བྱིན་རླབས་ཟེར་མཁན་སོ་སོ་སྐད་ཆ་མ་བཤད་གོང་ལ་དེ་ངག་བྱིན་རླབས་ཟེར་མཁན་ཅིག་འདོན་རྒྱུ་དེ་ཚོ་འདོན། དེ་ནས་ད་སོ་སོ་ཁྲུས་བྱས། ཁྲུས་དེ་ཚོ་ཡང་དེ་ག་ཙམ་མ་ཡིན་པ་དཔེ་ལྷ་ཡི་སྐུ་ཁྲུས་སོགས་གསུངས་པའི་དེ་འདྲ་དམིགས་པ་བྱས། དེ་ནས་ད་སོ་སོ་ཡར་བསྡད་དེ་ཀུན་སློང་བཅོས། དེ་ནས་ད་ཁ་ཤས་ལ་ད་རྣལ་འབྱོར་མ་འདྲ་དང་བདེ་མཆོག་འདྲ་ཡིན་ན་དེ་ནས་བདུད་རྩི་མྱང་བ་ཟེར། བདུད་རྩི་མྱང་། དེ་ནས་ནང་མཆོད་ད་བདུད་རྩི་རིལ་བུ་མྱང་། དེ་འདྲ་བྱས། དེ་ནས་ཀུན་སློང་བཅོས། དེ་ནས་སྐྱབས་འགྲོ་ད་ཐུན་དྲུག་དེ་ནས་མ་ཐུན་དྲུག་འདོན་ཚར་སོང་། དེ་ཡིན་དོན་བཞི་མ་དེ་ནས་བདག་བསྐྱེད་ཁོ་རང་ཆ་ཚང་གཏོང་། སྟོན་པའི་བར་དུ་ལ་གཏོང་དགོས་རེད་ད། བདག་བསྐྱེད་སྟོན་པའི་བར་དུ་གཏོང་ཚར་སོང་། དེ་ནས་ད་དེ་ཁོ་དུས་ཚོད་ལ་ལྟ་ནས་ད་ཉི་མ་མ་ཤར་བར་དུ་དེ་སྤྲོད་དགོས་ར། དེ་ཉི་མ་མ་ཤར་བར་དུ་དེ་མཚམས་གཅིག་གློད། དེ་མ་སོ་སོ་ཞལ་ལག་འདྲ་ཞིག་དེ་ད་སྔོན་འགྲོ་གི་ཆེད་དུ་ཡང་ཁ་ཤས་ཀྱིས་གཏོར་མ་གཏོང་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་དེ་བར་དེ་ཡང་ཁ་ཤས་ཀྱིས་ཟག་བཅས་གང་འདྲ་ཞིག་ཟེར་དེ་འདྲ་བླུགས་ཡོད་རེད། དེ་ཞུ་མཁན་དེ་རེད། དེ་ཐུན་གཉིས་པ་དེ་ལ་ད་ཁོ་ཉི་མ་གང་མ་ དེ་བྱས་ཚར་སོང་། ཐུན་གཉིས་པ་དེ་དེ་ཡར་བཞུགས་དེ་ད་ད་གིན་དེ་ཡན་ཆོད་རེད་བ། བཟླས་པ་ཡན་ཆོད་རེད། དེ་ད་གིན་ནང་བཞིན་གྱི་ད་ད་གིན་ནང་བཞིན་ཟླ་ཤེལ་རྒྱས་པོ་འདོན་དགོས་མ་རེད། དེ་ནི་གཉིས་པ་དེ་ལ་ཟླ་ཤེལ་དེ་ཚེ་འབྲིང་པོ་འདྲ་མོ་ཅིག་པ་ཅིག་ཡོད་རེད། ད་དེ་གཏོང་དགོས་རེད། དེ་གཏོང་། དེ་ད་ཉི་མ་དེ་ཡང་ཆུ་ཚོད་11་ཙམ་ཅིག་ལ་དེ་ད་དེ་བཟླས་པ་ཁོ་རང་གཙོ་བོ་བཟླས་པ་དེ་ས་དེ་ནི་ད་སྐུ་གསུམ་ལམ་ཁྱེར་དེ་ཚོ་བསམ་བློ་གཏོང་། བཟླས་པ་རེད། དེ་བཟླས་པ་ས་ཚར་སོང་། དེ་ནི་ཡང་ཆུ་ཚོད་དེ་11་ཙམ་སོང་ན་དེ་མར་གྲོལ། དེ་ད་ཉིན་གུང་དེ་ཚེ་ནས་སོང་ད་ནམ་ཞག་རྒྱུན་དུ་དེ་ནི་ང་ཚོ་སོ་སོ་བླ་མ་དེ་ཚོ་སྐུ་མདུན་ལ་ད་གསུང་ཆོས་མང་པོ་ཞུས་ཡོད་རེད་བ། ད་ན་དཔེར་ན་ང་ཚོ་འདྲ་ཡིན་ན་གསང་བ་འདུས་པ་ཞུས་ཡོད་རེད། གསང་བ་འདུས་པ་ད་ཡང་ང་རྗེས་ཆད་ཚན་པ་འདྲ་ཅིག་ཡིན་ན་གསང་བ་འདུས་པ་ཟླ་ཤེལ་དེ་ཚོ་གཏོང་ཁས་ལེན་ཡོད་རེད་བ། ད་ཁས་ལེན་གྱི་དམ་བཅའ་སོ་སོ་དམ་བཅའ་བྱས་ཤག་ཁ་འདོན་ག་རེ་ཡོད་ན་ད་ཕལ་ཆེར་གསང་བ་འདུས་པ་བྱས་ན་དེ་བར་གསང་བ་འདུས་པ་མ་གཏོགས་འདོན་ཐུབ་ཀྱི་མ་རེད། དེ་ནས་ད་ཆུ་ཚོད་དང་པོ་ཙམ་རེ་སོང་ན་དེ་བར་དེ་དེ་ནས་ཡོངས་རྫོགས་ཡར་ཐུན་གསུམ་པ་དེ་དེ་ནས་ཡང་ཟླ་ཤེལ་ད་ལྟ་ཐུན་གཉིས་པ་གཏོང་ཡ་དེ་དེ་གསུམ་པ་གཉིས་དེ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་ཅིག་དེ་གཏོང་། ད་དེ་ཐུན་གསུམ་པ་དེ་གྲོལ་སོང་ཕལ་ཆེར་ཞལ་ལག་དེ་ཡོང་གི་རེད་བ། དེ་ནས་ད་དེ་བར་དེ་དེ་ཚེ་ཡང་སོ་སོ་དམ་བཅའ་བྱས་མ་ཚར་བ་དེ་ག་རེ་ད་སྔོན་འགྲོ་བསགས་དགོས་ཡ། ད་སྔོན་འགྲོ་ད་སྔོན་ལ་བསགས་ཚར་རེད། གཙོ་བོ་ད་བཟླས་པ་རེད། བཟླས་པ་ག་ཚད་ད་དཔེ་ཉིན་གཅིག་གསང་བ་འདུས་པ་འདྲ་ཡིན་ན་ཚ་ལོ་མང་པོ་ད་མ་བྱས་བཟླས་པ་དེ་མང་པོ་བསགས་དགོས་རེད་བ། དེ་ནས་འོ་དེ་འདྲ་བྱས་དེ་ནས་ད་དགོང་ཐུན་དེ་རེད། དམིགས་བསལ་གྱི་ད་དགོང་དག་ད་གིན་ཟླ་ཤེལ་གསུམ་པ་དེ་དང་གཅིག་པ་རེད། བཟླས་པ་ཚར་སོང་ན་དེ་ནས་ད་གཏོར་མ་ཕུལ་དགོས་རེད། གཏོར་མ་ཕུལ་ཚར་སོང་ན་དེ་སྲུང་མ་སོ་སོ་ག་རེ་བསྟེན་གྱི་ཡིན་ན་ད་གཙོ་བོ་སྲུང་མ་མང་པོ་བསྟེན་ཆོག་གི་མ་རེད། ཡང་ང་ཚོ་འདི་གྲྭ་ཚང་གི་ང་ཚོ་གྲྭ་ཚང་གི་ལྷ་ག་རེ་ཟེར་མགོན་པོ་ཆོས་རྒྱལ་ལྷ་མོ་རྣམ་སྲས་དེ་རེད་བ། དེ་ཡང་དེའི་ནང་ལ་གཙོ་བོ་མགོན་པོ་ཆོས་རྒྱལ་གཉིས་རེད་མ་གཏོགས་ཅིག་ལྷ་མོ་རྣམ་སྲས་གཉིས་འདོན་གི་མ་རེད། ཚོགས་གཞོང་ལ་འདོན་ཆོག་གི་མ་རེད། ད་མཚམས་ཁང་འདྲ་ཡིན་ན་སོ་སོ་དམིགས་བསལ་གྱི་ཅིག་འདོན་ཆགས་ན་སྐད་འདོད་པ་འདྲ་ཅིག་རེད་མ་གཏོགས་དེ་དམ་ཅན་ད་གྲྭ་ཚང་གི་སྐོར་ད་དམ་ཅན་དེ་རེད། དམ་ཅན་སོ་སོ་ཁ་ཚོགས་ལ་རྣམ་སྲས་དང་དམ་ཅན་གཉིས་འདོན་ཆོག་གི་མ་རེད། ཚོགས་གཞོང་ལ་ང་ཚོ་ཚོགས་ཀྱི་འདུག་མགོན་པོ་ཆོས་རྒྱལ་གཉིས་མ་གཏོགས་འདོན་ཆོག་གི་མ་རེད། དམ་ཅན་དེ་ཚོ་མགོན་ཁང་ལ་མ་གཏོགས་འདོན་ཆོག་གི་མ་རེད། ལྷ་མོ་སྔ་མ་ལྷ་མོ་དང་ང་ཚོ་སྔ་མ་གྲྭ་ཚང་འདོན་འདུག་བ། ད་ཁྱེད་ཚོ་ལོ་རྒྱུས་གསུངས་ཡོད་ཀྱི་རེད། ད་དེ་ཚོ་ཞུ་མ་དེ་ཁྲི་ཆེན་ངག་དབང་ཆོས་ལྡན་གྱི་དེ་ནི་ཁོང་ད་ཞུ་མཁན་ལྷ་མོ་ཕྲེང་བཅུ་གཅིག་གཏོང་གི་ཡོད་ས་རེད། ལྷ་མོ་ཕྲེང་བཅུ་གཏོང་ནས་དབང་མཛད་ཀྱི་དེ་འདོན་གྱི་རྗེས་སོང་ཡིན་ས་རེད་བ། དེ་འདོན་གྱི་རྗེས་ནས་དེ་རྩིས་ལ་དེ་འདྲ་ཤོར་ནས་ཚུར་ཡོང་ནས་ལྷ་མོ་ཕར་འགྲོ་ས་ཆུ་ད་ལྟ་ང་ད་གི་བཤད་བསྡད་ཀྱི་དེ་རེད། ཆུ་ཆེན་པོ་དེ་འདོན་དགོས་རེད། དེ་འདོན་དེ་ལྷ་མོ་ཕྲེང་བཅུ་དེ་དེ་ཞུ་མཁན་ཆེན་ཡིན་ཟེར་ཟེར་དེ་ཚེ་ལམ་འགྲོ་པོ་འདྲ་མོ་བ་བྱས་ཏེ་གྲྭ་པ་ཁ་ཤས་ཆུ་ཁྱེར་འགྲོ། དེ་གྲྭ་པ་གིས་ཡར་གྲུབ་སྟངས་འདྲ་མོ་ཅིག་སྟོན་བྱས་གཟན་ཆུ་སྒང་ལ་གཟན་བཏིང་དེ་སྒོ་ལ་ཕར་འགྲོ། དེ་འདྲ་བྱས་འདུག་དེ་ཁྲི་ཆེན་ངག་དབང་ཆོས་ལྡན་ཁོང་མི་རྟོགས་པ་ཞུ་བ་རྒྱལ་བ་རིན་པོ་ཆེ་གི་མི་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ཡོངས་འཛིན་རེད་དོ། རྟོགས་པ་མཐོ་པོ་ཅིག་དེ་ནས་དགོངས་པ་ཚང་དེ་ལྷ་མོ་ཕྲེང་བཅུ་དེ་ཆེར་ཡར་དེ་གི་རིང་ཐང་ག་དེ་མར་ཆུ་ནང་གཡུག་བཞག་འདུག་དེ་ནས་གྲྭ་པ་དེ་ཚོ་ཡང་དེ་ནས་སྐྱིད་སྡུག་ལག་པ་དེ་འདྲས་བྱས་ཚར་སོང་ན་སྐྱིད་སྡུག་སྤེལ་ཚར་རེད། དེ་འདྲས་སྤེལ་དེ་འདྲས་ལོ་རྒྱུས་འདུག་བ། དེ་གི་དེ་ནས་བཟུང་སྟེ་ད་ལྷ་མོ་འདོན་གི་ཡོད་མ་རེད། མི་འདོན་རྒྱུ་མཚན་དེ་འདྲས་རེད་ཟེར་གི་འདུག་ད་དེ་གཞུག་མ་དེ་བ་རྒྱལ་བ་ཐུབ་བསྟན་རྒྱ་མཚོའི་སྐབས་སུ་ལ་དེ་ནས་ད་ལྷ་མོ་དེ་འདོན་གི་གཞུང་གི་སྲུང་མ་རེད་དེ་ལ་དེ། གཞུང་གི་རེད། དེ་ངས་ངོ་ཆེན་བྱེད་ཀྱི་ཡིན་ཟེར་གཞུང་ཞབས་དེ་རྩིས་དང་ལྷ་ས་ཇོ་ཁང་ནང་ལ་ང་ཚོ་འཚོ་བའི་ཆེད་ཚོགས་ཆུང་མ་གནང་ཟེར་དེ་གཉིས་གཉིས་ལ་འདོན་གི་ཡོད་རེད་མ་གཏོགས་འདོན་གི་མ་རེད། དེ་ད་དེ་འདྲས་རེད། དེ་ད་དེ་ཕྲེང་བཅུ་དེ་སོང་བྱས་དེ་ནས་སོ་སོ་དེ་ད་དགོང་ཐུན་དེ་གྲོལ་ནས་ད་དེ་ནས་དེ་ཚོད་ད་ཕལ་ཆེར་ཉལ་ཚར་དེ་ཇ་འདྲ་འཐུང་རྒྱུ་ཡོད་ན་ཇ་སོ་སོ་དེ་འདྲས་འདྲ་བྱས་དེ་ནས་ད། ཕལ་ཆེ་བ་དགོང་དག་ཕྱག་ཕུལ་མཁན་མང་པོ་ཡོད་རེད། ད་ཡང་སོ་སོ་ད་དེ་བསྡད་ཤ་ཁྲག་བྱས་ན་ཡང་གཟུགས་པོ་དེ་སོང་ལ་ཅིག་ག་རེ་ཟེར་དགོས་རེད། འཕྲོད་བསྟེན་ཟེར་ནས་མ་བྱུང་། ད་གཙོ་བོ་ཕྱག་དེ་ཞེ་པོ་ཅིག་ཕན་ཡོན་ཆེན་པོ་རེད་བ། ད་ཕྱག་ཕན་ཡོན་དེ་ཚང་མས་དེ་ནས་ཆགས་སུ་ཆེན་ཆེན་པ་རེད། དེ་མི་འདུག་མ་དེ་དེ་འདྲའི་ནི་ནང་ཞུ་གི་རེད། ཉི་མ་གཅིག་ལ་ད་དེ་འདྲ་ད་དེ་ཞག་པོ་ཟླ་བ་ལོ་དེ་འདྲ་བྱས་ནས་ད་གང་ལྟར་སྒོ་གྲངས་ཀ་དེ་ལོངས། དེ་ད་དེ་ལ་རྟགས་དེ་ཚོ་ཐོན། གྲུབ་རྟགས་འདྲ་མི་འདྲ་དེ་ནས་རྟགས་འདྲ་མི་འདྲ་དེ་འདྲ་ཡོང་གིན་ད་དེ་བས་དངོས་སུ་ཡོང་བསྡད་མཁན་སོ་སོ་རྨི་ལམ་ལ་ཡོང་བསྡད་མཁན་འདྲ་དང་ད་དེ་འདྲ་འདྲ་བྱས་ཡོད་ཡིན་ས་རེད། ད་དེ། ང་དེ་ང་གཉན་ཆེན་བསྡད་མ་མྱོང་། ང་དེ་གཉན་ཆེན་བསྡད་ཅིག་ང་དཔེ་ཅིག་བསྡད་དགོས་དྲན་བྱུང་མ་སོང་། དེ་སྤུ་གུ་འདྲ་མང་པོ་ཅིག་བོད་ནས་ཡོང་མཁན་དེ་ཚང་ལ་ད་དུང་དེ་གྲྭ་ཚང་གི་ཕྱག་མཛོད་ཐེངས་མ་གཉིས་བྱས་རེད། དེ་བྱེད་དགོས་བྱུང་སོང་། དེ་བྱས་དེ་དུས་ཚོད་དེ་ལོ་ཆུང་དེ་དེ་ཚེ་ད་རྒན་གོག་ཅིག་འཇོན་འཇོན་དགོས་འདུག་དེ་ཤོར་སོང་། དེ་ནས་དེ་གཞུག་ལ་ཡང་དེ་སྨན་པ་གྲྭ་ཚང་ལས་ཀ་དེ་བ་གཞན་དག་དུ་སོང་ས་ཆ་གཞན་དག་ལ་ཕྱིན་བྱུང་བ་དེ་དེ་བ་ལས་ཀ་བྱེད་དགོས། ད་གང་ལྟར་ལོ་12་ཆགས་ཆ་རྐྱེན་ཆ་ཆ་ལོ་8་ཙམ་བྱས་རེད། དེ་ནས་གཞན་དག་ལས་ཀ་དེ་འདྲ་བོད་ཡུལ་ལ་ལོ་1་དང་ཟླ་བ་4་དེ་ཡིན། རྡ་རམ་ས་ལ་ལོ་1་དང་ཟླ་བ་4་དེ་ཡིན། ད་ང་རང་ད་དུ་སོ་བྱེད་རོགས་བྱེད་ཟེར་ལབ་པ་རེད། ད་ང་རང་རང་ཁྲལ་ཕོག་ཡ་ཡོད་རེད་ཁྲལ། དེ་ནས་འདི་བི་ལ་ཀོ་བི་ལ་ལོ་1་ཁྲལ་ཕོག་སོང་། ཀུ་ལི་གྷར་ལ་ལོ་1་ཁྲལ་ཕོག་སོང་། སོ་སོ་ད་མཚན་ཐོ་སྤང་རང་ཅི་མ་ཡོང་དེ་འདྲ་བྱས། གཉན་ཆེན་བསྡད་ཐུབ་ད་ང་རོགས་པ་ཅིག་དེ་བསྡད་ཡོད། ང་ཚོ་དེ་ད་སྤུ་གུ་དེ་ཚང་ལ་དེ་འདྲའི་འདྲ་ཅིག་བྱས་ནས་དེ། སྤུ་གུ་དེ་ཚོ་དེ་ཡི་གེ་སློབ་ཡ་དང་དཔེ་ཆ་སློབ་ཡ་དང་དེ་ག་ལེ་ཡོད་ན། ང་རང་དེ་ཁ་ཤས་ཡོད། མང་པོ་མེད། ཁོ་ཚོ་བོད་ནས་ཡོང་རེད་བ། ད་ཁོ་ཚོ་གསར་འབྱོར་རེད། བོད་ནས་ཡོང་དེ་ནས་ད་ང་ཚོ་དགོན་པའི་གྲྭ་པ་རེད། དེ་དགོན་པ་འདི་བ་འགྲོ་ཤོག་ཟེར་ཁོ་ཚོ་གཏོང་ཁ་བྱས། དེ་ཁོ་ཚོ་ད་འདི་མི་མང་པོ་རེད་བ། དེ་ནས་འདི་དེ་ཚོ་བལྟས་ཚེ་ཁོ་ཚོ་ལ་ད་དེ་འདྲ་མ་བྱེད་འདི་འདྲ་བྱེད་ལབ་ཁ་བྱེད་དགོས་ར་མ་གཏོགས་ང་ཡོན་ཏན་ཁྱད་ཡོད་མ་རེད། དེ་ཅི་ཤེས་ཡོད་མ་རེད། སྤུ་གུ་དེ་ཚོ་ཁ་ལ་མཉེས་པོ་ཆགས་ཀྱི་ཡོད་རེད། ཁ་མཉེས་པོ་ཡོད། གང་དཔེ་ཡག་པོ་ཡོད། སྤུ་གུ་གཅིག་ད་ལྟ་ཐེ་ཝན་ལ་ཡོད། ཁོ་ད་འདི་གྲྭ་ཚང་ལས་ཀ་ཆ་ཚང་ཚར་ནས་འདི་ཕ་གི་ཆུ་བཤལ་ནས་བསྡད་ཡོད་རེད། ད་འདི་ད་ལྟ་ལྡི་ལི་ལ་ཡོད། ཁ་སང་ཁེ་ཉིན་ག་ཚུར་སླེབས་སོང་། ད་འདི་པ་རྡ་རམ་ས་གསུང་ཆོས་འགྲོ་གི་ཡིན་ཟེར། གཅིག་ད་ལྟ་རྡ་རམ་ས་ལ་ཡོད། གཉིས་རྡ་རམ་ས་ལ་ཡོད། ད་ཁོ་ཚོ་ཐོན་འདི་གསུམ་བཞི་ལྔ་ཙམ་ཅིག་ཁོ་ཚོ་ཐོན། ད་མ་ཐོན་ངས་ད་ལྟ་སྤུ་གུ་བཞི་ཙམ་ཅིག་ཡོད། དེ་ཚང་། སྤུ་གུ་དེ་ཚོ་མཉམ་དུ་དེ་ག་ལེ་ཀ་ཧྲུ་དེ་ཁོང་ཚོ་དེ་ཕར་ལབ་ཡ་དེ་ག་ལེ་ཀ་ཧྲུ་ག་རེ་ཡིན་ན། ད་ཁོ་ཚོ་གང་ག་སྐབས་ལ་འདུག་ང་ཚོ་བོད་སྐད་ཤེས་ཀྱི་མ་རེད་བ། དང་པོ་ང་ཚོ་སྐད་ཆེ་བ་རེད། དང་པོ་བོད་སྐད་དེ་ཨ་ཤི་བཏགས་པ་རེད། དེ་ནས་ཡི་གེ་དེ་ཚོ་ད་ཁོ་ཚོ་བོད་ཡིག་གྲྭ་པ་ཅན་ཡིན་སོང་ཙང་ཅིག་ལབ་གི་ཡོད་རེད། དེ་ཁོ་ཚོ་བློ་འཛིན་བྱེད་ཡ་དེ་དཔེ་ཁག་པོ་ཞེ་པོ་འདུག་བ། ཁོ་ཚོ་རིག་པ་ཡང་སྙིང་བ་ནི། ཤེས་མ་དེ་སྐབས་ལ་འདི་དེ་མ་བྱས་པ་ཅིག་དེ་ནས་ཡར་ཆང་མར་ཆང་དེ་བྱས་ནས་ད་དེ་འགྲོ་བྱེད་ཡོད་མ་རེད། ད་འདི་བསྡད་དགོས་རེད། ཁྱོད་ཚོ་འཆམ་ག་ཡོང་བ་མ་རེད། ལོ་ཤོག་བྱེད་ག་ཡོང་བ་རེད། ད་ང་རང་བསྡད་ན་ག་རེ་བྱས་ནས་དྲག་གི་འདུག་བ། དེ་ཚེ་ད་ལྟ་ཁག་ནི་ཁག་མི་འདུག་ལོ་ཆུང་ཆུང་དེ་འདྲ་རེད། ལོ་19 20་དེ་འདྲ་བྱས་པ་དེ་འདྲ་རེད། སྤུ་གུ་དེ་ཚོ་ཡིག་ཚད་བཏང་ན་མང་ཆེ་བ་ཡིག་ཚད་ཡག་པོ་བཏང་གི་ཡོད་རེད། ཡིག་ཚད་ཡག་པོ་གཏོང་གི། གང་ག་ཡིག་ཚད་ཡག་པོ་རྐྱང་རྐྱང་ཡིན། ཕར་ལ་ངས་དེ་འདྲའི་སྔ་མ་སྤུ་གུ་གཅིག་བྱུང་སོང་། ཁ་སང་རྡ་རམ་ས་ཕྱིན་སོང་མ་གཏོགས་དེ་འདྲའི་གཅིག་བྱུང་མ་སོང་། ཉམས་པ་འདྲ་རང་ངས་ཡག་ཐག་ཆོད་ཡག་པོ་ཡོད། གང་ག་དེ་ཡག་པོ་ཡོད། སྤྱོད་པ་ཡག་པོ་ཡོད། བོད་ལ་ཡིན་ན་ཁོང་ཚོ་ཡིག་ཚད་བཏང་ཡ་དེ་ཡོད་མ་རེད། མ་རེད། ཡོད་མ་རེད། འདི་པ་རེད་མ་གཏོགས། གོ་དྲན་ཆེན་པོ་སྐབས་ལ་འབྲས་སྤུངས་དང་སེ་ར་དགའ་ལྡན་དེ་ཚོ་ལ་འདི་དཀའ་ལས་ཁག་གི་རེད། ད་ཏིང་ཁོང་ཚོ་གཟབ་གི་རེད་བ། ད་ཁོང་ཚོ་དགེ་བཤེས་ཤིག་གཏོང་ནས་ལོ་15 20། ད་ང་ཚོ་འདི་པ་ཡང་སྔགས་རམས་གཏོང་བ་ལ་ལོ་13 14་འགོར་གི་འདུག་དེ་ཁོང་ཚོ་ལས་ཀ་མོ་ཉི་མ་གཅིག་ལ་དཔེར་ན་ཁོང་ཚོ་ཆ་བཞག་ཏུ་བཅུག་ན་ཞུ་མཁན་བློ་འཛིན་ཅིག་བྱེད་དགོས་རེད། ད་ཇི་ཙམ་ལྔ་པ་འཛིན་དུས་ཚོགས་ཚོགས་སོང་ན་དེ་ནས་ཁོང་ཚོ་བློ་འཛིན་བྱེད་དགོས་རེད། ཇི་ཙམ་དགུ་དེ་ཤ་ཁ་ལ་མ་གི་བོད་ཡིག་ལབ་ག་འགྲོ་དགོས་རེད། དེ་ནས་དགུ་དེ་ཤ་ཁ་ནས་10་དེ་ཤ་ཁ་བར་དུ། 10་དེ་ཤ་ཁ་ནས་11་དེ་ཤ་ཁ་བར་དུ་ལ་དེ་ནས་མཚན་ཉིད་ལབ་དགོས་རེད། ད་དེ་ནས་ཕར་ཕྱིན་ནས་ཆུ་ཚོད་དང་པོ་དེ་ཤ་ཁ་བར་དུ་ད་ཁོ་ཚོ་གུང་སེང་རེད། ཆུ་ཚོད་དང་པོ་དེ་ཤ་ཁ་ནས་ཡང་ཁོ་ཚོ་གི་དེ་ལབ་དགོས་རེད། དབྱིན་ཇི་ལབ་ག་ཅིག་ལབ་དགོས་རེད། དེ་ནས་ད་3་དེ་ཤ་ཁ། 3་དེ་ཤ་ཁ་དེ་བར་དེ་ཚེ་བློ་འཛིན་བྱས་བྱས་རེད། དེ་ཁ་ལག་ཐོག་ཡང་དགོང་དག་ཆོས་ར་འགྲོ་དགོས་རེད་དེ། ངོ་མ་ངོ་མ་ནི་བླ་མ་རྒྱུད་པ་ཡིན་ན་མཚན་ཉིད་ཡོད་མ་རེད་ཟེར། ཡོད་མ་རེད། མཚན་ཉིད་ཡོད་མ་རེད། མཚན་ཉིད་དེ་དང་པོ་དེ་བཙུགས་ནས་གྲྭ་པ་དེ་ཚོ་དེ་སྣང་བ་འགྲོ་སོང་སྣང་བ་འགྲོ་མ་སོང་ག་འདྲ་ཟེར། དེ་ནས་སྣང་བ་ཁ་ཤས་ཀྱིས་ད་རྒན་པ་ཚོ་སྣང་བ་འགྲོ་གི་མ་རེད་ལབ་མཁན་ཅིག་ཡོད་རེད། དེ་འདྲའི་ཅང་བྱུང་ཡོད་མ་རེད། དེ་དགོས་ཀྱི་ཡོད་རེད་བ། དེ་དཔེ་ཆ་གཙོ་བོ་དཔེ་ཆ་བསླབ་དགོས་ཀྱི་ཡོད་རེད། དེ་རྒྱ་མི་གིས་ལབ་ཀྱི་ཡོད་རེད། ད་ཁྱོད་ཚོ་དཔེ་ཆ་བསླབ་ན་ག་རེ་ཕན་གྱི་རེད་ཟེར། དཔེ་ཆ་གོ་དོན་དཔེ་ཆ་དོན་དག་ཧ་གོ་དགོས་རེད་ཟེར། དཔེ་ཆ་དོན་དག་མ་གོ་ན་ལྷག་པ་ཅིག་བྱས་ན་འུར་ཟེར་ལབ་ཁོ་དེ་རེད་ཟེར་ཡ་གང་ཡོད་མ་རེད་ཟེར། ང་ཚོ་གྲྭ་ཚང་ཁོ་རང་གི་དེ་སྒྲིག་གཞི་ནང་ལ་ཡོད་རེད། བོད་ལ་མཚན་ཉིད་ཡོད་མ་རེད་དེ། གསུང་ཆོས་ཞེ་པོ་ཅིག་ཡོད་རེད། གསུང་ཆོས་ཞེ་པོ་ཅིག་བྱེད་ས་འགྲོ་གི་རེད། ལོ་དྲུག་ལ་སྐད་བྱས་ཡོད་མ་རེད་བོད་ཁོ་རང་། སྐོར་ར་རང་རྒྱབ་ནས་དཔེ་ག་ས་ག་ད་གིན་ངས་ལབ་ཡ་དང་སྐོར་ར་རྒྱབ་ཚོགས་ཚོགས་སྐོར་ར་དེ་ནས་དཔེ་ཅིག་དེ་ཞེ་པོ་ཅིག་ཧ་གོ་གོན་ཆོག་གི་མ་རེད་ད། ལོ་དྲུག་ལ། ད་ལམ་ཁ་ལ་འགྲོ་ནས་རེད་མ་གཏོགས་ཅིག་ཧ་གོ་གོན་བྱས་མ་ཅང་ཅང་ཨ་ལས་དེ་གི་ཆོག་གི་རེད། དེ་གནམ་གྲང་མོ་ནང་གོམ་པ་སེ་སེ་ག་གེ་གི་རེད། དེ་ནས་ལས་ཀ་ལག་པ་དེ་ཚོ་དཔེ་ཞེ་པོ་རེད་ཅིག་ཡོད་རེད། ལོ་དྲུག་ལ། ལོ་དྲུག་ཚར་སོང་ན་ལྷ་ས་ལ་དེ་རྒྱལ་བ་རིན་པོ་ཆེ་གསུང་ཆོས་ང་ཚོ་ལྷ་ས་རུ་བ་བསྡད་ས། རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་གི་རེད། ཡོངས་འཛིན་རྣམ་པ་གཉིས་ཀྱིས་གསུང་ཆོས་གནང་གི་རེད། དེ་ནས་བླ་མ་རྩ་བ་ཆེན་པོ་དཔེར་ན་དཔེ་ང་ཚོ་དྲན་ཐོག་ལ་ང་ཚོ་བོད་ལ་སླེབས་ནས་དྲུག་བཀའ་འགྱུར་རིན་པོ་ཆེ་ཟེར་ཡ་འདྲ་མོ། གོང་རི་མཁན་སྤྲུལ་རིན་པོ་ཆེ་ཟེར་དེ་ཚོ་གསུང་ཆོས་གནང་གི་རེད། དེ་བླ་མ་གཅིག་པ་དེ་འགྲོ་གི་རེད་གསུང་ཆོས། ད་འདི་བ་འདི་འདྲའི་བསྡད་ཅིག་མཁན་རིན་པོ་ཆེ་ནི་འགྲེལ་པ་ཅིག་གནང་གི་ཡོད་རེད་དེ། མ་ལོག་ཡ་མ་གཏོགས་ཞེ་དྲག་འགྲེལ་བཤད་ཉེན་ཁ་ཡོད་པ་དེ་ཚོ་ལ་མ་གཏོགས་ཅིག་དཔེ་ཞིབ་ཞིབ་ཕྲ་བ་ཅིག་ཡོང་གི་ཡོད་མ་རེད་བ་དེ། དེ་བོད་ལ་དེ་གསུང་ཆོས་ལམ་རིམ་ཆེན་པོ་ཅིག་ན་ཤོག་གུ་རེ་རེ་ཚིག་རེ་རེ་ལ་འགྲེལ་བཤད་རྒྱག་དགོས་རེད་བ་དེ། དེ་འགྲིག་གི་ཡོད་རེད་ཁོ་དེ། འདི་བ་མཚན་ཉིད་མ་བསྟན་ན་དེ་ནི་ད་དངོས་གནས་ཞེ་པོ་ཅིག་དེ་ཆགས་འགྲོ་གི་ཡོད་རེད་དེ། དེ་འདྲའི་གི་ཐོག་ལ་དེ་མེད་ཁ་མེད་ཆགས་བསྡད་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རྣམ་རྒྱལ་གྲྭ་ཚང་ལ་ཡོད་མ་རེད། ང་ཚོ་དེ་རྒན་པ་ང་ཚོ་ད་ལྟ་བྱང་རྩེ་ཆོས་རྗེ་རིན་པོ་ཆེ་ཅིག་ང་དེ་དེ་ཡོད་ལྷན་རྒྱས་ལ་ང་ཚོ་གྲྭ་པ་རྒན་པ་ཚོ་གཟིམ་ཆུང་མཇལ་ཁ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཏེ་ང་རྣམ་རྒྱལ་གྲྭ་ཚང་ལ་དེ་འདྲའི་ཅིག་བཙུགས་བཞག་ཡོད་ཟེར། དེ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་དེ་ཡང་ང་ཚོའི་རྒྱུད་སྨད་མཁན་པོ་ཅིག་རེད། དེང་སང་དགའ་ལྡན་ཁྲི་ཟུར་བཞུགས་ཡོད་རེད། བློ་བཟང་ཉི་མ་ཟེར་ཁོང་མཚན་ལ། བློ་བཟང་ཉི་མ་ང་གཉིས་ཀྱིས་བཟོས་བཞག་ཡོད་ཟེར། དེ་ཁྱོད་ཚོ་ལ་ཕན་ཐོགས་འདུག་མི་འདུག་ལྟ་ཤོག་ཟེར། ཅིག་བཟོས་ནས་མ་གཏོགས་ཕན་གི་མ་རེད་ཟེར། མི་འདུག་ཟེར་གསུངས་སོང་སྐུ་མདུན། དེ་ནས་དབྱིན་ཇི་དེ་མེད་ནས་འགྲིག་གི་རེད་གསུངས་སོང་། དབྱིན་ཇི་ཁོ་རང་ཁོ་རང་དེ་པ་སེ་བྱེད་མཁན་ཅིག་བཟོས་བཞག་ཡོད་རེད་ཟེར། ལམ་ཁ་ལོགས་སུ་རེད་ཟེར། ང་ཚོ་ཆོས་ཕྱོགས་ལ་དེ་རེད་ཟེར། ཆོས་ཕྱོགས་ལ་དེ་ཚོ་ཚན་རིག་དེ་ག་ཚོད་ཅིག་ཡར་རྒྱས་དེ་བྱེད་ཀྱི་ཡོད་རེད། དེ་དོ་སྣང་མ་བྱས་ན་འགྲིག་གི་མི་འདུག་ཁྱོད་ཚོ་སྐད་ཆ་བྱེད་ཟེར་ནས་གསུངས་པ་རེད་དེ། རྒྱལ་བ་རིན་པོ་ཆེ་བཀའ་གནང་ཚར་དེ་སྒང་ལ་དེ་ལ་ཟེར་གང་ཅིག་འོ་ད་མ་རེད་ཟེར་མཁན་ཡོད་མ་རེད་དེ། 100%ཐམ་པ་ད་ང་ཚོ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་དང་གྲྭ་ཚང་བར་ལ་འབྲེལ་བ། རྒྱལ་བ་རིན་པོ་ཆེ་སྐུ་མ་ཟེར་བ་གཞན་དེ་ར་བ་མ་གཏོགས་ཟེར་བ། གཞན་དེ་དེ་ཡོད་མ་རེད། རྗེ་བཙུན་ཤེས་རབ་སེང་གེ་དང་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་སྐུ་གོང་རྒྱལ་བ་དགེ་འདུན་གྲུབ་གཉིས། དེ་ཡི་རྗེས་ནས་ངས་འདི་ཁྱོད་རང་ཚོ་ང་སྐུ་ཚེ་བརྟན་ན་རྒྱལ་བ་རིན་པོ་ཆེ་ཁྱོད་ཚོ་གཏོར་བཤིག་རྒྱག་གི་མ་རེད་ཟེར། སྔ་མ་གཞུང་གི་སྐུ་དྲག་ཅིག་ཕེབས་རེད་འདི། ད་རྒྱལ་བ་རིན་པོ་ཆེ་ཡོད་ན་མེད་ན་ཅིག་རེད། སྐུ་ངོ་ཞྭ་སེར་ཟེར་མཁན། དགྲ་ལྷ་འོད་ཟེར་ལ་རེད། ད་དགྲ་ལྷ་འོད་ཟེར་ལ་ཕེབས། དེ་ནས་རྒྱུད་སྟོད་ལ་ཕེབས། རྒྱུད་སྨད་ལ་ཕེབས། དེ་ནས་གདན་ས་དེ་ཚོ་ཕེབས། དེ་སྐུ་མདུན་མཆོག་ནས་དགྲ་ལྷ་འོད་ཟེར་བཀའ་འདྲི་བྱུང་སོང་ཟེར་ནས་གསུངས་འདུག་དེ་ང་རྒྱུད་སྨད་གྲྭ་ཚང་གི་ཡག་པོ་ཞེ་དྲག་བྱས་སོང་ཟེར། དེ་ག་རེ་བྱས་སོང་ཟེར། ཁོ་ཞལ་ལག་དེ་ཚོ་ཡག་པོ་མོག་མོག་དེ་འདྲ་སྤྲད་སོང་ཟེར་གསུངས་འདུག་ཡར་ཞུས་འདུག་དེ་རྒྱུད་སྟོད་ག་རེ་སྤྲད་སོང་ཟེར། རྒྱུད་སྟོད་གི་རྒྱ་ཐུག་སྤྲད་སོང་ཟེར། དེ་འདྲ་སོང་། སྐུ་མདུན་བཀའ་བཀྱོན་གནང་བ་རེད། ཁྱེད་ཚོ་ག་རེ་རེད་ཟེར། རྒྱུད་སྟོད་གི་མོག་མོག་འདི་རྒྱུད་སྨད་གི་རྒྱ་ཐུག་སྤྲད་སོང་ཟེར། ཁྱེད་ཚོ་དཔེ་ལེགས་བྱེད་དགོས་ཡ་ག་རེ་རེད་ཟེར། ང་དང་ང་ཡི་གཞུང་གཉིས་ངས་ཚིག་དང་ཁྱོད་ཚོ་རྟོགས་པ་ཕྲུ་གུ་རྟོགས་པ་ལྷག་གི་མ་རེད་ཟེར། ཁྱོད་ཚོ་ཁ་ཁྲིད་ཡག་གི་བསླབ་པ་སློབ་གཉེར་དེ་ཡག་པོ་བྱེད། སྔོན་མ་རྒྱུད་པ་གྲྭ་ཚང་གི་གང་ཡོད་པ་དེ་དེ་མ་ཉམས་པ་བྱེད། ཁྱོད་ཚོ་ཁ་ཁྲིད་ཡག་དེ་རེད་ཟེར། ཟེར་གང་ཅི་ལས་དེ་དཔེ་ལེགས་བྱེད་བྱེད་དགོས་ཡ་ཡོད་མ་རེད། ཁྱོད་ཚོ་དཔེ་ད་དེ་ནོར་བ་རེད་ཟེར། ཆེན་པོ་བྱས་ཏེ་བཀའ་བཀྱོན་ཕེབས་རེད། དེ་འདྲ་རེད། དེ་ནི་ད་སྐུ་མདུན་གྱིས་གསུངས་ཚར་དེ་སྒང་ལ་ད་གང་ལྟར། དེ་དྲིན་གཅིག་ཡང་གཅིག་བྱས། ང་ཚོ་སྔ་མ་འདི་ནང་ལོགས་ལ་ང་རང་འདོན་མྱོང་། རྣལ་འབྱོར་མ་དེ་ཚོ་ཁས་ལེན་ཡོད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ལ་བཞུགས་རེད་ཟེར། བསྙེན་པ་དེ་མཚམས་དེ་ཚོ་གང་ག་བྱེད། དེ་ཚོ་ཞེ་དྲག་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད། གཙོ་བོ་གཙོ་བོ་བདེ་མཆོག་གསང་བ་འདུས་པ་འཇིགས་བྱེད་གསུམ་དེ་རེད་ཟེར། ཆོས་སྐྱོང་བྱས་ན་མགོན་པོ་ཆོས་རྒྱལ་གཉིས་རེད་ཟེར། དེ་གི་ཁྱོད་རང་ཚོ་མ་མཐུན་པ་ཅི་ཡོད་མ་རེད། དེ་གི་མི་འགྲིག་ཡ་ཁྱོན་ནས་ཡོད་མ་རེད། ཆུང་གཞོན་ནུ་གཉིས་ནས་དེ་ལ་ལྟ། པའི་དགེ་རྒན་གྱི་ཉལ་ཐ་མང་པོ་དང་དེ་བྱས་ནས་དེ་མི་གསར་པ་ཅིག་ལྷ་གསར་པ་ཅིག་བཏོན་ནས་དེ་ཕན་ཐོགས་ཅི་ཡོད་མ་རེད་ཟེར། སྐུ་མདུན་དེ་ག་གནང་རོགས་དེ་རེད་མ་གཏོགས་སྐུ་མདུན་གྱིས་གསུངས་ཚར་དེ་ད་དེ་100%ཐམ་པ་དེ་ང་ཚོ་འདི་ནས་འདི་བྱེད་ཀྱི་རེད། དེ་མཚན་ཉིད་ལྟ་དགོས་ཡ་དེ་རྒྱུ་མཚན་ནི་མོ་དེ་འདྲས་རེད། ད་འདི་བ་གསུང་ཆོས་གནང་མཁན་ཅིག་ཡོད་པ་རེད་བ། དེ་ད་དེང་སང་ཕྱི་རུ་རྩྭ་ཐང་དེ་བསྡད་ནས་བྱེད་ཀྱི་རེད་བ། དེ་ནི་ད་སོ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 ་ད་དགེ་རྒན་འདྲ་བསྟེན། ཁ་ཤས་ཅིག་གི་སྤྱི་ཡོངས་ཀྱི་ཐོག་ལ་དེ་ནི་ད་ཡོང་གི་ཡོད་མ་རེད་བ། དེ་འདྲས་རེད་ད། ནམ་རྒྱུན་རྒྱལ་བ་རིན་པོ་ཆེ་ཡིན་ན་བླ་མ་རྒྱུད་པ་དེ་ཚོ་ལ་དེ་བཀའ་སློབ་དམིགས་བསལ་དེ་ག་རེ་ག་རེ་གནང་གི་རེད། ད་དམིགས་བསལ་དེ་དེ་ཚང་རེད་མ་གཏོགས་གཞན་དག་གི་དམིགས་བསལ་ཅིག་བ་ཤེས་ཡང་འདྲ་མ་རེད། སྐུ་དྲིན་ཆེན་པོ་རེད། ད་ལྟ་དམ་ཆོས་འགྲེལ་པ་བཞི་སྦྲགས་འདི་འཆད་ཉན་དེར་ཡོད་རེད་བ། དེ་ནི་གཞན་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18ནང་ལོགས་ལ་ཁྲིད་དང་ལུང་དང་བཤད་ཁྲིད་དེ་ཚོ་ཡོད་ངེས་ཞེ་དྲག་ལྷག་མི་འདུག་ལུང་ཙམ་ལུང་རྐྱང་ཅིག་མ་གཏོགས་ཅིག་ད་འགྲེལ་པ་བཞི་སྦྲགས་ཀྱི་དཔེར་ན་བདེ་མཆོག་གི་དཔེ་དོན་ཀུན་གསལ་ཚན་འདྲ་མོ་གསང་བ་འདུས་པ་ལ་དེ་འགྲེལ་པ་བཞི་སྦྲགས་དེ་ཚོ་ད་བཤད་ཁྲིད་དེ་རྒྱུད་སྨད་ལ་མ་གཏོགས་ཡོད་མ་རེད། ད་རྗེ་རིན་པོ་ཆེ་ནས་བཟུང་སྟེ་ད་སྐུ་དྲིན་ཆེན་པོ་ཞེ་དྲག་རེད། མདོ་གི་བསྟན་པ་དར་མི་དར་ཟེར་མཁན་དེ་གཞི་གསུམ་ཆོ་ག་རག་ལས་ཀྱི་རེད། གསང་སྔགས་ཀྱི་བསྟན་པ་ཡོད་མེད་ཟེར་མཁན་དེ་དེ་ནི་གསང་བ་འདུས་པ་འཆད་ཉན་ཡོད་མེད་ལ་རག་ལས་ཀྱི་རེད། དེ་གསང་བ་འདུས་པ་འཆད་ཉན་དེ་འདི་ནང་ལ་ཡོད་རེད་བ། ད་དེ་གི་འོ་ད་གལ་ཆེན་པོ་ཞེ་པོ་ཅིག་དེ་སྐྱབས་མགོན་རིན་པོ་ཆེ་དམིགས་བསལ་ད་དེ་རེད། ང་ཚོ་ལ་དེ་མ་ཉམས་པ་བྱེད་ཤོག་ཟེར། མི་ཉམས་རྒྱུན་འཛིན་བྱེད་དགོས་རེད་ཟེར་ཏེ་ད་ལྟ་བར་དུ་བོད་སྤྱི་ཡོངས་ཀྱི་ཆ་ནས་དཔེ་མི་སྲིད་སྐུ་དྲིན་ཆེན་པོ་རེད་ཟེར། དེ་ཅིག་སྤེལ་དགོས་ན་ད་སྤེལ་ས་ཁྱོད་རང་ཚོ་འགྲོ་དགོས་རེད། ད་དབང་ཆེན་ཅིག་གནང་ཤོག་ཟེར་ན་ཁྱོད་རང་ཚོ་དབང་ཆེན་གནང་ས་འགྲོ་དགོས་རེད། འོ་ད་ཁྲིད་གནང་ས་ཅིག་འགྲོ་དགོས་ན་དེ་ནས་འགྲོ་དགོས་རེད་ཟེར། ད་དེ་ནང་གི་ཤེས་དེ་ཚོ་ད་མ་འཛིན་རང་འཛིན་ཆགས་ཡོད་རེད་མ་གཏོགས་དེ། ཕལ་དེ་དེ་རེད་མ་གཏོགས་ཀྱང་ཁོང་ཚོ་ལོ་མང་པོ་དཀའ་ལས་བརྒྱབ་ཚར་བ་གི་དེ་ཡིན་གཅིག་མིན་གཅིག་ཡོང་དགོས་མི་འདུག་རྒན་ལགས་བོད་ལ་ཡིན་ན་དེ་བླ་མ་རྒྱུད་པ་ནང་ལོགས་ལ་བླ་མ་རྟོགས་པ་ཆེན་པོ་ཁ་ཤས་ཡོད་རེད་ཟེར། མང་པོ་ཡོད་རེད་ཟེར། དེ་ཐོག་ལ་དེ་གསུང་རོགས་གནང་ཟེར། སུ་སུ་ཡོད་རེད། ཨ་ནི་རྟོགས་པ་འདི་ག་འདྲ་ག་འདྲ་གྲུབ་པ་རེད་དེ། ད་ང་ཚོ་མི་ཐོག་འདི་ལ་བྱས་ན་ད་ང་ཚོ་འདི་བྱས་མ་སོང་། རྗེས་སུ་མ་སོང་རྒན། བསམ་གྲུབ་དགེ་བཤེས་རིན་པོ་ཆེ་ཟེར་མཁན་ཅིག་ཡོད་རེད། ད་ཁོང་རྡོ་རྗེ་འཇིགས་བྱེད་ཀྱི་དཔེ་སྐུ་ངོ་ཡིན་ཟེར་ཡོད་རེད། དེ་ནི་ད་རྟོགས་པ་རྙེད་པའི་ག་རེ་ཡིན་ནའི་གྲུབ་རྟགས་ཞབས་བརྟན་ཅིག་གནང་བ་ཡིན་ན་ཡང་དཔེ་ཁོ་རང་རྟགས་མཐོན་པོ་ག་རེ་གནང་ནས་དེ་འདྲ་ཡོང་གི་ཡོད་རེད། དེ་ནས་ད་བོད་ལ་ང་ཚོ་དྲན་ཐོག་ལ་རེད། སོག་པོ་ལ་མོ་ཟེར། ཆོས་གོས་ཕྱུ་ར་ན་ཡོད་ན། ང་ག་རེ་བྱས་སོང་། ང་ལྡི་ལི་ལ་རྒྱུན་རིང་པོ་བསྡད་རོ། ལྡི་ལི་ལ་གྲྭ་ཚང་ལས་ཀ་བྱས། དེ་ཚ་བ་ཆེན་པོ་བྱས། དེ་ཧ་མ་གོ་ཆུ་ལོག་ལེན་འགྲོ་ཚ་བ་ཆེན་པོ། དེ་ཚུར་ཡོང་དེ་གྲང་གློག་ནང་ལ་ཆུ་གྲང་མོ་དེ་འཐུང་། དེ་ལོག་དེ་ཆགས་སོང་། དེ་གཞུག་མ་ང་འཇར་པན་ལ་གྲྭ་ཚང་དེ་འགྲོ། དེ་སྨན་བཅོས་དེ་ཕན་མ་སོང་། དམིགས་བསལ་ན་ཚ་ཅང་མི་འདུག་དེ་ལོག་དེ་དྲག་མ་སོང་། དེ་འདྲ་ཅིག་བྱུང་སོང་། དེ་ནས་ད་རྒན་རིན་པོ་ཆེ་དེ་ད་གང་ནས་ད་མང་པོ་ཁོ་རང་ཚོ་དཔེར་ན་ང་ཚོ་ཚོགས་ལ་དེང་སང་ཡོད་མ་རེད་མ་གཏོགས་ཀ་ཐག་དང་ཅི་ཐག་འདྲ་མོ་དེ་འདྲས་འཐེན། དེ་ནས་དཔེ་ལྷུང་བཟེད་ནང་ལ་ཉལ་བསྡད་མཁན་དེ་འདྲས་ཡོང་གི་ཡོད་རེད། བྱུང་བ་རེད་ཟེར་གི་འདུག་དེ་ནས་ཀ་ཐག་ཟེར་དེ་ཐག་པ་ཅིག་འཐེན་རེད། དེ་མགོ་ལ་ཉལ་བསྡད་དེང་སང་། དེ་ཁོ་རང་ཚོ་དཔེ་མཉམ་པ་བཞག་དེ་ནས་ཨ་མོ་དེ་ཚོགས་ཚོགས་ནས་ཨ་མོ་དེ་ལྷུང་བཟེད་ནང་ལ་བཞུགས། བོད་ལ་ལྷུང་བཟེད་དེ་ཚོ་པ་དེ་བཞག་བཞག་པ་རེད། དེ་ཅོང་འདྲེན་དབང་ཆེན་འདུག་ང་ཚོ་དབང་ཆེན་ཚོགས་ནས་ཡང་སྐད་བརྒྱབ་ནས་ཕེབས་དགོས་རེད། དེ་ཁོ་ཚོ་ད་ཚོགས་ཚོགས་སོང་དོང་དོ་ཅི་ད་དེ་འདྲས་ཀྱི་བརྡ་གཏོང་ཡ་དེ་འདྲས་བྱུང་འདུག་དེ་གཞན་དག་གི་ད་དེ་འདྲ་བ་ཅིག་རྟགས་ཐོན་པ་འདྲ་མོ་ད་རྡ་རམ་ས་དེ་བ་སིམ་ནས་འདྲ་ཚོགས་དེ་འདྲ་རྟགས་ཐོན་པ་དེ་དེ་འདྲས་ང་ཚོ་དྲན་ཐོག་ལ་ཡང་དེ་འདྲ་ད་ང་ཚོ་དཔེར་ན་ད་གིན་ངས་ལབ་པ་ནང་བཞིན་རེད། གཙོ་བོ་ད་སྐྱབས་འགྲོ་དེ་དགོས་ཀྱི་ཡོད་རེད། སྐྱབས་འགྲོ་རྣམ་དག་བྱས་ན་ག་རེ་ཡིན་ནའི་ཁོ་ཡག་པོ་བྱེད་ཡོང་གི་འདུག་ཅེས། ང་མ་གི་ད་ལོ་རྒྱུས་འདྲ་མོ་ཆུ་སྒང་ལ་ཕེབས་ནས་ཕེབས་འགྲོ་བ་རེད་ཟེར་ཡ་འདྲ་མོ་དེ་ནས་ཅིག་ཕུལ་བ་རེད་ཟེར་མཁན་འདྲ་མོ་དེ་འདྲ་ཅིག་བཤད་ཀྱིན་འདུག་མ་གཏོགས་ང་རང་དྲན་ཐོག་ལ་ད་དྲན་ཐོག་ཟེར་ནས་མ་བྱུང་། ང་མི་ལ་གོང་མ་རྒན་བསམ་གྲུབ་རིན་པོ་ཆེ་དེ་ཚོ་ཞེ་པོ་ཅིག་རེད་ད་རེད་དེ་བཞག་ད་ལྟ་ཡང་ད་ང་གཅིག་དེ་གཉིས་ག་རེ་ག་དུས་ལ་བསམ་ན་ཡག་པོ་ཅིག་དྲན་གྱི་མི་འདུག་རྒྱུད་སྨད་གྲྭ་ཚང་ལ་དེ་རྫུ་འཕྲུལ་བསྟན་མི་ཆོག་དེ་ཟེར། དེ་ཟེར་ཡོད་རེད། འདི་ག་རེ་ཡིན་ན། ད་དེ་ རྟོགས་པ་ཆེན་པོ་ཡིན་ན་རྫུ་འཕྲུལ་བསྟན་ཆོག་གི་མ་རེད་ཟེར་ག་རེ་བྱས། དེ་ག་ ཨེ་འདྲ་འདྲ་བྱས་ན་དེ་ཟེར་གྱི་ཡོད་རེད་ད་ཟེར་ཏེ། སྲུང་མ་ཕྲག་དོག་ཅན་ང་ལ་མི་དགོས་ཟེར། གྲྭ་པ་རྫུ་འཕྲུལ་ཅན་ང་ལ་མི་དགོས་ཟེར་ཏེ། ངོ་མ་དེ་འདྲའི་སྲུང་མ་རེད་ཟེར་གྱི་འདུག་བ་དེ། ཁྲི་ཆེན་ངག་དབང་ཆོས་ལྡན། དེ་ད་ལྟ་ང་ཚོ་དེ་ཁོང་གསུང་གི་རེད། མཁན་ཟུར་ད་ལྟ་ང་ཚོ་རྒྱུད་སྨད་མཁན་ཟུར་ཅིག་རེད། ད་ལྟ་དེང་སང་ཕ་རན་སི་ལ་ཡོད་རེད། ཁོང་སྐུ་མཚམས་བཞུགས་ཡོད་རེད། ཁོང་དེ་ཞེ་པོ་ཅིག་ཡོན་མདོག་མདོག་ཅིག་བྱས་ན་དཔེ་ཚོགས་དང་བཏང་གི་རེད། རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་ལ་བསྟུན་དགོས་རེད་ཟེར། རྟོགས་པ་དཔེ་ལྷ་ནང་བཞིན་བྱས་ནས་སྤྱོད་པ་དེ་མི་ག་རེ་བྱས་ན་དེ་བྱེད་དགོས་རེད་ཟེར། དེ་འདྲའི་དམིགས་བསལ་གྱི་ད་ངས་མཛུབ་བཙུགས་ནས་ད་ལྟ་ཡོད་དེ་ཡིད་ཆེས་བ་དེ་ང་གིས་ཤེས་ཡ་མེད་དེ། ངོ་མ་ངོ་མ་དེ་འདྲ་ཞིག་སྒྲུང་འདྲ་པོ་ཞིག་ཡོད་ན་དེ་རྟོགས་པ་ཆེན་པོ་དང་ཡོད་རྫུ་འཕྲུལ་བསྟན་ཡ་དེ་ཐོག་ལ་སྒྲུང་ཡོད་ན། དེ་འདྲ་འདུག་བ་དེ། གསུང་རོགས་གནང་། བྱས་ཙང་གི་ད་གིན་ངས་ཞུས་ཡིན་པ་དེ་ཆོས་ཀྱི་སྒང་ལ་ཕེབས་ཡ་འདྲ་མོ་འདི་འདྲ་འདུག་བ་དེ། དེ་འདྲ་འདྲ་པོ་ཞིག་ཡོད་ན་ཞུ་བ། འདྲ་པོ་ཅིག་དེ་ནི། ད་ལྟ་ཀ་ཐག་དང་ཅི་ཐག་ཅི་ལ་བཞུགས་པ་ན་དེ་འདྲ་འདུག་སྟེ། ང་ཚོ་སྒྲུང་རེ་བ་ང་མི་གི་མཐོང་ཡོང་བ་རེད་དེ། དེ་ཚ་ང་ཚོ་ཀ་ཐག་དང་ཅི་ཐག་དེ་ཚ་རྒྱབ་རྒྱབ་གི་ཡོད་མ་རེད། རྒན་ལགས་ཕྱག་མཛོད་ལས་ཀ་ཕྱག་མཛོད་ཕྱག་ལས་དེ་གནང་དུས་དེ་དཀའ་ལས་ཁག་ཤོས་དེ་ག་འདྲ་ག་འདྲ་བྱུང་སོང་། ད་དཀའ་ལས་ཁག་ཤོས་འདྲ་བ་གི་དེ་འདྲ་ན་ཅི་རེད། ད་སྤྱི་ཡོངས་ཀྱི་ང་དེ་ཚེ་འདི་ལས་ལ་འདི་རེད། ད་དེ་འགྲུལ་པ་སྣེ་ལེན་བྱས་དེ་ཚང་རེད་བ། མགྲོན་ཁང་གི་ལས་ཀ་བྱེད་དགོས་རེད། ཟ་ཁང་ལས་ཀ་བྱེད་དགོས་རེད། ད་དེ་ཚང་ལས་ཀ་བྱེད་མཁན་ཚང་བར་ལ་ཡོང་ཚང་ཚང་ལས་ཀ་འཐུས་ཤོར་འགྲོ་ཡ་འདྲ་དེ་འདྲ་ཡོང་གི་འདུག་བ། དེ་དེ་ཁ་ཚང་ལ་དེ་ཚེ་དེ་མ་གཏོགས་གཞན་དམིགས་བསལ་ད་བྱེད་པ་ཡིན་ན་ཁོ་འོ་ཙི་འདྲ་བྱུང་ཡ་རེད་དེ། རྒན་ལགས་རྒྱུད་སྨད་གྲྭ་ཚང་དེ་བདེ་མཆོག་ཡིན་ན་ཡི་དམ་དེ་འོད་གསར་པ་རེད་ས། རྙིང་པ་དེ་མ་རེད་ས། རེད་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 ལགས་རེད། ཨ་ནི་བདེ་མཆོག་དེ་རྒྱུད་སྨད་གྲྭ་ཚང་ལ་ག་འདྲས་བཙུགས་པ་རེད། ད་བདེ་མཆོག་བཙུགས་ཡ་དེ་ཁྲི་ཆེན་ངག་དབང་ཆོས་ལྡན་སྐབས་སུ་ལ་བཙུགས་གནང་འདུག་བ་དེ། ད་ཁོ་སྤྱི་བཏང་གི་ཁོ་དངོས་སུ་སྟོན་མ་སྟོན་ཅི་འདི་སང་ཅི་སོང་དེ་ཡ་མ་བྲལ་བ་གི་དེ་ཁོ་རང་ཉམས་ཞིབ་བྱེད་དགོས་ཀྱི་ཡོད་ས་རེད་བ། དཔེར་ན། གསང་བ་འདུས་པ་ཉམས་ལེན་བྱས་མེད་ན་ཁོ་སྒྱུ་ལུས་གཙོ་བོ་བཏོན་ནས་གནང་གི་ཡོད། བདེ་མཆོག་བྱས་ན་ད་འོད་གསལ་རྩལ་དུ་བཏོན་ནས་དེ་བྱས་ནས་དངོས་སུ་ད་ཁོ་རང་དེ་མ་གཏོགས་ཅིག་དེ་ཤུགས་ལ་བདེ་མཆོག་ལ་དེ་ཚེ་དེ་མ་བྱས་ན་སྒྱུ་ལུས་དང་འོད་གསལ་གཉིས་མཉམ་དུ་འགྲོ་དགོས་ཀྱི་ཡོད་འདུག་མ་གཏོགས་ཅིག་དེ་སྒྱུ་ལུས་རྐྱང་པ་གི་ཁོ་དེ་སངས་རྒྱས་ཁག་པོ་ཡིན་ས་རེད། དེ་གྲོགས་ལ་འོད་གསལ་དེ་དགོས། འོད་གསལ་གྱི་གྲོགས་ལ་སྒྱུ་ལུས་དེ་དགོས་པ་ཅིག་དེ་འདྲ། ཉེན་ཁ་ཆེན་པོ་ཅིག་ཐུག་ཡིན་ས་རེད་མ་གཏོགས་དེ་འདྲ་ཅིག་ཡིན་ས་རེད། ཡིན་ནའི་དངོས་གནས་དྲང་གནས་གསང་འདུས་དེ་རྒྱུད་ཀྱི་རྒྱལ་པོ་ཟེར་གྱི་ཡོད་རེད་དེ། ལགས་རེད་ལགས་རེད། ཨ་ནི་གསང་བ་འདུས་པ་འདི་ནང་ལོགས་ལ་དེ་འཇའ་ལུས་རེད་འོད་གསལ་རེད་ཆ་ཚང་ཡོད་རེད། ཡོད་རེད། ཨ་ནི་གསང་བ་འདུས་པ་ནང་ལོགས་དེ་གང་ག་ཡོད་ན་ཡི་དམ་ཧྲིན་པ་དེ་ཉམས་ལེན་བྱས་ན་ག་རེ་ཡིན་ན། ད་དེ་གསང་བ་འདུས་པ་སྤྱི་བཏང་གི་ཁོ་རང་དེ་སྒྱུ་ལུས་ངོ་སོ་སོང་བ་མ་གཏོགས་ཅིག་ཁོ་རང་ལམ་ཆ་ཚང་བ་འདྲ་མོ་དེ་ཡོད་རེད་བ། དེ་ཡིན་ན་རྒྱས་པ་བྱས་ན་ད་བདེ་མཆོག་ལ་ཡིན་ས་རེད། འོད་གསལ་དེ་སྟོན་གི་ཡིན་ས་རེད་བ། དེ་འདྲ་ཡིན་ས་རེད། ཡིན་ས་རེད། མེད་པ་དེ་ཅི་མི་འདུག་གསང་བ་འདུས་པ་གཅིག་པུ་སངས་རྒྱས་ཀྱི་མེད་པ་རེད་པས་ཟེར་ནས་ལབ་ན་དེ་མེད་ཟེར་ན་ཡང་ཤེས་ཚར་རེད་འགྲོ་བ་རེད་དེ། ད་ང་ཚོ་གཙོ་བོ་མི་གསང་བ་འདུས་པ་རེད་བ། དེ་རྒྱུད་སྨད་གྲྭ་ཚང་དེ་སྐུ་མདུན་གྱིས་གཙོ་བོ་དེ་གནང་གི་ཡོད་རེད་བ། མི་གསང་བ་འདུས་པ་དེ་གྲྭ་ཚང་གིས་ད་གཙོ་བོ་གསང་བ་འདུས་པ་རེད། རྗེ་རིན་པོ་ཆེ་གིས་དེ་རེད་བཞག་ད་གསུང་དུ་ཆོས་ཐོག་ཟེར། བདེ་མཆོག་དེ་ཞུ་ཚར་དུས་རབས་ག་རེ་ཡིན་ན་ང་ཤེས་ཡ་མེད་མ་གཏོགས། བླ་མ་ཁྲི་ཆེན་ངག་དབང་ཆོས་ལྡན་རེད་འདུག་བ། དེ་རྒྱལ་བ་སྐལ་བཟང་སྐབས་སུ་ལས་ད་དེ་དེ་རེད་འདུག་རྒན་ལགས་བོད་ལ་ཡིན་ན་བོད་གཞུང་དང་ཡིད་བཞིན་ནོར་བུ་ཁོང་ཚོ་རྒྱུད་སྨད་གྲྭ་ཚང་ལ་ཞབས་བརྟན་དེ་ག་རེ་ག་རེ་གནང་གི་ཡོད། ད་ཞབས་བརྟན་དམིགས་བསལ་གྱི་ད། ངའི་ཞབས་བརྟན་ཟེར་མཁན་དེ་ད་ནམ་རྒྱུན་གོང་སུ་གཏོང་ཡ་དེ་རེད། གྲྭ་པ་10་10་10་ཁོ་རང་ཆ་ཆེན་འགྲོ་གི་རེད། ད་འཛམ་བུ་གླིང་ག་ལ་འཛམ་བུ་གླིང་ག་ལ་ཁོ་ཚོ་དེ་སྐུ་དྲག་ཚོ་ད་ད་གྲོང་ཁྱེར་ཟེར་གྱི་ཚོ་ཡ་རེད། ཐོབ་ཐང་གཅིག་པ་གཅིག་རྐྱང་རེད། ད་དེ་གྲྭ་པ་10་རེ་བྱས་ཆོག་གི་མ་རེད། དེ་ཡིན་གྱི་དེ་རེད། ད་བར་ཆད་ཟེར་ཡ་ག་རེ་ཟེར་དགོས་རེད། མགོན་པོ་ཆོས་རྒྱལ་ལྷ་མོ་རྣམ་སྲས་འཇིགས་བྱེད་དེ་གཙོ་བོ་རེད་བ། དེ་ཡིན་ནམ་དེ་མེད་ན་མགོན་པོ་ཆོས་རྒྱལ་གཏོང་ཡ་ཡོད་མ་རེད། དེ་རེད། ལྷ་མོ་དེ་གསོལ་དགོས་ཡོད་རེད། ཞབས་བརྟན་དེ་རེད། ད་ དེ་དམིགས་བསལ་གྱི་ད་ཚོགས་ཡོང་ནས་བྱེད་དགོས་ནས་འདུ་ཁང་གཏོར་འདོན་འདུ་ཁང་གི་འདུ་ཁང་སྒོ་ནས་བྱེད་ཀྱི་ཡོད་རེད། སེང་གདོང་མ་སྒོ་ནས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་ཁྲོ་ཆུ་འཇིགས་བྱེད་ཀྱི་སྒོ་ནས་འཇིགས་བྱེད་ཀྱི་ད་ཁྲོམ་ཁ་མང་པོ་ཡོད་རེད། དེ་ཁྲོ་ཆུ་གི་ལས་བྱེད་དུ་ཁྲོ་ཆུ་གི་སྲུང་འཁོར་དུ་འཇུག་དགོས་གྲབས་ཟེར་ཡ་འདྲ། ད་ཁྲོ་ཆུ་ཁོ་རང་གི་གཏོར་འདོན་ད་ག་ནང་བཞིན་དེ་འཇིགས་བྱེད་ཀྱི་སྒོ་ནས་ཐུན་མོང་མ་ཡིན་པ་དེ་ཁྲོ་ཆུ་གི་སྒོ་ནས་འདྲ་མི་འདྲ་འདུག་བ། དེ་བྱས་འདྲ་དེ་ཅིག་དེ་སེང་གདོང་མ་སྒོ་ནས་བྱེད་ཀྱི་ཡོད་རེད། དེ་ནི་འདུ་ཁང་གི་སྒོ་ནས་བྱེད་ཀྱི་ཡོད་རེད། དེ་ནི་ཡང་ཟུར་དུ་སི་སི་དེ་འདྲའི་ནད་ཡང་དེ་འདྲའི་འདུག་བ། སི་གར་ས་མནན་སྲེག་འཕང་གསུམ་ཟེར། སི་མནན་པ་དང་སྦྱིན་སྲེག་བླུགས་པ་དང་ད་ག་ནང་བཞིན་གྱི་གཏོར་མ་འཕངས་པ་དང་དེ་འདྲའི་གི་འདུག་བ། དེ་ཞབས་བརྟན་ད་དེ་ཚོ་ག་རེ་སྐབས་སྐབས་ཀྱི་ག་རེ་དགོས་ཀྱི་ཡོད། དེ་སྦྱིན་སྲེག་ལ་ཡང་ཞི་རྒྱས་དབང་དྲག་གི་སྦྱིན་སྲེག་འདུག་བ། དེ་ཞི་བ་དང་རྒྱས་པ་དང་དྲག་པོ་དང་དབང་དེ་འདྲའི་གི་འདུག་བ། དེ་ཚོ་དེ་འདྲའི་གི་སྒོ་ནས་ད་དེ་བཟོ་ཚོགས་བྱས་མི་ཉུང་ཉུང་གི་བྱས་དང་མང་པོ་ད་གྲྭ་ཚང་གི་བྱས་དང་དེ་འདྲའི་གི་ཁྱད་པར་ཙམ་ཅིག་རེད་མ་གཏོགས་བྱས་ན་མི་དེ་ཚང་ཡིན་པ་འདྲ་ཟེར་གི་ད་དེ་ཡང་སོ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 ་ཐུན་མོང་མ་ཡིན་པ་ད་རྟ་མགྲིན་གྱི་སྒོ་ནས་ཅིག་བྱེད་དགོས་ན་སི་ར་བྱེད་དགོས་ཡ་འདྲ། ལྷ་མོ་སྒོ་ནས་ཅིག་གཏོར་འདོན་ལ་བྱེད་དགོས་ན་དེ་དགའ་ལྡན་བྱང་རྩེ་བྱེད་དགོས་ཡ་དེ་འདྲ་འདུག་སོ་སོ་ཐུན་མོང་མ་ཡིན་པ་ཅིག་ཡོད་ཡིན་ས་རེད། ད་ང་ཚོ་ཁྲོ་ཆུ་དང་དེ་སོང་རེད། འདུ་ཁང་དང་། བོད་ལ་ཡིན་ན་འདུ་ཁང་དེ་ཡོད་རེད་ཧྲ་བསྟན་དེ། ཡོད་རེད་ཡོད་རེད་ད། ཡོད་རེད། སེང་གདོང་མ་དེ་སོང་ཡོད་རེད། དེ་ནི་མགོན་པོ་སྒོ་ནས་མགོན་པོ་གཏོར་སྒྲུབ། མགོན་པོ་གཏོར་ཆེན། དེ་འདྲ་ཡོད་རེད། ཡ་ད་གིན་ལ་ཀུ་ལེ་ཡོད་རེད་ར། ད་གིན་སྐད་མི་འདུག་ད་སྐད་མི་འདུག་ང་སྐད་ཤེས་མ་རེད་ད་ཅི། དེ་རེད་ཅེ། ཡག་པོ་གསུངས་སོང་གི་ལ་དེ་རེད་ཅེ། ང་ཅི་ག་ཤེས་མ་རེད་ད། ལགས་སོ་ལགས་སོ།